པོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་ད་ལམ་བསྐྱེད་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་གི་ངག་འདོན། ད་སྔོན་འགྲོ་གི་ངག་འདོན་རྣམ་མཁྱེན་ལམ་བཟང་ཞེས་བྱ་བ་དེ་གི་ས་བཅད་དགོས་སོ་གསུངས་ནས། འོ། ད་སྔོན་འགྲོ་གི་ངག་འདོན་ཟེར་ན་ཁ་འདོན་ཟེར་ན། ལམ་བསྐྱེད་སྙིང་ཐིག་ཉམས་སུ་ལེན་མཁན་གྱི་ད་གང་ཟག་གི་སུ་ཡིན་རུང་དེ་དག་ཐམས་ཅད་ཀྱི་ཉམས་སུ་ལེན་སྟངས་འདྲ་པོ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་བའི་ངག་འདོན་ཁ་འདོན་དེ་གི་དེ་ས་བཅད་དེ། ད་ཅི་མ་ཞུ་ཡག་གི་མགོ་དེ་ཁ་ཚང་བཙུགས་ཚར་བ་ཕྱིན་གྱི་རེད་བ། ད་དེ་ཡང་མ་དེ་རིང་མཇུག་རིམ་པ་བཞིན་དུ་ཐོན་ཡོད་ན། དེ་ནས་ད་མཁྱེན་བརྩེ་དབང་པོ་ཚང་གིས་དེ་ནས་འདི་ནས་མ་ག་འདྲས་གསུང་གི་འདུག་ཟེར་ན། ཐོག་མ་དེ་ན་མོ་གུ་རུ་བྷྱོ་གསུངས་པ་རེད། ན་མོ་གུ་རུ་བྷྱོ་ཟེར་དུས་ཙ་ནས་བླ་མ་ལ་ཕྱག་འཚལ་ལོ་གསུངས་པའི་སྐད་ཆ་རེད་བ། ད་ན་མོ་ནི་ཕྱག་འཚལ་ལོ། གུ་རུ་ནི་དེ་ནས་བླ་མ་ཟེར། བྷྱོ་ཟེར་དུས་ཁྱེད་ལ་ཟེར་མི་འདྲ་བོ་དང་ལ་དོན་གཅིག་རེད། ད་བླ་མ་ལ་ཕྱག་འཚལ་ལོ་གསུངས་རེད། ད་དེ་ལ་འདིར་རྫོགས་པ་ཆེན་པོ་ལམ་བསྐྱེད་སྙིང་ཐིག་གི་སྔོན་འགྲོ་གི་རིམ་པ་རྒྱུན་དུ་ཇི་ལྟར་ཉམས་སུ་བླངས་པའི་ཚུལ་ལ་གསུངས་པ་རེད། ད་ལམ་བསྐྱེད་སྙིང་ཐིག་གི་ཉམས་ལེན་གྱི་བྱེད་མཁན་དེ་ལ། དེ་ལམ་བསྐྱེད་སྙིང་ཐིག་གི་ད་ཁ་ཚང་གོང་ནས་མང་པོ་ཅིག་བཤད་ཟིན་པ་དང་། རྒྱས་ཤིང་རྒྱས་པ་ནི་ལོ་གྲངས་མང་པོ་ཅིག་ལ་ཅིག་ཟད་དུས་ཚར་དུས་མེད་པ་འདྲ་ཅིག་མང་པོ་ཅིག་བཤད་ཚར་བ་རེད། དེ་བྱེད་དུས་ད་མང་པོ་ཅིག་ཡང་བསྐྱར་ཡང་བསྐྱར་བཤད་བསྡད་ན་ཅིག་ཉོ་རྫས་འདྲ་ཅིག་མ་གཏོགས་ཕན་ཐོགས་ཡ་འདྲ་ཅིག་ཡོད་ཨེ་ཤེས་ན་བསམ་བསམ་འདྲ་པོ་དེ་འདྲ་རེད། ཡིན་ན་ཡང་ད་ཅི་འོང་བསྡུ་ཐིག་ཁོ་ནས་འདོན་དགོས་ན་ཡང་གང་ཡང་ཅི་ཡང་གོ་རྒྱུ་ཚོར་རྒྱུ་མིན་གྱི་བསམ་པ་འདྲ་བོ་དེ་འདྲའི་བཤད་སྲིད་ཀྱི་རེད་བ། དེ་ཡིན་དུས་ད་ལམ་བསྐྱེད་སྙིང་ཐིག་གི་ཉམས་ལེན་བྱེད་རྒྱུ་ཅན་དེ་ལ་བྱེད་པ་པོ་གི་གང་ཟག་ཁོ་རང་འདོན་གྱི་རྒྱག་དགོས་ཀྱི་ཡོད། དེ་བྱེད་པ་པོ་གི་གང་ཟག་ནི་སྤྱིར་བཏང་ནི་ད་ང་རང་ཚོ་གི་བོད་པ་ཚང་གི་གཤིས་ཀ་ཟེར་རྒྱུ་དང་ལུགས་སྲོལ་འདྲ་བོ་དེ། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱི་ཆོས་ཡང་དག་པ་དེ་དང་། དེ་ནས་ཡུལ་སྡེ་གྲུབ་མཐའ་སོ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 ་ལ་སོགས་པ་ལུང་པ་སོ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 ་རྒྱལ་ཁབ་སོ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 ་ལ་མར་དར་འགྲོ་དུས། དེ་ཡུལ་སྐད་སོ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 ་གི་ལུགས་སྲོལ་དེ་དང་ཆོས་ལུགས་གཉིས་པོ་དེ་འབྲེལ་ཆད་འདྲ་ཅིག་ཤོར་ནས། ཆོས་ཀྱི་ལུགས་སྲོལ་ཆོས་ངོ་མ་དེ་ག་འདྲ་ཡིན། ཡུལ་སྡེ་ལུང་པ་ཐམས་ཅད་ཀྱི་འགྲོས་འགྲོ་སྟངས་ཀྱི་ཆོས་མ་ཡིན་པའི་གི་ལུགས་སྲོལ་དེ་ག་འདྲ་ཡིན། དེ་གཉིས་པོ་ཅིག་འབྲེལ་ཐིག་ཁོ་ནས་ཅིག་དབྱེ་འབྱེད་འདྲ་རྩ་ནས་ཤེས་མི་ཐུབ་མཁན། དེ་ཁ་ཤས་ནི་ལུགས་སྲོལ་ངན་པ་དེ་ཚོ་ཐམས་ཅད་ཆོས་ཡིན་སྣང་འདྲ་ཅིག་ཤར། ཆོས་ལུགས་འདྲ་ཅིག་ཡིན་སྣང་ཤར་འགྲོ་རྒྱུ་འདྲ། དེ་འདྲ་ཅིག་གིས་ད་སོ་དེ་འཛམ་བུ་གླིང་ག་ས་ག་ལ་ཆོས་དར་སའི་ཡུལ་ག་ན་ཡིན་ན་དེ་འདྲ་རེད། ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་གཅིག་པོ་མ་རེད། ཆོས་ལུགས་སོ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 ་ལ་ཆོས་ལུགས་ཁོ་རང་དང་འཇིག་རྟེན་མི་ལུགས་གཉིས་པོ་དེ་འབྲེལ་ཆད་ཤོར་སོང་ག་གི་ལམ་ལུགས་དེ་ག་ས་ག་ལ་ཡོད་རེད། དེ་ནང་གི་གཞི་རྐྱེན་འདྲ་ཡོང་དུས་ང་རང་ཚོ་གི་བོད་པ་ཚང་གི་ཡང་ཅིག་མདོ་དབུས་ཁམས་གསུམ་ཟེར་ན་འདྲ། ཆོལ་ཁ་གསུམ་པོ་ག་ན་ཡིན་ན་ཡང་ཆོས་ས་དར་རྡོ་དར་ཅིག་དར་བསྡད་ས་ཅིག་རེད། དེ་ཡང་ལུགས་སྲོལ་ངན་པ་ཅིག་ཅི་ཡོད་རེད་ཟེར་ན། ད་ཆོས་ཁ་འདོན་བྱེད་རྒྱུ་དང་སྒོམ་སྒྲུབ་བྱེད་རྒྱུ་ཉམས་ལེན་བྱེད་རྒྱུ་འདི་སོགས་ཐམས་ཅད་ནི་ཆོས་སྒྲུབ་པ་པོ་ང་ཡིན་ཟེར་ནས་དཔའ་ཁས་ལེན་ཤུགས་ཀྱིས་བོས་ནས། དེ་ནས་དོན་འོང་རྒྱུ་གི་བླ་མ་གྲྭ་པ་དམའ་འབེབས་མཁན་འདུག་ཅིག་ད་འདི་སོགས་མགོ་རིལ་བ་འདི་སོགས་ཐམས་ཅད་ཀྱི་བྱེད་ལས། འདི་སོགས་ཐམས་ཅད་ཀྱི་ལས་འགན། འདི་སོགས་ཐམས་ཅད་ཀྱི་བྱེད་དགོས་རྒྱུ་ཅན་ཅིག་རེད་མ་གཏོགས། ང་ཚོ་ཅིག་སྐྱེ་བོ་ཕོ་མོ་འཇིག་རྟེན་མི་ཤ་ཕོ་མོ་བཟའ་ཟླ་བུ་ཕྲུག་གསོ་སྐྱོང་བྱེད་བསྡད་མི་འདི་སོགས་ཐམས་ཅད་ལ་ཆོས་སྒྲུབ་པའི་གི་ལས་འགན་ཡང་མེད། སྒྲུབ་ཡང་མི་དགོས། དགོས་དོན་ཅི་ཡོད་བསམ་པ་འདྲ་བོ་ཅིག་འདི་འཐུས་ཤོར་སོང་ན་བླ་མ་གྲྭ་པ་ཁོ་རང་ཚོ་གི་ལས་འགན་མ་འགྲུབ་པའི་འཐུས་ཤོར་ཅིག་རེད་མ་གཏོགས། ང་ཚོ་གི་འཐུས་ཤོར་ཅིག་ཅི་ཡོད་ཟེར་ནས་དེ་ཁ་གདངས་གདོང་ཅིག་ཤ་ལས་འདྲ་རྒྱལ་ཁབ་འདྲ་གཏོང་བསྡད་མི་ཅིག་དེ་འདྲ་ཅིག་གི་གང་ཤེས་སྡིག་པའི་སྡུག་ཅག་ཅིག་ང་ཚོ་བོད་རིགས་ཡོངས་སུ་ག་ས་ག་ལ་ཡོད་རེད། དོན་ངོ་མ་བཤད་ན། ཆོས་ཟེར་དེ་སྒྲུབ་དགོས་དང་མི་དགོས་ཟེར་རྒྱུ་ཅན་དེ་ཤི་དགོས་མཁན་གྱི་གང་ཟག་ཅིག་ཡིན་དང་མིན་དེའི་ཐོག་ལ་ཐག་བཅད་རྒྱུ་ཅན་དེ་རེད། ཤི་དགོས་མཁན་ཅིག་གི་འགྲོ་བ་ཅིག་མིན་ན་ནི་དེ་དམ་པའི་ཆོས་སྒྲུབ་དགོས་དོན་ཁོ་རང་ཡོད་མ་རེད། འདི་དམ་པའི་ཆོས་དེ་ཁྱོད་ཤི་མི་དགོས་ཚར་དུས་ཚེ་ཕྱི་མ་ཕན་ཆོད་ལ་སྡུག་བསྔལ་སླེབས་འོང་དཀའ་ངལ་སླེབས་འོང་བསམ་པ་ཅིག་གི་དོགས་པ་ཡོད་མ་རེད། ཚེ་ཕྱི་མ་ཤི་ཚར་བའི་གི་སྐྱེ་བ་ཕྱི་མ་ཐམས་ཅད་ལ་བཟང་པོ་ཅིག་དང་བདེ་པོ་ཅིག་སྐྱིད་པོ་བྱུང་ན་བསམ་པའི་རེ་བ་ཡོད་མ་རེད། ཚེ་ཕྱི་མ་ཕན་ཆོད་ལ་རེ་དོགས་གཉིས་པོ་ཅན་ཅིག་ཡིན་ན། དེ་ནས་ད་ཚེ་ཕྱི་མའི་ཕན་ཆོད་ལ་བདེ་བླག་གི་དམ་པའི་ཆོས་དེ་སྒྲུབ་དགོས་དོན་ཁོ་རང་ཡོད་མ་རེད། དེ་ནས་སྒྲུབ་མི་དགོས་རྒྱུ་ཞིག་ཟེར་ནས་ཐག་དེའི་ཐོག་ནས་བལྟས་བཅད་རྒྱུ་ཅིག་དེ་རེད། གལ་སྲིད་ཤི་དགོས་མཁན་ཅིག་ཡིན་ཚར་ནས་བཟུང་སྟེ་སྐྱ་སེར་གོས་སྐྱ་སེར་སུ་གིས་བཏང་བསྡད་ན་ཡང་ཚེ་ཕྱི་མའི་ཡུལ་དུ་འགྲོ་དགོས་པ་ཤ་སྟག་རེད། ཚེ་ཕྱི་མའི་ཡུལ་དུ་འགྲོ་དགོས་ཚར་ནས་བཟུང་སྟེ་འགྲོ་ས་གི་ལམ་དང་འགྲོ་བའི་གི་ལུས་དེ་ལ་དེ་བཟང་པོ་དེ་བྱུང་ན་བསམ་པའི་དང་སྐྱིད་པོ་ཅིག་བྱུང་ན་བསམ་པའི་གི་རེ་བ་ཡོད་པ་ཤ་སྟག་རེད། འོ་དེ་ནོ་གི་ཅིག་ཚེ་ཕྱི་མ་ཕན་ཆོད་ལ་ད་ང་ལ་སྡུག་པོ་ཅིག་བྱུང་ཁོ་ན་ཅི་ཤེས་བསམ་པ་ལྟ་བུ་གི་དོགས་པ་ཡོད་མཁན་ཤ་སྟག་རེད། དེ་ཚེ་ཕྱི་མ་ཕན་ཆོད་ཀྱི་ཅིག་བཟང་པོ་གི་རེ་བ་ངན་པོ་གི་དོགས་པ་རེ་དོགས་ཅིག་གི་གང་ཟག་ཅིག་ཡིན་ནས་བཟུང་དེ་ལ་དེ་ཕན་ཞིང་གཅེས་པ་འདི་ད་རེ་བ་རྒྱག་ས་འདི་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་འདི་ཁོ་ན་མ་གཏོགས་གཅིག་པུ་གི་སུ་གཅིག་གིས་དེ་སྔའི་ཕན་ཆོད་དུས་ད་ལྟའི་བར་དུ་ལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སུ་གཅིག་ཀྱང་མ་རྙེད་ཟེར་རེད། དེ་ང་ཚོ་གི་ད་གཉིད་ཡོང་རྒྱུ་ཅིག་ཡོད་སྣང་ཤར་ན་ཡང་ད་དེ་འཁྲུལ་པ་རྐྱང་རྐྱང་ཁོ་ན་རེད། རང་མགོ་རང་གིས་བསྐོར་བ་རེད་མ་གཏོགས་ལས་ངན་གྱི་སྲོག་ཆགས་ཅིག་གི་ལས་ངན་གྱི་འདི་མདུན་གྱི་ཕུག་ཡོང་གི་ཡོད་རེད་མ་གཏོགས་གཅིག་པུ་གི་ཚེ་མཚན་ཉིད་དང་ལྡན་པའི་གི་དེ་རྙེད་རྒྱུ་མེད་པ་ནི་100%ཡིན་དུས་ཤ་ཟད་མེད་པ་ཤི་དགོས་མཁན་ཐམས་ཅད་ཀྱི་ཆོས་དེ་སྒྲུབ་དགོས་རེད། སྒྲུབ་རྒྱུ་དེ་རང་རང་སོ་སོ་ཤི་དགོས་མཁན་ཐམས་ཅད་ལ་སུ་གཅིག་གིས་ཡང་མ་བསྐོས་པའི་གི་དེ་ལས་འགན་རང་འཁྲི་ཟེར་མི་ཅིག་ཡོད་ཨེ་མི་རེད། འོ་དེ་དེ་ལས་འགན་དེ་རེད་ཟེར་རྒྱུ་དེ་རེད། ད་དེ་དེ་ལས་འགན་སོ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 ་གི་དམ་པའི་ཆོས་བདག་མེད་ལ་སྙིང་རུས་ཆེ་ཆུང་ཁོ་ན་མ་མེད་པ་ཅན་དེ་གཙོ་བོ་ཤེས་དགོས་རྒྱུ་ཅན་གཅིག་དེ་རེད། དེ་ཡིན་ན་ཡང་ནང་པ་སངས་རྒྱས་པའི་གི་ཆོས་འདྲ་ཅིག་ཡིན་ན་སྐྱེ་བོ་ཕོ་ཕོ་མོ་ཐམས་ཅད་ཀྱི་ཡང་སྒྲུབ་ཐབས་འདྲ་རྩ་ནས་མེད་བསྡད་པའི་ཅན་ཅིག་སྐྱེ་བོ་ཕོ་མོ་གི་བཟའ་ཟླ་བུ་ཕྲུག་གསོ་སྐྱོང་བྱེད་རྒྱུ་ཅན་ཅིག་དང་དམ་པའི་ཆོས་འདི་སྒྲུབ་པ་བྱེད་པོ་གཉིས་པོ་དེ་དེ་འགལ་བ་འདུག་ནས་མེ་ཡོད་ན་ཆུ་མི་ལོག་མཁན་ཅན་གྱི་ཆུ་ཡོད་ན་མེ་མི་ལོག་མཁན་ཅན་གྱི་འགལ་ཟླ་ལྟ་བུ་ཅན་གྱི་ཆོས་ཡོད་རྒྱུ་ཡོད་རེད། དེ་གང་གི་ཐོག་ནས་རེད་ཟེར་དུས་ཕྱི་སོ་སོ་ཐར་པའི་སྡོམ་པ་ཟེར་ཉན་ཐོས་ཀྱི་ཉམས་སུ་ལེན་བྱ་གྱུར་པའི་གི་དེ་ནི་སོ་སོ་ཐར་པའི་གི་སྡོམ་པ། འོ་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་ད་སྐྱེ་བོ་ཕོ་མོ་ཐམས་ཅད་ཀྱིས་ཉམས་སུ་ལེན་དགོས་ན་དགེ་ཚུལ་གྱི་སྡོམ་པ་སྲུང་རྒྱུ་འདྲ་པོ་དགེ་སློང་གི་སྡོམ་པ་ཟེར་རྒྱུ་འདྲ་པོ་དེ་སོགས་ཐམས་ཅད་ནི་ད་ཉམས་སུ་ལེན་ཐབས་འདྲ་རྩ་ནས་མེད་པ་རེད། དགེ་ཚུལ་སློང་གི་སྡོམ་པ་དེ་ཉམས་སུ་བླངས་ན་ནི། ད་ག་རེ་ཟེར་དགོས་རེད། ཁྱིམ་ཐབ་འཛིན་རྒྱུ་ལ་སོགས་པ་དང་བཟའ་ཟླ་བུ་ཕྲུག་སྐྱོང་ཐབས་རྩ་ནས་མེད་པ་འདྲ་པོ། བཟའ་ཟླ་བུ་ཕྲུག་སྐྱོང་མཁན་ཅིག་ཡིན་ན་ཕྱི་སོ་སོ་ཐར་པའི་གི་སྡོམ་པ་དགེ་ཚུལ་སློང་གཉིས་པོ་ཉམས་སུ་བླང་ཐབས་མེད་པ་འདྲ་པོ་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་འདྲ་ཅིག་ན་ཁག་མེད་པ་འདྲ་པོ་རེད། དེ་མ་གཏོགས་པའི་གི་དེ་ཐེག་པ་ཆེན་པོའི་གི་ཆོས་ཅིག་ཡིན་ནས་བཟུང་སྟེ་རྣམ་མཁྱེན་སངས་རྒྱས་ཐོབ་པ་ཞེས་པའི་གི་རྒྱུ་ཐུན་མོང་མིན་པ་ཐེག་པ་ཆེན་པོའི་ཆོས་སྡེ་དེ་རེད། ཐེག་པ་ཆེན་པོའི་ཆོས་སྡེ་དེ་ལ་ཡང་མདོ་མཚན་ཉིད་ཐེག་པ་དང་སྔགས་རྒྱུད་སྡེ་བཞི་སྒྲུབ་ལ་སོགས་པ་མདོ་སྔགས་གཉིས་ཡོད་ནི་ཨེ་མི་རེད་དེ། དེ་གཉིས་ཀ་གི་དོན་ཉམས་སུ་བླང་བྱ་སྤྱོད་པ་གི་གཞི་རྩ་བཟུང་ས་དེ་ནང་བྱང་ཆུབ་སེམས་ཀྱི་སྡོམ་པ་དང་བསླབ་པ་ཟེར་རྒྱུ་ཅིག་དེ་གི་རྒྱུ་དང་དགོས་རྒྱུ་ཅིག་དེ་རེད། དེའི་སྟེང་དུ་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྡོམ་པ་དེ་བླངས་ནས་དེ་ཉིད་ཁོ་ན་ལའང་ཉམས་སུ་བླངས་སོང་བ་ཡིན་ན་ཐམས་ཅད་མཁྱེན་པ་དང་འབྲས་བུ་སངས་རྒྱས་ཐོབ་བྱེད་སྤྱོད་པའི་རྒྱུ་ཚང་ལ་མ་ནོར་བ་ཅིག་ཐེག་པ་ཆེན་པོ་མདོ་སྔགས་གཉིས་པོ་ཁོ་རང་ལ་རང་རང་སོ་སོ་ལ་ཡོད་པ་100%རེད། དེ་ཚང་དུ་ཡོད་པའི་གི་ནུས་པ་མཐར་ཐུག་ཐེག་པ་གི་ནུས་པ་ཐམས་ཅད་དེ་དེ་ནང་བྱང་ཆུབ་སེམས་ཀྱི་བསླབ་པ་དང་གསང་བ་རིག་འཛིན་སྔགས་དམ་ཚིག་གི་སྡོམ་པ་དེ་རྣམ་པ་གཉིས་ཀ་ལ་ཡང་ཚང་དུ་ཡོད་པ་གཞིར་བཞག་ཡིན་དུས་དེ་སོགས་ཐམས་ཅད་ལ་ད་ཆོས་བདག་མེད་ལ་སྙིང་རུས་ཆེ་ཆུང་ཁོ་ན་རེད་མ་གཏོགས་སྤྱོད་པའི་གི་ཅིག་འཇིག་རྟེན་ཕོ་མོ་ཐམས་ཅད་ཀྱི་ཡིན་ན་དེ་ཉམས་སུ་ལེན་མི་ལོབས་པ་ལྟ་བུ་དང་དེ་ཉམས་སུ་ལེན་མཁན་གྱི་འཇིག་རྟེན་གྱི་ཁྱིམ་ཐབ་སྐྱོང་མི་ལོབས་པ་ལྟ་བུ། འདི་གི་འགལ་ཟླ་རྩ་ནས་མེད་པ་ཅན་གྱི་ཡིན་དུས། ད་ད་ལྟ་ང་རང་ཚོ་གི་འདི་ནས་ཉམས་སུ་ལེན་རྒྱུ་ཅིག་གི་ངང་ལྡན་ཟེར་འདུག་རྒྱུ་ཅིག་ནི་ཕྱི་ཐེག་པ་ཆེན་པོ་ཡིན་པ་མ་ཟད་པ་འབྲས་བུ་སྔགས་ཀྱི་ཐེག་པ་དེའི་ནང་ནས་ཀྱང་དེ་ནི་བླ་མེད་གསང་བ་སྙིང་ཐིག་ཟེར་རྒྱུ་ཅིག་གི་དེ་འདྲའི་གི་ནི་རྒྱུ་ཉམས་སུ་ལེན་རྒྱུ་ཅན་གྱི་ཡིན་དུས་སྐྱེ་བ་ཕོ་མོ་ལ་ཁྱད་པར་རྩ་ནས་མེད་པ་དད་པ་དང་སྣང་སུ་ལ་ཡོད་པ་དེ་གི་དེ་སྒྲུབ་རྒྱུ་ཅིག་དེ་རེད། དེ་ད་དེ་ལ་ཡང་ཁ་རྩང་གོང་ནས་ཞུས་པ་ནང་གི་ཅིག་རིགས་འཇུག་རྩོལ་བ་ཅན་གྱི་གང་ཟག་ན་བཀའ་སྡེ་གདོད་མའི་ས་ལ་དྲངས་པའི་ཕྱིར་གསུངས་ནས་བླ་མ་ཀློང་ཆེན་པ་ཚང་གིས་གསུངས་པ་ནང་གི་ཅིག་གདོད་མའི་ས་ལ་འགྲོ་བ་ཞེས་པའི་གི་ལམ་རིགས་འཇུག་ཅན་གྱི་དུམ་བུ་འཇུག་པ་པོ་གི་གང་ཟག་ཅིག་རང་རྒྱུད་ལ་ཡང་ངེས་འབྱུང་ཚད་ལྡན་གྱི་རྒྱུད་རྩ་ནས་ལེན་མ་ཚར་བ་དེ་སོགས་ཐམས་ཅད་ཡིན་ན་ནི་ཡིན་གཅིག་མིན་གཅིག་གི་དེ་སྔོན་འགྲོ་བློ་ལྡོག་རྣམ་པ་བཞི་ཞེས་ཐུན་མོང་ཕྱི་གི་སྔོན་འགྲོ་ཐུན་མིན་ནང་གི་བསགས་སྦྱང་སྤེལ་གསུམ་ལ་སོགས་པ་འདི་སོགས་ཐམས་ཅད་ཀྱི་ད་དེ་ནི་ངེས་འབྱུང་ཚད་དང་ལྡན་པ་ཅིག་མ་སྨིན་པ་སྨིན་པ་བྱེད་པ་སྨིན་པ་གོང་འཕེལ་གཏོང་རྒྱུ་ལ་སོགས་པ་ཐམས་ཅད་ཀྱི་ཐབས་ཚང་ལ་མ་ནོར་དགོས་རྒྱུ་དེ་སྔོན་འགྲོ་གི་ལས་དོན་འདིར། སྔོན་འགྲོ་འདི་འདྲའི་ཅིག་གི་རྒྱུད་ཡོངས་སུ་སྦྱངས་ནས་དེ་རང་རྒྱུད་དེ། ད་ཅིག་བཅོས་མ་མ་ཡིན་པ་གི་ངེས་འབྱུང་གི་རྒྱུད་ཡོངས་སུ་སྨིན་ཚར་སོང་ན། དེ་དེའི་སྟེང་ནས་རིམ་པ་བཞིན་དུ་ཅིག་འབུམ་ལྔ་གི་བསགས་སྦྱང་སྔོན་དུ་འགྲོ་ཚར་བའི་གི་སྟེང་དེ་ན་ལ་དེ་སྨིན་བྱེད་ཀྱི་དབང་ཚད་དང་ལྡན་པའི་བླ་མ་ཅིག་བཙལ་ནས་དེའི་མདུན་ནས་དེ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་སོགས་ཐམས་ཅད་ཁྱད་པར་དུ་ཡང་ཅིག་ཚེ་གཅིག་ལུས་གཅིག་གི་སྟེང་དུ་དེ་འབྲས་བུ་སངས་རྒྱས་མངོན་དུ་བྱེད་བྱེད་སྤྱོད་པའི་གི་ཐབས་ཀྱི་གདམས་པ་སྙན་བརྒྱུད་ཟབ་མོའི་གི་གདམས་པ་ཟེར་ནས་དེ་སོགས་ཐམས་ཅད་ཡོད་ནི་རེད། དེ་སོགས་ཐམས་ཅད་རིམ་པ་བཞིན་དུ་ལེན་ནས་ཡར་ཡར་དངོས་གཞི་གི་ཆོས་ལ་འདྲེས་ནས་དེ་དངོས་གཞི་གི་འབྲས་བུ་ལ་ཡར་གཞོལ་དགོས་རེད་མ་གཏོགས་སྤྱོད་པའི་གི་ཡང་སྔོན་འགྲོ་ཁོ་ན་ལ་ཚེ་མགོ་མཇུག་བར་གསུམ་སྐྱེ་རྒ་ན་འཆི་ཅི་བྱུང་ན་སྔོན་འགྲོ་ཁོ་ན་ལ་མགོ་འཐོམ་དགོས་རྒྱུ་དེ་ཕྱོགས་གཅིག་ནས་དམ་པའི་ཆོས་ཀྱི་སྟེང་དུ་ལ་མི་ཚེ་རྫོགས་རྒྱུ་བྱུང་ན་དེ་བོ་བསོད་ནམས་ཅན་གྱི་ལུས་ཡིན་ཏེ། བསོད་ནམས་ཆེ་ཡང་བྱས་ན་ཡང་ཆོས་དངོས་ཀྱི་སྟེང་དུ་ལ་འབྲེལ་བ་རྩ་ནས་མ་བྱུང་གོང་ནས་ཕྱི་མ་བར་དོ་ཡུལ་དུ་འགྲོ་ཚར་སོང་ན་དེ་བོ་ཅིག་འགྱོད་པ་སྐྱེ་སྲིད་ཀྱི་གནས་ཅིག་རེད། བསོད་ནམས་ཀྱིས་མ་ལྕོགས་པ་ཅིག་དང་ཐབས་ཀྱིས་མ་འདང་པ་ཅིག་རེད་བསམ། དེ་འདྲའི་ཅིག་གི་གནད་འགག་དེ་ང་རང་ཚོ་སྐྱ་སེར་སུ་ཡིན་ནའང་ཚང་མ་ཐམས་ཅད་ཀྱིས་ཧ་དེ་གོ་བ་བྱས། ཐག་དེ་ཆོད་པ་བྱས་ནས་དེ་ཉམས་སུ་ལེན་དགོས་ཀྱི་རེད། དུས་རྒྱུན་དུ་འདི་ཉམས་སུ་ལེན་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ད་འདི་ནས་མར་དེ་གསུངས་འདུག་དེ་ལ་འདི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་གི་རིམ་པ་དེ་དུས་རྒྱུན་དུ་ཉམས་སུ་ལེན། ཇི་ལྟར་ཉམས་སུ་བླངས་ན་ཟེར་ཏེ། ད་ལེན་པ་པོ་གི་གང་ཟག་དེ་དེ་འདྲའི་ཅན་གྱི་རེད། ཤི་དང་ཤི་དགོས་པའི་གང་ཟག་ཡིན་པ་ཐག་ཆོད། ཤི་ཚར་བའི་གི་དུས་ཚོད་མ་འོངས་པ་ལ་དེ་ཕན་ཆད་གཅོད་པའི་གི་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་གཉིས་མ་གཏོགས་གཅོད་པའི་གི་ཕན་ཆད་གཅོད་པ་གི་སྲིད་པ་གསུམ་པོ་འདིར་མི་དགོས། འཁོར་འདས་གཉིས་ལ་ཡང་མེད་ཚུལ་ཅན་གྱི་དེ་ཐག་ཆོད་དགོས་པ་ཅིག་དེ་རེད། དེ་ནས་ད་སྐྱ་སེར་སུ་འདྲ་ཅིག་ཡིན་ན། ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་ཀྱི་བསླབ་པ་དང་གསང་བ་སྔགས་ཀྱི་དམ་ཚིག་རྣམ་པ་གཉིས་པོ་དེ་སྐྱ་སེར་གཉིས་ལ་ཁྱད་པར་རྩ་ནས་མེད་པ་ཅན་གྱི་དེ་ཆོས་བདག་མེད་ལ་སྙིང་རུས་སུ་བྱས་མ་གཏོགས་གཅོད་པའི་མེད་པ་ཅིག་དེ་འདྲ་ཅིག་རེད། ད་དེ་གི་སྔོན་འགྲོ་གཙོ་བོ་བྱེད་དགོས་རྒྱུ་ཅན་དེ་ནི་ལས་དང་པོ་པ་གི་སྔོན་འགྲོ་གཙོ་བོ་བྱེད་དགོས་རྒྱུ་དང་། ལས་དེ་ནི་བརྗོད་པ་ཡ་སེམས་སེམས་ཚ་མཁན་འདྲ་བོ་དེ་སོགས་དང་ཅིག་ངེས་འབྱུང་གི་རྒྱུད་གླེང་ཚ་མཁན་གྱི་མི་ཚ་མཁན་དེ་སོགས་དང་ཅིག་གི་དངོས་གཞི་གི་དེ་ནི་ཆོས་ལ་ཡར་འཇུག་པ་བྱེད་དགོས་རྒྱུ་དེ་སོགས་གལ་ཆེ་ཚུལ་སོགས་ཀྱི་རིམ་པ་དེ་དག་ཐམས་ཅད་ཚང་མ་ཤེས་ནས། དེ་ནི་ད་ཉམས་སུ་ལེན་དུས་དུས་རྒྱུན་དུ་གསུངས་དུས་ཙང་ནས། ད་དུས་རྒྱུན་དུ་ཟེར་ན་ཅིག་མདོ་མཚན་ཉིད་ཐེག་པའི་གི་ནང་བྱང་ཆུབ་སེམས་ཀྱི་བསླབ་པ་དེ་ཚོ་ཐམས་ཅད་ད་ཉིན་མོ་ལན་གསུམ་དུ་སྡོམ་པ་ལེན། བྱང་ཆུབ་སེམས་ཀྱི་བསླབ་སྡོམ་དེ་ལན་གསུམ་ལེན། མཚན་མོ་ལན་གསུམ་ལེན། ཉིན་མཚན་དུས་དྲུག་ལ་ཐེངས་མ་དྲུག་རེ། ད་དེ་རིང་ཁ་སང་ལག་གི་ཆུ་ཚོད་བཀལ་རྒྱུ་ཡོད་པ་ཅིག་དེའི་ཐོག་ལ་ཕབ་དགོས་ཡོད་པ་ཡིན་དུས། ཉིན་མཚན་གཉིས་ལ་ད་ཆུ་ཚོད་24་ཡོད་ཨེ་མི་རེད། དེའི་ནང་ལོགས་ལ་དེ་ནི་ཐེངས་མ་དྲུག་རེ་ད་དེ་འདྲའི་ཉམས་སུ་ལེན་དགོས་ཚུལ་དེ་འདྲའི་དེ་ནི་སངས་རྒྱས་ཀྱི་མདོ་ནང་ལས་གསུངས་པ་རེད། རྗེས་འཇུག་གི་ཤིང་རྟ་ཆེན་པོ་རྣམ་པ་གཉིས་ཀ་ཞིག་ལུགས་ཚུལ་ལའང་དེ་འདྲའི་ཞིག་ནས་གསུངས་བཞག་པ་ཅིག་དེ་འདྲ་རེད། ད་དེ་སོགས་འདྲ་པོ་མ་བྱུང་ལའང་ཉེ་དགའ་ཁྲུ་གཅིག་གི་ནང་ལ་ད་དེ་རྒྱུན་དུ་ཟེར་ཏེ་ཉིན་རྟག་པར་ཉི་མ་གནམ་ནས་མ་ཤར་ན་མ་གཏོགས། ད་ཅིག་གི་མཚན་མོ་ཡང་མི་ཉལ་བ་འདི་ཉམས་སུ་ལེན་མཁན་བྱུང་ན་དང་རབ་ཏུ་གྱུར་པ་ལོས་ཡིན་ཏེ། དེ་ལྟར་མ་ཐུབ་ནའང་ད་ཉིན་རེ་ཚར་རེ་དེ་རྒྱུན་ཆད་མེད་པ་ཅན་གྱི། ད་ཉིན་རེ་ཚར་རེ་དེ་རྒྱུན་ཆད་མེད་པ་བྱུང་སོང་ན་དེ་ཆག་མེད་ཀྱི་ད་ཉམས་ལེན་ཟེར་ནས་དེའི་ཐོག་ལ་བསྡུ་འགྲོ་གི་ཡོད་རེད། ད་དེ་ས་དགེ་བཀའ་རྙིང་སུ་འདྲ་ཅིག་ཡིན་ན་ཡང་ཨེ་རེད། ཉིན་ཞག་ཁྲུ་གཅིག་ནང་ཆུ་ཚོད་24་ནང་ལ་འདི་ཚར་རེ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 ་ཆད་མེད་བྱས་ནས་ཉམས་སུ་བླངས་པའི་དེ་ལ་དེ་རྒྱུན་ཆད་མེད་པ་གི། ད་ཉམས་སུ་ལེན་པ་ཟེར་ནས་རྒྱུན་ཁྱེར་རྒྱུན་ཁྱེར་ཟེར་རྒྱུ་འདྲ་པོ་དང་། འོ་ད་ཆག་མེད་ཆག་མེད་ཟེར་རྒྱུ་འདྲ་པོ། འོ་ད་དེ་ཚོ་ཐམས་ཅད་དོན་དག་གཅིག་པ་རེད། རྒྱུན་ཆད་རྒྱུན་ཆགས་བྱས་ནས་དེ་ཉམས་སུ་བླངས་ན་ད་བླང་ཚུལ་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད་བསམ། ད་འདི་གི་རིམ་པ་དེ་ཅིག་ཉི་མ་གཅིག་གི་དུམ་བུ་གཏན་འབེབས་བྱས། ཉི་མ་གཅིག་ཞོགས་ཀས་ཡར་ནངས་སེ་ཡོང་སྐོར་ནས་དེ་ནས་འགོ་བཙུགས་ནས་བཟུང་སྟེ་དགོང་དག་མ་ཉལ་གྱི་བར་དུ་ལ་ཅིག་བྱེད་སྟངས་དེ་བཤད། ད་དེ་རིང་གཅིག་བྱས་པ་དེ་སང་ཉིན་དེ་བྱས། དེ་འདྲས་དེ་འདྲས་བྱས་ནས་དེ་བདུན་ཕྲག་ཟེར། བདུན་ཕྲག་དེ་ནས་ལོ་གི་ཟེར། ཟླ་བའི་ཟེར། ཟླ་བ་ལོ་གི་ཟེར་ནས་དེ་འདྲས་བྱས་ནས་དེ་ནས་ལོ་མི་ཚེ་མཐའ་གཅིག་བྱས་ནས་དེ་ནས་མི་ཚེ་དེ་ད་བསྡད་པའི་གི་གནས་སྐབས་བར་དུ་ལ་སངས་རྒྱས་ཀྱི་ས་མ་ཐོབ་ཐོབ་ཐོབ་ཀྱི་བར་དུ་ལ་ཡང་དེ་དེ་འདྲས་དེ་འདྲས་ཞིག་རིམ་པ་ལ་འགྲོ་དགོས་རྒྱུ་ཅིག་དེ་འདྲས་ཅིག་ད་རྒྱུན་ཆགས་ཟེར་རྒྱུ་འདྲ་པོ་དང་རྒྱུན་ཁྱེར་ཟེར་རྒྱུ་འདྲ་པོ། ཆག་མེད་ལམ་ཉམས་སུ་ལེན་ཚུལ་ཟེར་རྒྱུ་འདྲ་པོ། འོ་ད་དེ་ལ་གསུང་དགོས་རེད། དེ་ག་འདྲས་ཞིག་ཉམས་སུ་ལེན་དགོས་རེད་ཟེར་ན་གསུངས་པ་རེད། བླངས་པའི་ཚུལ་ལ་གསུངས་རེད། ད་ཐོག་མར་ཐོ་རངས་ལྡང་བའི་དུས་ལ་བབ་པ་ན་གསུངས་རེད། ད་ཐོག་མར་ཉི་མ་གཅིག་འདྲ་བོ་ཞོགས་ཀས་ཡར་ལངས་པའི་གི་དུས་ལ་བབ་དུས་གསུངས་རེད། ད་ཡར་ལངས་པའི་གི་དུས་ཟེར་རྒྱུ་དེ་གནའ་སྔ་མོ་གི་དེ་ནི་མདོ་རྒྱུད་ག་རེ་ཡིན་ན་ཅིག་ཆུ་ཚོད་འདྲ་བོ་དེ་འདྲའི་བལྟ་རྒྱུ་འདྲ་བོ་མེད་འོང་དུས་གང་ན་ཐོ་རངས་ཀྱི་དུས་ཟེར་རྒྱུ་འདྲ་བོ་དེ་འདྲའི་གསུངས་པ་རེད། ད་ལག་ཡིག་རེ་ཡིག་མི་རིགས་ཅིག་གི་ནང་གི་གློག་དང་སྒྲོན་མེ་ལ་སོགས་པའི་གི་རྐྱེན་ལ་མ་ལྟོས་པ་རང་བཞིན་གྱིས་ཀྱི་ལག་ཡིག་རེ་ཡིག་མི་རིགས་ཀྱི་ས་མཚམས་དེ་འདྲའི་ཅིག་ལ་ཐོ་རངས་ཟེར་ནས་བཤད་ནས། ད་ཐོ་རངས་ཀྱི་སྐར་ཆ་ལྡང་བའི་སྐབས་སུ་དེ་ནས་འགོ་བཙུགས་ནས་ད་ཡར་ལངས་དགོས་ཀྱི་རེད་གསུངས་ནས། དེ་འདྲ་གསུངས་པ་ཡོད་རེད། ད་དེ་སོང་ཐམས་ཅད་སྟབས་དེ་ལས་ཀྱང་བདེ་བ་ཡིན་དུས་ཀྱི་ལག་གི་ཆུ་ཚོད་ཡོད་མི་ཤ་སྟག་ཅིག་ཡིན་དུས་གང་ལ་ཆུ་ཚོད་བལྟས་གང་པ་ཡིན་ན། ད་རབ་ཏུ་བྱུང་ན་ད་ཆུ་ཚོད་4་པ་ཚ་དེ་ནས་ཡར་ལངས་ཐུབ་དགོས་པ། རབ་ཏུ་གྱུར་པ་ཡག་ཤོས་དེ་རེད། དཔེར་ན་ཆུ་ཚོད་4་པ་ཚ་ནས་ཡར་ལངས་དེ་ཉམས་ལེན་ཅན་བྱེད་འགྲོ་དུས་ཆུ་ཚོད་7་པ་དང་8་པ་གཉིས་ཀྱི་བར་དུ་ལ་ད་ཞོགས་ཟས་འདྲ་ཟ་གི་ཡོད་ན། དེ་ནང་ལོགས་ལ་ཉམས་ལེན་གྱི་གཙོ་བོ་གཅིག་ད་རིག་པ་མར་ལས་ཡར་ལྡང་བའི་གི་དུས་སྐབས་དེ་ན་ཐམས་ཅད་ལ་ཞག་ཞིག་གི་སྐད་སྒྲ་ལ་སོགས་པ་གང་ཡང་མེད། ཡུལ་དབེན་པ་གནས་དབེན་པ་རང་གི་རང་རྒྱུད་རང་བཞིན་གྱིས་དབེན་པའི་གི་གནས་ལ་ཡར་ལྡང་འོང་དུས་ཙ་ན་ད་རིག་པ་ཡང་དྲངས། ཉམས་ལེན་ཡང་ད་གཏིང་ཚུགས་པ་ཅིག་གི་ཉམས་མྱོང་མི་འདྲ་བ་ཅིག་ད་ཐོ་རངས་དེ་ལ་ཡོང་གི་ཡོད་རེད། རིག་པ་གསལ་བ་སྟོང་པ་ཁྱད་ཆོས་དུ་མ་དང་ལྡན་པ་ཅན་ཅིག་ཨེ་རེད། དེ་ཡིན་དུས་ཆུ་ཚོད་4་པ་ཙ་ལངས་ཐུབ་ན་རབ། དེ་ལྟར་མ་ཐུབ་ནའང་དེ་ཚོ་ཆུ་ཚོད་5་པ་ཚ་ནས་ད་ཡར་ལངས་པའི་གི་དུས་ལ་བབ་པ་ན་ཟེར་རྒྱུ་དེ་ཆུ་ཚོད་4་པ་དང་5་པ་འདྲ་པོ་དེ་འདྲའི་ཅིག་ལ་འདོན་གྱི། ད་དུས་ལ་བབ་ཟེར་དུས་ཡར་ལྡང་བའི་དུས་ལ་བབ་ཟེར་རྒྱུ་ཅིག་གིས་ད་དེ་རེད། ཆུ་ཚོད་4པ་དང་5པ་ལྟ་བུ་ཅིག་ལ། དེ་ཡར་ལངས་འོང་བའི་སྐབས་སུ་ཡང་ད་ཅི་ཁ་རོག་ཅིག་ད་ཐ་མལ་པའི་གི་གང་ཟག་ཐམས་ཅད་ནི་ཟེར་མ་རུང་ན་ཧ་ལམ་དུད་འགྲོ་དང་གཅིག་པ་འདྲ་ཅིག་མི་ཉན་ཁ་ལ་མི་ཉན་པའི་གི་ཁྱད་ཆོས་འདྲ་གང་ཡང་མེད་པ་ཅིག་ཡར་ལྡང་བའི་དུས་ས་ལ་ཡང་མི་ལྡང་བའི་གི་ཁྱད་ཆོས་འདྲ་གང་ཡང་མེད་པ་ཅན་གྱི་ཐོ་རྒྱབ་སྒ་རྒྱབ་མ་ཅིག་ག་དུས་གཉིད་ཁུག་ན་དེ་ན་ལྷུམ་མེད་ཤོད་འགྲོ་རྒྱུ་འདྲ་བོ། ཡར་ལངས་དུས་གང་ལ་ཅི་དྲན་འདི་དྲན་མེད་པ་འཐམ་མི་འཐམ་མི་ཡར་ལངས། ད་དེ་དུད་འགྲོ་ཅིག་གིས་ཡར་ལངས་རྒྱུ་མར་ཉལ་རྒྱུ་གི་བཟོ་ལྟ་འདྲ་ཅིག་རེད་མ་གཏོགས་ཅིག་ཁྱད་ཆོས་འདྲ་ཅིག་མེད་པ་རེད། ད་ངོ་མ་ཚད་དང་ལྡན་པའི་གི་དེ་ཉམས་ལེན་ཡོད་མི་ཅིག་ཆོས་ཀྱི་སློབ་སྦྱོང་ཡོད་མི་ཅིག་ཆོས་འཇིག་རྟེན་གཉིས་ཀ་གི་ཅིག་སློབ་གསོ་སློབ་སྦྱོང་འདྲ་བོ་ཐེབས་ཚར་མཁན། ཁྱད་པར་དུ་ཆོས་པ་ཉམས་ལེན་གྱི་དེ་སོགས་ཐམས་ཅད་ཀྱི་དེ་མར་ལ་ཉལ་ན་ཡང་དུད་འགྲོ་དང་མ་འདྲ་བའི་གི་ཉལ་སྟངས་ལ་ཁྱད་པར་ཅིག་ཡར་ལྡང་བའི་དུས་སུ་ཡང་དུད་འགྲོ་དང་མ་འདྲ་བ་ཙམ་ཅིག་དེ་ལྡང་བའི་གི་ཁྱད་ཆོས་ཅིག་ཡོད་རེད། དེ་ལྟ་བུ་ཅན་གྱི་ཁྱད་ཆོས་ལྡན་པ་ཅིག་གི་ལངས་སྟངས་དེ་ག་འདྲ་ཅིག་གི་རེད་ཟེར་ན་གསུངས་རེད། དེ་ནས་མདུན་གྱི་ནམ་མཁའ་རྩ་བའི་བླ་མ་ཨོ་རྒྱན་རྡོ་རྗེ་འཆང་གི་རྣམ་པར་ལ། ཁོ་བོ་དཔའ་བོ་དང་མཁའ་འགྲོ་གི་ཚོགས་ཀྱིས་བསྐོར་བས་ན་ཌཱ་མ་རུ་ཡི་སྒྲ་སྔགས་ཀྱི་གདངས་སུ་སྒྲོག་པས་ན་སྐུ་སྟེ་དེ་གཉིད་ལས་སད་པར་བསམ་ཞིག་གསུངས་ཏེ། ད་ཡར་ལངས་པའི་གི་དུས་ཚོད་ཆུ་ཚོད་4པ་དང་5པ་དེ་དེ་ག་དུས་ལངས་གི་ཡོད་ན་གཉིད་སད་མ་ཐག་ནས་ཉལ་ས་ནང་ནས་ཡར་ལངས་འོང་བའི་སྐབས་སུ་གཉིད་ཚུར་སད་འོང་རྒྱུ་ཅིག་དེ་ཡང་ཅི་གིས་སད་བྱུང་བསམ་ན། དེ་རང་གི་མདུན་གྱི་ནམ་མཁའི་གི་གནས་སུ་ལ་ཨོ་རྒྱན་གུ་རུ་རིན་པོ་ཆེ་ད་བླ་མ་ཀུན་གྱི་རྒྱལ་པོ་ཨོ་རྒྱན་གུ་རུ་མཚོ་སྐྱེས་རྡོ་རྗེ་པདྨ་འབྱུང་གནས་ཁོང་ཡིན་དུས་ཁོང་ཡིན་པ་ཅན་གྱི་རྣམ་པ་ལ། དེ་ཁོང་གི་འཁོར་དུ་ལ་མཁའ་འགྲོ་མང་པོས་བསྐོར་གསུངས་པ་ནང་གི་དཔའ་བོ་གི་ཚོགས་དཔའ་མོ་གི་ཚོགས་མཁའ་འགྲོ་གི་ཚོགས་བསམ་གྱིས་མི་ཁྱབ་པ་གི་ཁོང་གིས་བསྐོར་ནས། དེ་ཐམས་ཅད་ཚང་མ་གི་ཕྱག་ན་ཌཱ་མ་རུ་དང་དྲིལ་བུ་གཡས་དཀར་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཌཱ་མ་རུ་གི་སྒྲ་སྒྲོག་ཌཱ་མ་རུ་གི་སྒྲ་གདངས་དེ་སོགས་ཐམས་ཅད་ཡང་དེ་ག་ཚོད་སྒྲ་ཐ་མལ་པ་མ་ཡིན་པ་ཅན་གྱི་ཅིག་སྔགས་དང་དེ་ནས་དབྱངས་ལ་སོགས་པ་དེ་སོགས་ཐམས་ཅད་སྔགས་སྒྲ་མང་པོ་ཅིག་གྲགས་བྱུང་གསུངས། ད་མ་རིག་པའི་གི་གཉིད་ལས་ཀྱི་ཡར་ལ་བླ་མ་རྡོ་རྗེ་འཆང་སྐུ་འཁོར་དང་བཅས་པ་ཐམས་ཅད་ཀྱིས་རང་ཉིད་མ་རིག་པའི་གི་འཁོར་གསུམ་འཁོར་བའི་གི་གཏི་མུག་མ་རིག་པའི་ནང་ན་འཐུམས་ནས་བསྡད་ཡོད་པའི་ནང་ལ་ད་ཡར་དྲང་བ་བྱ་བའི་ཆེད་དུ་ཡར་འདྲེན་པ་བྱ་བའི་ཆེད་དུ་གཉིད་ལས་སློང་སོང་། མ་རིག་པའི་གཉིད་ལས་ཡར་སློང་བ་ཡིན་བསམ་པའི་དེ་འདྲའི་སྒྲ་དེ་གིས་གྲགས་ནས་དེ་ང་ད་ཉལ་དགོས་བསམ་ན་ཡང་ཉལ་བའི་གི་དབང་མེད་པ་དང་གཉིད་དགོས་བསམ་ན་ཡང་གཉིད་མ་ཐུབ་པ་ལྟ་བུ་ཅན་གྱི་དེ་འདྲའི་གི་སྒྲ་གི་སྒོ་ནས་ཡར་སློང་བྱུང་བསམ་པ་འདྲ་བོ་བྱས་ནས་དེ་གཉིད་ལས་ཡར་སད་པའི་སྐབས་སུ་དེ་འདྲའི་བསམ་བློ་བཏང་ནས་ཡར་ལྡང་དགོས་ཀྱི་རེད་གསུངས་རེད། དང་པོ་མགོ་སྔོན་ལ་ཡར་བྱས་ནས་ཙུག་ཙུག་ཞིག་ཡར་ལྡང་དུས་སྐབས་སུ་སད་པར་བསམ་ཞིང་གསུངས་རེད། དེ་རང་ཉིད་གཞི་ལུས་ཞིང་ཁམས་ཀྱི་ནི་བཀོད་པ་དང་བཅས་པ་ནི་གསལ་བཞིན་པའི་གི་ངང་ནས་ལྡང་སྟེ་གསུངས་དུས། དེ་ནི་ད་ལྟ་ཉལ་བསྡད་པའི་གི་གནས་དང་ཉལ་བ་པོ་ང་རང་ཉལ་བ་པོ་ང་རང་ལ་ཡོད་པའི་ལུས་ངག་ཡིད་གསུམ་འདི་སོགས་ཐ་མལ་པ་ལྟ་བུ་དེ་འདྲའི་ཅིག་མ་ཡིན་པ། ད་འདི་གི་ཆེད་དུ་བྱ་བའི་གི་རྫོགས་པ་ཆེན་པོའི་གི་གདུལ་བྱ་ཅིག་ཨེ་མི་རེད། སྔོན་འགྲོ་དངོས་གཞི་གཉིས་ཀྱི་ནང་ནས་ད་དངོས་གཞི་ཉམས། གཙོ་བོ་དངོས་གཞི་དེ་ནི་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་དེ་ལས་ལམ་ཐམས་ཅད་དེ་ཉམས་སུ་བླང་བར་བྱ་བའི་ཆེད་དུ་ད་ལྟ་དེ་སྔོན་འགྲོ་གི་རྒྱུད་སྦྱོང་བའི་གི་དུས་སྐབས་འདྲ་བོ་དེ་འདྲ་ཅན་གྱི་ཡིན་པ་ཡིན་དུས། མདོར་ན་གཅིག་གི་གདུལ་བྱ་དེ་ནི་ཐེག་པ་ཆེན་པོ་ཙམ་དུ་མ་ཟད་པ་གི་གསང་སྔགས་རྡོ་རྗེ་ཐེག་པའི་གི་གདུལ་བྱ་ཁྱད་པར་དུ་རྫོགས་པར་བྱིན་པའི་གི་གདུལ་བྱ་གྱུར་ཟིན་པ་དེ་འདྲའི་གི་གང་ཟག་ཅིག་ཡིན་དུས། དེ་ད་གདུལ་བྱ་ཁྱད་པར་ཅན་དེ་གི་ལྟ་བ་ཡང་ཁྱད་པར་ཅན་ཅིག་བསོད་ནམས་ཡང་ཁྱད་པར་ཅན་ཅིག་ཏུ་ལྡན་པ་ཅིག་ཡིན་དགོས་ཀྱི་རེད་མ་གཏོགས་རྒྱུ་བོད་ཀྱི་ཁྱད་པར་ཅན་གྱི་ལྟ་བ་སྤྱོད་པ་བསམ་པ་སོགས་གང་ཡང་མེད་པ་ཅིག་གིས་ང་གདུལ་བྱ་ཁྱད་པར་ཅན་ཡིན་ཟེར་ཟིག་གི་ཁ་རོག་རང་མགོ་རང་གིས་བསྐོར་ཟེར་རེད་མ་གཏོགས་ཁྱད་པར་བཤད་འོང་རྒྱུ་བསྟན་འོང་རྒྱུ་ཅིག་མེད་པ་རེད་བ། དེ་འདྲ་ཅན་དུ་མ་ཡིན་པ་ཁྱད་པར་ཅན་གྱི་གདུལ་བྱ་ཅན་དུ་ཁྱད་པར་ཅན་གྱི་ལྟ་བ་དང་རྟོགས་པ་ཅིག་དགོས་དུས། རང་ཉིད་ཀྱི་གཞི་ལུས་འདི་ཚོ་ཐམས་ཅད་ནི་ཡེ་ནས་དག་པ་ཅན་གྱི་ཅི་ད་ཅི་འདི་གསང་སྔགས་ཀྱི་ལྟ་བ་དང་རྟོགས་པ་རང་རྒྱུད་ཤེས་ཟིན་པའི་གི་རྣལ་འབྱོར་ཕོ་མོ་ཁོ་ན་ཡིན་དགོས་ཀྱི་རེད་བ་ཡ། ད་རྫོགས་པ་ཆེན་པོའི་གི་གདུལ་བྱ་ཁྱད་པར་ཅན་གྱི་ཡིན་དགོས་ཟེར་དུས་ཙང་ནི་ཁྱད་པར་ཅན་དེ་ལྟ་བ་དང་རྟོགས་པའི་སྟེང་ནས་བཞག་དེ་ཁྱད་པར་ཅན་གྱི་གདུལ་བྱ་དེ་ལ་ཁྱད་པར་ཅན་གྱི་ལྟ་བ་དེ་ཡོད་པ་དེ་རྒྱུ་ལྡན་ཅན་གྱི་ལྟ་བ་རྟོགས་ཟིན་པ་ལྟ་བུ་དེ་འདྲ་ཅན་ཡིན་དགོས་དུས། དེ་རྟོགས་དགོས་པ་ཐམས་ཅད་ཀྱི་ད་ཕུང་ཁམས་ཤེས་པ་ཤེས་མ་ཡན་ལག་ཁྲོ་བོ་ཁྲོ་མོ་གསུངས་པ་ནང་གདན་གསུམ་ལྷ་ཡི་དཀྱིལ་འཁོར་དུ་ཡེ་ནས་རྟོགས་ཟིན་པ་ཅན་གྱི་ཡིན་དགོས་དུས། རང་གི་འབྱུང་གི་གདོས་བཅས་ཀྱི་ཕུང་པོ་འདི་དག་ཐམས་ཅད་སྡུག་བསྔལ་བདེན་པའི་ཕུང་པོ་ཁོ་ན་མི་གཙང་བའི་རྫས་ངན་སོ་དྲུག་ཁོ་ན་ཡིན་པ་ལྟ་བུ་ཐ་མལ་པའི་གི་དམིགས་གཞན་དུ་མ་སོང་པ་ཅན་གྱི་དེ་ཡིན་གྱི་འབྱུང་བ་ཆེན་པོ་བཞི་ནི་ཡུམ་བཞི་གི་ངོ་བོ་ལ་ཡེ་ནས་བྱང་ཆུབ་ཚར་ཟིན་པའི་གི་དག་པའི་གི་རང་བཞིན་ཅན་གྱི། དེ་གདོས་བཅས་ཕུང་པོ་ལྔ་པོ་ནི་རྫོགས་པའི་སངས་རྒྱས་ལྔ་ཡི་ངོ་བོ་ལ་ཡེ་ནས་བྱང་ཆུབ་སྟེ་ཡོད་པ་ཅན་གྱི་རང་བཞིན་ཅན་གྱི། གཞི་ལུས་ཉོན་མོངས་ལྔ་པོ་ལྔ་པོ་འདི་དག་ཐམས་ཅད་ནི་འབྲས་བུའི་ཡེ་ཤེས་ལྔ་གི་ངོ་བོ་ལ་ཡེ་ནས་བྱང་ཆུབ་སྟེ་ཡོད་པའི་གི་དོན། དེ་ལྷག་པར་རྟོགས་པའི་གི་ལྷག་རྟོགས་ཀྱི་ལྟ་བ་དང་ལྡན་པ་ཅན་གྱི་ཡིན་དུས། དེ་རང་ཉལ་ས་བྱས་པ་འདིའོ་དག་པའི་གི་ཞིང་མཆོག་ཉལ་བ་པོ་གི་གང་ཟག་སོགས་ནི་དོན་ནི་རྡོ་རྗེ་གསུམ་གྱི་ཡེ་ནས་སྨིན་སྲིད་པའི་གི་དེ་ནི་དག་པ་ཅན་གྱི་གང་ཟག་དེ་འདྲ་ཅན་ཡིན་ཚུལ་དེ་གསལ་བཏབ་ནས་དང་ནས་གསལ་བཏབ་རྒྱུ་དེ་ལྟ་བའི་གི་དག་འདྲེན་ཞིག་ལྟ་བ་རྟོགས་ཟིན་པའི་དོན་དེ་ཡང་ནས་ཡང་དུ་ཡར་དྲན་པ་ཞིག་ དེ་ས་བཞིན་དུ་སོང་དུས་དེ་འདྲའི་དག་པ་བཞིན་དུ་སང་སང་རེ་བསྡད་སའི་གི་གནས་ཡང་གནས་དག་པ་ཅན་གྱི། ཉན་མཁན་གྱི་ང་རང་གི་སྒོ་གསུམ་པོ་ཡང་ཡེ་ནས་དག་པ་ཅན་གྱི་ཡིན་པ་དེ། མདོར་ན་གསང་སྔགས་ཐུན་མོང་གི་ལྟ་བ་དེ་གི་དེ་ནས་རྒྱུད་གླེང་ཟིན་པ་དང་རྒྱུད་ལ་དེ་འདྲ་གི་ལྟ་བ་རྒྱུད་ལྡན་ཅན་གྱི་ཡིན་ཟིན་པ་ཡིན་དུས། དེ་ཡིན་པའི་སྟེང་དེ་ཡང་དག་ལྡན་བྱས་ནས་ས་ཡིན་པའི་ངང་ནས་དེ་ནས་གདོང་དེ་སོང་རེ་ཐ་མལ་པ་ལྟ་བུ་ཅན་གྱི་འདུ་ཤེས་ཐམས་ཅད་དེ་ནུབ་ནས་དེ་དག་པར་ལྟ་བུའི་གི་རྒྱུད་ཡོངས་སུ་ལྡང་ནས། དག་རྟོག་གི་ལྟ་བ་དང་དག་དྲན་གྱི་ཏིང་ངེ་འཛིན་ཟེར་རྒྱུ་དེ་གཉིས་ཀྱི་ཐོག་ནས་དེ་ཡར་ལྡང་དགོས་ཀྱི་རེད་གསུངས་རེད། དེ་ལྡང་དེ་དེ་ནས་སྙིང་གི་བླ་མ་དབུ་མའི་གི་ལམ་བརྒྱུད་ནས་སྤྱི་བོའི་གི་སྟེང་གི་ནམ་མཁའ་ཡེ་རེ་འཁྱིལ་ལེ་རྒྱས་བཞིན་དུ་བཞུགས་པ་སང་སང་དུ་རང་ཉིད་མགོ་སྔས་བསྟན་ནས་བྱས་ནས་ཡར་ཉལ་སའི་སྟེང་དུ་ཙུག་ཙུག་ཞིག་ཡར་ཙུག་ཙུག་བྱས་ནས་བཞུགས་ཚར་བའོ། ལྡང་ཚར་མ་ཐག་ཏུ་དེ་སྙིང་གི་བླ་མ་རང་གི་རྩ་དབུ་མའི་ནང་ནས་སྤྱི་བོའི་གདོང་དུ་ཅུང་ཟད་ཡར་ཕྱི་ལ་འཐེན་སོང་བསམ་པ་ལྟ་བུ་ཅིག་སྒོམ་སོང་རེད། ད་སྙིང་གི་དེ་དཀྱིལ་ན་ཡོད་པའི་གི་བླ་མ་དེ་ཉིད་ལམ་དེ་མཚན་ཉིད་བཞི་དང་ལྡན་པའི་གི་རྩ་དབུ་མ་དེ་བརྒྱུད་ནས་དེ་སྤྱི་བོའི་ཁར་ནས་ཡར་ལ་དེ་ནས་ཕྱི་ལ་ཡར་འཐེན་ནས་ནང་གི་རླུང་ཡིན་ན་རྒྱས་བཞིན་དུ་འཛུམ་མི་ལེ་རང་ལ་མར་གཟིགས་ནས་བཞུགས་ཡོད་པ་འདྲ་པོ་དེ་འདྲའི་ཅིག་དམིགས་དགོས་ཀྱི་རེད་གསུངས། ད་དམིགས་རྟེན་གཙོ་བོ་འདྲ་པོ་དེ་རེད། དེ་ཡིན་ན་སྙིང་གི་བླ་མ་དེ་སྙིང་གི་ནང་ལ་ངའི་བླ་མ་དེ་ངའི་སྙིང་གི་ནང་ལ་ཤོང་ནས་ཤོང་ས་མིན་གྱི་ག་དུས་འཛུལ་སོང་ཟིན་ཡིན་ན་ག་འདྲ་བྱས་ནས་ཡར་འཐེན་འོང་གི་ཡོད་ན་བསམ་པ་ལྟ་བུ་ཡང་ཐ་མལ་པ་གི་འདུ་ཤེས་ཅན་གྱི་གང་ཟག་ནང་གི་དེ་འདྲ་དྲན་སྲིད་ཀྱི་རེད། ད་དེ་མ་རེད་གོ། འདི་སུ་ལ་བཤད་འདུག་གི་རེད་ཟེར་དུས་གསང་སྔགས་རྫོགས་པ་ཆེན་པོའི་གི་ཐུན་མོང་མིན་པའི་གི་གདུལ་བྱ་ཅིག་ཡིན་ཟིན་པའི་གི་དབང་དུ་བཏང་ནས་བཤད་འདུག་གི་ཡོད་རེད། གདུལ་བྱ་ཡིན་ཟིན་པ་ཡིན་ན་ག་རེ་ཡིན་དགོས་རེད་ཟེར། རྡོ་རྗེ་གསུམ་གྱིས་སྨིན་ཟིན་པའི་གང་ཟག་ཅིག་དང་གསང་སྔགས་ཐུན་མོང་མིན་པའི་གི་ལྟ་བ་གི་རྒྱུད་ཡོངས་སུ་བླངས་ཟིན་པ་ཅན། རྒྱུད་ལ་ལྡན་ཟིན་པ་ཅན་ཅིག་དགོས་ཀྱི་རེད་ཟེར་རྒྱུ་ཅིག་ད་ཅི་དེ་རེད། བདག་དང་མཐའ་ཡས་སེམས་ཅན་ནི། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པ་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་ཤེས་བསྡད་པའི་དེ་འདྲ་གི་གདེང་ཚོད་དང་ལྡན་པའི་གདུལ་བྱ་ཅིག་ཡིན་དགོས། བདག་དང་མཐའ་ཡས་པའི་སེམས་ཅན་དག་ནི་ཡེ་ནས་སངས་རྒྱས་ཚར་བ་ཡིན་དུས། ད་རང་གི་སྙིང་གི་དཀྱིལ་ན་ཅི་བསྡད་བསྡད་ཡོད་རེད་ཟེར་ན། རྩ་ཐམས་ཅད་ཀྱི་རྩ་འཁོར་གྱི་དཀྱིལ་མ་ན་ལ་ད་སྲོག་པ་རྩ་ཟེར་དུས་ཙ་ནས་སྲོག་གང་ལ་གནས་ས་ཞེས་པའི་རྩ་འཁོར་གྱི་དཀྱིལ་དེ་ན་ལ། དེ་སྙིང་ཆུང་གི་བུ་མོའི་རྒྱ་ཡན་ན་རྩ་རྒྱལ་མཆོག་གསེར་གྱི་ཉི་མ་ཅན་ཡོད་ཟེར་ན། རྒྱལ་བ་ཀུན་འདུས་ཀྱི་རང་བཞིན་ཅན་གྱི། ད་མདོ་མཚན་ཉིད་ཐེག་པ་གི་ལུས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཅན་གྱི་ཡོད་ཟེར་གྱི། སངས་རྒྱས་ཀྱི་སྙིང་པོ་ཅིག་ད་སྙིང་གི་དཀྱིལ་ན་གནས་ཡོད་ཟེར་ནས་མདོ་མཚན་ཉིད་ཐེག་པས་དེ་བཤད་ཀྱི་ཨེ་མི་ཡོད། བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་སྐབས་སུ་ད་བཤེས་གཉེན་ག་རེ་བཤེས་གཉེན་བསྟེན་པའི་གི་མདོ་བཅུ་ལ་སོགས་པ་ཐམས་ཅད་ཀྱི་ནང་ནས་བདེ་བར་གཤེགས་པ་བཞུགས་ཡོད་ཟེར་གྱི་ཡོད་མ་རེད་བ། བདེ་བར་གཤེགས་པའི་སྙིང་པོ་ཅིག་བཞུགས་ཡོད་ཟེར་གྱི་ཡོད་རེད་བ། བདེ་བར་གཤེགས་པའི་སྙིང་པོ་ཅིག་ངོ་བོ་སྟོང་པ་ནི་ཆོས་ཀྱི་སྙིང་པོ་ཅིག་ཡིན། རང་གི་གསལ་བ་ནི་ལོངས་སྐུའི་སྙིང་པོ་ཅིག་ཡིན། ཟབ་གསལ་གཉིས་མེད་ཁྱོད་ནི་ཐུགས་རྗེ་སྤྲུལ་སྐུའི་སྙིང་པོ་ཅིག་ཡིན། སྙིང་པོ་ཅིག་བཞུགས་ཡོད་ཟེར་ནས་ས་བོན་གྱི་ཚུལ་དུ་ཡོད་ཟེར་ནས་བཤད་འདུག་རྒྱུ་ཅིག་དེ་ཉིད་རེད། དེ་ཉིད་ལ་ད་རྫོགས་པ་ཆེན་པོ་དང་བླ་མེད་སྔགས་ཀྱི་གནས་སྐབས་ན་ད་སྙིང་པོ་བཤད་གི་ཡོད་མ་རེད། རྒྱུ་བཤད་གི་ཡོད་མ་རེད། རྐྱེན་བཤད་གི། འབྲས་བུ་ཐད་པ་ཐད་ཀར་ངོ་སྤྲད་གི་ཡོད་རེད། ངོ་བོ་སྟོང་ཆ་ཆོས་སྐུ་ངོ་མ་ཡིན་པ་ཅིག་རང་གི་གསལ་བ་ལོངས་སྐུ་དེ་ག་རང་ཡིན་པ་ཅན་ཅིག་དེ་ཟབ་གསལ་གཉིས་མེད་དེ་སྤྲུལ་སྐུ་ཐུགས་རྗེ་སྤྲུལ་སྐུ་ཡིན་ནས་ཡིན་བསྡད་པ་ཅིག་སྐུ་གསུམ་ལྷུན་གྱིས་རྫོགས་བསྡད་པ་ཅན་ཅིག་སྙིང་གི་དཀྱིལ་ན་ལ་ད་རང་སེམས་རིག་པ་གང་ལ་ཡོད་པ་དེ་ན་སྐུ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་ནི་དེ་ན་ལྷུན་གྱིས་རྫོགས་བསྡད་པ་ཅན་ཅིག་མ་བྱས་ལྷུན་རྫོགས་སུ་གནས་བསྡད་པ་ཅན་ཅིག་འོ་ད་དེ་རྟོགས་པའི་ལྟ་བ་དེ་ལ་གསང་སྔགས་བླ་མེད་ཀྱི་ལྟ་བ་ཟེར་རེད། དེ་ངོ་ཤེས་ན་བླ་མའི་བླ་མ་ཡི་གོང་མའི་གོང་མ་ཟེར་རྒྱུ་ཅིག་ངོ་མ་དེ་ད་སུ་རེད་ཟེར་ན། དེ་སྤྲུལ་སྐུའི་བླ་མ་ལོངས་སྐུ་རེད། ལོངས་སྐུའི་བླ་མ་ཆོས་སྐུ་རེད། ཆོས་སྐུ་ཟེར་མཁན་དེ་ནི་རྒྱལ་བ་ཀུན་གྱི་སྤྱི་གཟུགས་ཀུན་གྱི་ད་མེས་པོ་བླ་མེས་པོ་ཆོས་སྐུ་ཆེན་པོ་རུ་ཟེར་འདུག་ཅིག་འོ་ད་དེ་ཡིན་དུས་བླ་མ་ཟེར་རྒྱུ་དེ་དེ་སྐུ་གསུམ་ཀུན་འདུས་ཀྱི་བླ་མ་དེ་རེད། དེ་རེད། ཡ། དབུ་མའི་གི་ལམ་ནས་རྩ་དབུ་མའི་གི་ལམ་འདི་ཡང་བརྒྱུད་ནས་དེ་ཡ་གི་གི་སྤྱི་བོའི་ཁར་སོང་ནས་ཡ་ནང་གི་རླུང་དུ་འཕར་ཚར་དུས། དེ་ནས་བླ་མ་ཀུན་གྱི་གཙོ་བོ་དེ་ཕྱི་གི་རྣམ་པ་ལ་མགུར་པདྨ་ཨོ་རྒྱན་པདྨ་འབྱུང་གནས་མཚོ་སྐྱེས་རྡོ་རྗེ། དེ་སྐུ་ཡི་རྒྱན་ཆ་ལུགས། དབྱིབས་ཁ་དོག་སྐུ་མདོག་ཕྱག་མཚན་ཐམས་ཅད་ཚང་མ་མགུར་པདྨ་འབྱུང་གནས་ཀྱི་སྐུ་འདྲ་པོ་ཅིག་ལ་ཡར་གྱུར་ནས་སྐུ་གསུམ་ཀུན་འདུས་ཀྱི་རང་བཞིན་ཡིན་བསྡད་པ་དེ། དེ་ཡ་གི་ནང་གི་གང་ཡིན་ན་ཡར་རྒྱུག་ང་ཚོ་མ་ཤེས་པ་དང་མ་རིག་པ་དང་བག་མ་མཆིས་པ་དང་ཉོན་མོངས་པའི་གི་དབང་གིས་དེ་ནི་ཁམས་གསུམ་འཁོར་བ་འདི་ལ་གཏི་མུག་མ་རིག་པའི་ནང་ལ་འཁྱམས། ཕྱིན་ཅི་ལོག་པའི་གི་ལམ་ལ་འཆིང་བསྡད་པ་ཐམས་ཅད་དེ་ཡ། དེ་བཤགས་པ་བྱས་པ་སྦྱོང་བ་བྱས་པའི་ཐད་དུ་ལ་དེ་ནི་གི་མར་གཟིགས་ནས་དགྱེས་བཞིན་དུ་འཛུམ་མི་རེ་བར་སྣང་ནང་གི་གང་ལ་ཡོད་བཞུགས་ཡོད་བསམ་པ་ལྟ་བུ་བྱས་ནས། དེ་བླ་མའི་གི་འཁོར་ཚོགས་སྤྲིན་ཕུང་གཏིབས་པ་ལྟ་བུ་དེ་སོགས་ཐམས་ཅད་ལ་དད་པ་ཡང་ནས་ཡང་དུ་སྐྱེས། གསོལ་བ་ཡང་ནས་ཡང་དུ་འདེབས། དེ་ནང་གི་ཅི་དེ་ལྟ་བུའི་གི་གདེང་དང་དྲན་པ་ཏིང་ངེ་འཛིན་ལ་སོགས་པ་ཡང་ནས་ཡང་དུ་ཡ་དེ་བསམ་བཞིན་དུ་ཅི་དེ་འདྲ་ཞིག་ཡ་གསོག་དགོས་ཀྱི་རེད་གསུངས་རེད། དགྱེས་བཞིན་དུ་བཞུགས་པ་བསམ་པ་ལ་སེམས་བཟུང་ནས་དེ་ནས་བསྡད་དགོས་ཀྱི་རེད་གསུངས་རེད། ད་དེ་ལ་དྲན་པ་ལ་སེམས་བཟུང་རྒྱུ་དེ་ཡང་དེ་སྒོམ་པ་ཏིང་ངེ་འཛིན་གྱི་གསང་སྔགས་ཀྱི་ལྟ་བས་འདོང་ཚར་དུས་ཀར་ཤེས་རིག་ཚད་ལྡན་ཅན་གྱི་འགྲོ་དགའ་རྒྱུ་ཅན་རང་བཞིན་རེད། ད་དེ་ལ་སེམས་བཟུང་ནས་ཐུན་གཅིག་ཏིང་ངེ་འཛིན་སྒོམ་ཚར་མཚམས་དེ་ན་ལ། དེ་ནས་ལུས་གནད་ལེགས་པར་བཅོས་ཏེ་གསུངས་རེད། ལུས་ཀྱི་གནད་དེ་ལེགས་པར་བཅོས་གསུངས་རེད། ད་ལུས་གནད་ལེགས་པར་བཅོས་ཟེར་དུས་ལུས་ཀྱི་བསྡད་ཚུལ་དེ་ཡག་པོ་བྱས་ནས་སྡོད་གསུངས་པའི་སྐད་ཆ་རེད། ད་ཆོས་སྒྲུབ་པ་པོ་གིས་དེ་ནས་ད་ཆོས་པ་གཅིག་གི་སྡོད་ཚུལ་ཟེར་བའི་སྐད་ཆ་རེད། ཆོས་པ་སྡོད་ཚུལ་དེ་ལ་ཡང་ཐུན་མོང་གི་ཐེག་པའི་དབང་དུ་བྱས་ནས་དེ་ལུས་གནད་བཅོས་ཚུལ་གཅིག་དང་ཐུན་མོང་མིན་པ་ཟེར་ནས་དེ་འདྲའི་བཤད་རྒྱུ་རེད། ད་ཐུན་མོང་མིན་པའི་གསང་སྔགས་རྫོགས་པ་ཆེན་པོའི་སྐབས་ནས་དཔེར་ན། དེ་ནས་སྤྲུལ་སྐུ་བཞུགས་སྟངས་དྲང་སྲོང་ཙོག་པུ་ལྟ་བུ་ལ་སོགས་པ་དང་། ལོངས་སྐུ་གི་བཞུགས་སྟངས་དེ་ཟེར། དེ་གླང་ཆེན་ཉལ་ཉལ་ལྟ་བུ་དང་། ཆོས་སྐུ་བཞུགས་སྟངས་དེ་སེང་གེ་གཟིག་པ་ལྟ་བུ། སེང་གེ་ཉལ་ཉལ་ལྟ་བུ་ལ་སོགས་པ་དེ་འདྲའི་བཤད་དགོས་རེད། དེ་ཚོ་བཤད་དགོས་ཡོད་མ་རེད། ཐུན་མོང་མིན་པ་དེ་བཤད་དགོས་ཡོད་མ་རེད། ལུས་གནད་བཅོས་སྟངས་འདྲ་པོ་དེ་ཐུན་མོང་ཐེག་པའི་གི་དབང་དུ་བྱས་ནས་དེ་བཅོས་གང་ན་འགྲིག་གི་ཡོད་རེད། ད་ཐུན་མོང་ཐེག་པའི་གི་དབང་དུ་བྱས་ནས་ལུས་གནད་བཅོས་ཟེར་རྒྱུ་ཅན་དེ་ལ། དེ་རྣམ་པར་སྣང་མཛད་བཞུགས་སྟངས་ཀྱི་ཆོས་བདུན་དང་ལྡན་པ་ཟེར་ནས། དེ་བཞུགས་སྟངས་ཀྱི་ཆོས་བདུན་དང་ལྡན་པ། དཔེར་ན་རྣམ་པར་སྣང་མཛད་བཞུགས་སྟངས་ལྟ་བུ། ཆོས་བདུན་ཟེར་འདི་རེད། རྣམ་སྣང་ཆོས་བདུན་བྱས་ནས་བཅོས་དགོས་ཀྱི་རེད་གསུངས་རེད། དེ་རྣམ་སྣང་ཆོས་བདུན་གྱི་ནང་ནས་ད་དང་པོ་ག་རེ་ཟེར་ན། དེ་ནས་ཡ་རྐང་པ་གཉིས་པོ་ཞབས་སྐྱིལ་ཀྲུང་ཟེར་འདུག་ཞབས་སྐྱིལ་ཀྲུང་དང་རྡོ་རྗེ་སྐྱིལ་ཀྲུང་དང་ཕྱེད་སྐྱིལ་གང་རུང་བྱེད་དགོས་ཀྱི་ཡོད་རེད། རབ་ཏུ་བྱུང་བ་ཡིན་ན་ཐུག་གི་ཡོད། ནུས་ཀྱི་ཡོད། བདེ་མོ་འདྲ་པོ་ཅིག་ཡོད་ན། བྱང་ཆ་གང་ཆ་སྔོན་དུ་འགྲོ་ཚར་བས་ན་བདེ་པོ་ཡོད་པ་ཡིན་ན་ནི་རྡོ་རྗེ་སྐྱིལ་ཀྲུང་བྱས་ནས། ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པ་དང་རྣམ་པར་སྣང་མཛད་ཁོང་རྣམ་པ་ནང་གི་དེ་ནས་སྐུ་འདྲ་ལ་མཇལ་དུས་ག་འདྲ་བྱས་ནས་བཞུགས་འདུག་དེ་ཞབས་གཡས་པ་འདྲ་པོ་དེ་ཕྱི་བྱས། ཡ་ག་ཟེར་ཡ་ནང་བྱས། གཡས་པ་ཕྱི་བྱས་ནས་རྐང་དེ་གཉིས་པོ་དེ་བརླ་སྒོང་གི་སྟེང་དུ་ལ་དེ་ནི་ཁ་ཡར་ཟེར་ནས་དེ་བཞུགས་དགོས་རྒྱུ་ཅན་དེ་ལ་མདོར་ན་རྐང་པ་ཞབས་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་ཡོད་རེད། དེ་ཕྱེད་སྐྱིལ་བྱས་ནས་དེ་འདྲའི་ཐུབ་ཀྱི་མི་འདུག་ལོ་ཆེ་བའི་རྒྱུ་མཚན་དང་ཤ་རྒྱགས་ཆེ་བའི་རྒྱུ་མཚན་གང་ཞིག་མེད་པའི་རྒྱུ་མཚན་གྱི་ཐོག་ནས་ཡང་བདེ་པོ་རྩ་ནས་མེད་པ་དེ་དེ་ལ་བསྡད་མི་ཐུབ་པ་ཡིན་ན་ཡང་ཕྱེད་སྐྱིལ་བྱེད་མ་ཐུབ་བྱས་པའི་ད་ཅི་སྒང་བརྒྱད་པའི་གི་སྟེང་དུ་ལ་དེ་ནས་ཡ་རྡོ་རྗེ་སྐྱིལ་ཀྲུང་བྱས། ནུས་ནི་མི་ནུས། མི་ནུས་ས་ལ་ཨེ་ནུས་འདྲ་ཅིག་ད་སྡུག་བསྔལ་བྱེད་རོགས་དེའི་སྟེང་དུ་བརྒྱལ་འདུག་དེ་ལུས་མི་བདེ་ཚར་དུས་ཙ་ནས་རྩ་བ་ཉིད་ནས་སེམས་ལ་ཏིང་ངེ་འཛིན་གྱི་ལྷོད་ཆགས་པ་ཅིག་དང་བག་དྲོ་མོ་ཅན་གྱི་རྩ་ནས་འོང་རྒྱུ་རྩ་ནས་ཡོད་མ་རེད། དེ་ལ་ཏིང་ངེ་འཛིན་ལ་བར་གཅོད་བྱེད་ཡོང་རེད། སྒོམ་པ་ལ། དེ་ནི་སྒོམ་པ་གཅེས་འཛིན་བྱས་ནས་སེམས་བཟུང་ས་བྱེད་པར་སེམས་ཟིན་གྱི་མ་རེད། དེ་ལུས་མི་བདེ་ཚར་དུས་བསྡད་སྟངས་མི་བདེ་ཚར་དུས་དེའི་བར་གཅོད་བྱེད་ཡོང་བ་ཡིན་དུས་དེ་འདྲའི་མ་སོང་བར་རང་གང་བདེ་བདེ་བྱས་ནས་ད་རྡོ་རྗེ་སྐྱིལ་ཀྲུང་དང་ཕྱེད་སྐྱིལ་གང་རུང་བྱེད་རྒྱུ་ཅན་དེ་ལ་དེ་ནི་ལུས་རྣམ་སྣང་ཆོས་བདུན་གྱི་ནང་ནས་དང་པོ་དེ་རེད། དེའི་རྗེས་སུ་དེ་ནི་ཕྱག་མཉམ་བཞག་གསུངས་པ་རེད། ཕྱག་མཉམ་བཞག་ཟེར་ནི་བཅོམ་ལྡན་ཤཱཀྱ་ཐུབ་པ་དང་། དེ་ག་རེ་ཟེར་དགོས་རེད། དེ་དཔེར་ན་བཅོམ་ལྡན་འོད་དཔག་མེད་ཆོས་ཀྱི་སྣང་བ་མཐའ་ཡས་བཞུགས་སྟངས་ལྟ་བུ་བྱས་ནས་ཕྱག་གཡས་པ་སྟེང་བྱས། གཡོན་པ་འོག་བྱས་ནས་དེ་ནི་གི་ཕྱག་མཉམ་བཞག་ཟེར་གྱི་ཅན་དེ། ལྟེ་བའི་གི་རྩ་འཁོར་གྱི་ཐད་ལྟ་བུ་ཅན་གྱི་རང་གི་དེ་ཡར་མཐོ་བྱས་ན་ཡང་མི་འགྲིག་མར་དམའ་བྱས་སོང་ན་མི་འགྲིག་པ། ལྟེ་བའི་གི་ཐད་སོ་ལྟ་བུ་དང་ལྟེ་བའི་གི་འོག་ནས་སོར་བཞི་ཡན་ཆོད་ལ་དེ་གང་བདེ་བྱས་ནས་མར་བཞག་དགོས་ཀྱི་ཅན་དེ་ཕྱག་མཉམ། དེ་རྣམ་སྣང་ཆོས་བདུན་གྱི་ནང་རྣམ་པར་སྣང་མཛད་བཞུགས་སྟངས་ཀྱི་དེ་ནས་ཡ་ཕྱག་གི་བཞག་སྟངས་འདྲ་པོ་དེ་གཉིས་པ་རེད། དེ་གསུམ་པ་དེ་ད་སྒལ་ཚིགས་མདའ་ལྟར་དུ་གཏོང་སྲོང་གསུངས་པ་རེད། དེ་སྒལ་པ་ཐམས་ཅད་ཀྱི་སྒལ་ཚིགས། སྒལ་ཚིགས་སྒལ་ཚིགས་ཅི་ཟེར་ན་དེ་ན་ཐམས་ཅད་མདའ་ལྟར་དུ་བྱས་ནས་ཡར་དྲང་པོ་བྱས་སྔོན་ལ་ཕར་དགུ་ཆེ་བ་མ་ཡིན་པ། རྒྱབ་ལ་ཕར་ད་བཞི་ཆེ་སོང་བའང་མ་ཡིན་པ། དེ་ནི་སྒལ་སྒོ་འདྲ་པོ་དང་དེ་ཤ་རྒྱགས་པ་ཡིན་ན་ཡང་ཀ་ཤི་སྔས་ས་འདྲ་ཅིག་མེད་ན་ཡང་དེ་བསྡད་ཐུབ་ཀྱི་མ་རེད་བ། ཡ་རེ་ཡང་བསྡད་མི་ཐུབ། དེ་ནི་བཀག་འོང་ན་ན་འོང་ན་ཀ་ཤི་ནི་ཟས་ལས་ས་ལས་འདྲ་རེད་འོང་ན་དེ་ཡང་ཏིང་ངེ་འཛིན་ལ་བར་དུ་གཅོད་འོང་པ་ཅིག་ཡིན་དུས་དེ་གང་བདེ་བདེ་བྱས་ནས་ད་ཡ་སྒལ་ཚིགས་མདའ་ལྟར་དུ་སྲོང་སྲོང་རྒྱུ་དེ་དྲང་པོ་བྱས་ནས་ཡར་སྲོང་རྒྱུ་ཅིག་དེ་རེད། དེ་ལ་ལུས་གནད་ཀྱི་ཆོས་རྣམ་པ་གསུམ་པ་རེད། དེ་བྱས་ཙང་ཙང་ལ་དེ་ནས་ག་ཚོད་མགྲིན་པ་ཨེན་ཙམ་མར་བཀུག་གསུངས་པ་རེད། མགྲིན་པ་ཨེན་ཙམ་བཀུག་ཟེར་རྒྱུ་ཅན་དེ་ད་ནང་ནས་དཔེར་ན། རྩ་དབུ་མ་ལྟ་བུ་དེ་སྙིང་གི་དཀྱིལ་ནས་ཡར་ལ་མདའ་རྒྱག་ཟིན་འདྲ་ཞིག་ཡར་ཅིག་ལྷུང་ན། ད་ཕར་བཞི་ཆད་སོང་ན་ནི་ཐོད་པའི་ནང་ནས་ཡར་དོན་འགྲོ་མཁན་འདྲ་ཅིག་མར་དགུ་ཆད་སོང་ན་ཕ་གི་གཏམ་སྤང་རྒྱག་ནས་ཡར་དོན་འགྲོ་མཁན་འདྲ་དེ་འདྲའི་ཆགས་འགྲོ་རེད། དེ་འདྲ་མ་ཡིན་པ་ཅིག་བྱས་ནས་མགྲིན་པའི་ནང་ནས་ཁ་ཐུག་རྩ་དབུ་མ་དེ་ཀ་ར་རྒྱག་ཟིན་འདྲ་ཅིག་བྱས་ནས་ཀ་བ་བཙུགས་ཟིན་འདྲ་ཅིག་ཡར་བཙུགས་ན། ད་ཡ་གི་གི་ཅིག་ཐོད་པའི་གི་སྐྲ་ཡོད་མིན་ཚང་གི་མཚམས་མཚམས་ནས་ཡར་ལ་རང་གི་སོ་གི་འཇལ་ཡོང་དུས་སོར་མོ་བཞི་གི་མཚམས་ཡིན་ན་ལ་དེ་ཚངས་བུག་གི་སྒོ་ཟེར་ནས་ཡིན་ན་ཡ་ཚངས་བུག་གི་སྤྱི་གཙུག་གི་སྒོ་འདྲ་ཅིག་ཡོད་དེ་རེད། སྤྱི་གཙུག་གི་སྒོ་ཡོད་པའི་ནང་ནས་ཡར་ལ་ནང་ནས་མདའ་ལྟར་དུ་འོང་རྒྱུ་ཡོད་པ་ཞིག་པའི་ཆེད་དུ་དེའི་དོན་དུ་ལ་དེ་མགྲིན་པ་ཏོག་ཙམ་མར་བཀུག་གསུངས་པ་རེད། ཏོག་ཙམ་མར་མ་བཀུག་ན་བཞི་སོང་ན་འགྲིག་གི་མ་རེད། བཀུག་ཆེ་སོང་ན་འགྲིག་གི་མ་རེད། མགྲིན་པ་ཅུང་ཟད་མར་བཀུག་གསུངས། དཔེར་ན་བཅོམ་ལྡན་ཤཱཀྱ་ཐུབ་པའི་གི་ད་སྐུ་འདྲ་དེ་སོགས་ཐམས་ཅད་མཇལ་དུ་བཞུགས་སྟངས་འདྲ་པོ་ག་འདྲ་འདུག་རེད། དེ་འདྲའི་བྱས་ནས་བཞུགས་སྟངས་འདྲ་པོ་བྱས་ནས་དེ་ནི་མགྲིན་པ་ཨེན་ཙམ་བཀུག་གསུངས། ད་དེ་རྣམ་སྣང་ཆོས་བདུན་གྱི་ནང་ནས་བཞི་པ་འདྲ་པོ་དེ་རེད། དེའི་རྗེས་སུ་དེ་ནས་མིག་སྣ་རྩེ་དུ་མར་ཕབ་གསུངས་པ་རེད། མིག་སྣ་རྩེ་དུ་མར་ཕབ་ཟེར་དུས་མིག་གི་གཟིགས་སྟངས་དེ་ཆོས་ཀྱི་གཟིགས་སྟངས་ལ་ད་གྱེན་དུ་ཡར་གཟིགས་དགོས་རྒྱུ་འདྲ་བོ། ལོངས་སྐུ་གཟིགས་སྟངས་ལ་ཐད་ཀར་ཧ་རེ་གཟིགས་དགོས་རྒྱུ་འདྲ་བོ་དང་། སྤྲུལ་སྐུ་གཟིགས་སྟངས་ལ་བྱམས་སྙིང་རྗེ་གི་སྡུག་བསྔལ་ཅན་གྱི་འགྲོ་བ་ལ་མར་མཐུར་དུ་གཟིགས་དགོས་པ་ལྟ་བུ་དེ་རིགས་གཟིགས་ཚུལ་རྣམ་པ་གསུམ་ཡོད་རེད། རྒྱལ་བ་སྐུ་གསུམ་གྱི་གཟིགས་ཚུལ་མི་འདྲ་བ་གསུམ་ཟེར་ནས། དེ་གསུམ་གྱི་ནང་ནས་འདི་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་འདི་དེ་བྱམས་སྙིང་རྗེ་གི་ཅན་གྱི་གང་ཟག་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱམས་སྙིང་རྗེ་བྱེད་ས་གི་ཡུལ་དེ་འཁོར་གསུམ་འཁོར་བའི་གི་སྡུག་བསྔལ་ཅན་གྱི་འགྲོ་བ་མཐུར་དུ་གཟིགས་པ་ཟེར་གྱི་དེའི་ཚུལ་དུ་བྱས་ཏེ། མིག་སྣ་རྩེ་ལ་མར་ཐད་ཀར་མི་རུང་སྣ་རྩེ་ཙམ་ནས་མར་ལ་རྒྱང་དུ་ལ་མར་གཟིགས་བསྡད་པ་ཅན་གྱི་དེ་འདྲའི་བྱས་ནས། ད་མིག་དེ་ལ་འགུལ་ཙམ་འབག་ཙམ་ལྟ་བུ་དང་། ཚ་བདེ་འདྲ་པོ་ཚ་ཙུང་འདྲ་མང་པོ་ཞིག་བརྗོད་ཡ་མ་རེད། དེ་ག་ཚོད་གནས་ཐུབ་ཐུབ་རང་བབས་སྟེང་དུ་བཞག་ནས་དེ་མིག་གི་མཐུར་དུ་ཕབ་པ་ཟེར་རྒྱུ་ཅིག་ཨོ་དེ་རེད། དེ་གི་ད་རྣམ་སྣང་ཆོས་བདུན་གྱི་བསྡུ་སྟངས་ལྔ་པ་འདྲ་པོ་དེ་རེད། དེ་བསྡུ་ཚུལ་དྲུག་པ་འདྲ་པོ་དེ་དེ་ལྕེ་ཡ་རྐན་དུ་ཡར་གཞལ་གསུངས་པ་རེད། རང་གི་ལྕེ་དེ་རང་གི་ཁ་ནང་ལ་ཡོད་པ་ཐམས་ཅད་འདྲ་འདྲ་རེད་དེ། ཁ་ལ་ཡ་རྐན་མ་རྐན་གཉིས་ཀྱི་ནང་ཡ་རྐན་སྦུག་ཡིན་ན་ཡ་དེ་རང་བབས་བྱས་ནས་ཡར་མནན་དགོས་ཀྱི་ཡོད་རེད། ཡར་མནན་པའི་ཚུལ་དུ་བྱས། མནན་དགོས་པའི་རྒྱུ་མཚན་འདྲ་པོ་དེ་ད་ལུས་ཀྱི་རྩ་ལག་ཐམས་ཅད་ཀྱི་རྩ་འཁོར་དུ་གི་རྩ་འདབ་ཐམས་ཅད་དུ་མ་ག་ས་ག་ལ་གྱེས་བསྡད་ཡོད་རེད་དེ། གཙོ་བོ་དེ་ལྕེ་གི་ནང་ལོགས་ལ་ཡང་དེ་རྩ་མང་པོ་ཅིག་གྱེས་ཡོད་རེད། དེ་ནང་གི་གཅིག་གི་ཡ་རྐན་གྱི་སྦུག་ནས་ཚུར་ལ་ཡང་རྩ་འདབ་མང་པོ་ཅིག་ཡོད་རེད། རྩ་འདབ་དེ་སོགས་ཐམས་ཅད་ཀྱི་གྱེས་ཡོང་ས་གི་རྩ་གི་གཏིང་མཁན་འདྲ་པོ་ཤིང་སྡོང་དུ་མ་སོང་ན་ཡལ་ག་ཐམས་ཅད་བཤད་ས་བྱས་པའི་གི་དེ་ནི་རྩ་བ་འདྲ་པོ་སྡོང་པོ་དེ་དེ་སྙིང་གི་རྩ་འཁོར་གཅིག་ནས་ཚུར་གྱེས་བསྡད་ཡོད་རེད། རྩ་ཐམས་ཅད་ཀྱི་ལུས་གནས་རྩ་ཐམས་ཅད་ཀྱི་རྩ་བ་དེ་དེ་སྙིང་ལ་ཐུག་བསྡད་ཡོད་རེད། དེ་ཁ་གི་སྨྲ་བརྗོད་མང་པོ་བཤད་རྒྱུ་འདྲ་པོ་ག་ཚོད་བཤད་སོང་ན་ལྕེ་འགུལ་སྐྱོད་གཏོང་བ་རེད། ལྕེ་ག་ཚོད་འགུལ་སྐྱོད་གཏོང་ན་ཁོ་གི་རྩ་དེ་གི་དེ་སྙིང་དེ་དཀྲོག་འོང་རེད། སྙིང་དེ་འགུལ་སྐྱོད་བྱས་ནས་དཀྲོག་འོང་ན་སྙིང་གི་དཀྱིལ་ན་གནས་བསྡད་པའི་སེམས་དེ་ཡང་བརྟན་པོ་བྱས་ནས་གནས་པ་ལ་བར་ཆད་བྱེད་ཡོང་རེད། སེམས་བརྟན་པོ་གནས་མ་ཐུབ་ན་དེ་ནི་དེ་ཏིང་ངེ་འཛིན་དང་ཁྱད་པར་དུ་ལྷག་མཐོང་དང་ཞི་གནས་གཉིས་ཀྱི་ནང་ནས་ཞི་གནས་བརྟན་ཆགས་ཀྱི་ཐོག་ནས་དེ་ནི་རྩ་ནས་བསྡད་བཅུག་གི་མ་རེད། སེམས་གཡོ་འགུལ་ཞིག་འདྲ་མི་འདྲ་སྣ་ཚོགས་དེ་རིགས་དགེ་མི་དགེ་ལ་སོགས་པ་སྣ་ཚོགས་ཀྱི་དེ་ནི་རྟོག་པ་དེ་འཆར་འོང་རེད། དེ་རང་དབང་མེད་པར་འཆར་ཤོག་རེད། དེ་འཆར་མི་བཅུག་པ་བྱེད་པའི་གི་དོན་དུ་ལ་ལྕེ་གི་སྨྲ་བརྗོད་ལ་སོགས་པ་མང་པོ་མི་བྱེད། སྒོ་ཡངས་མི་བྱེད་པའི་དོན་དུ་དང་། ཡ་རྒྱ་ཡ་རྐན་སྦུག་ལ་ཡོད་པའི་ལྕེ་གི་དེ་རྩ་ལག་མང་པོ་ཅིག་ཡོད་བསྡད་པ་དེ་ལ་ཡང་ག་རེ་ཟེར་གི་སྒྲ་འདྲ་པོ་ཞིག་ཤན་ཆ་འདྲ་མོ་མང་པོ་འགུལ་སྐྱོད་གཏོང་དགོས་ན་གཡོ་འགུལ་མང་པོ་བྱེད་དགོས་ན་སྙིང་རྩ་འཕར་བའང་དེ་ནང་གི་ཞིག་འཕར་འོང་རེད། སྙིང་རྩ་ཇི་ཙམ་འཕར་བ་དེ་ནང་གི་ཞིག་རྣམ་རྟོག་དེ་ཙམ་དུ་ཤར་འོང་རེད། དེ་དྲན་རྒྱུ་ཇི་ཙམ་མང་ན་དེ་ཙམ་ཏིང་ངེ་འཛིན་ལ་བར་ཆད་ཞིག་འགྲོ་གི་ཡོད་པ་ཡིན་དུས་དེ་སོགས་ཐམས་ཅད་མི་འབྱུང་བའི་གི་དོན་དུ་ལ། དེ་ཡ་རྐན་སྦུག་ལ་ཡོད་པའི་རྩ་ཐམས་ཅད་དང་ལྕེ་ཡི་སྟེང་ན་ཡོད་པའི་རྩ་གཉིས་པོ་དེ་ཡར་མནན་ནས། ད་ཕོ་རྩ་དང་མོ་རྩ་ཟེར་ནས་དེ་འདྲའི་བཤད་རྒྱུ་ཡོད་རེད། རྩ་འཁོར་ཕོ་མོ་ཐམས་ཅད་ཡང་ཁ་བརྡབས་ནས། དེ་ནས་དེ་དག་ཐམས་ཅད་གཡོ་འགུལ་མེད་པའི་སྟེང་དུ་ལ་བཞག་ཐུབ་དགོས་རེད། འོ་ད་དེ་གི་དེ་ནས་ཡ་བཞུགས་ཚུལ་དྲུག་པ་འདྲ་པོ་དེ་རེད། དེ་དེ་ནས་རླུང་ནར་མར་དུ་དར། རང་འཇགས་གཏོང་རང་དབང་དུ་གཏོང་ཟེར་རྒྱུ་དེ་དེ་མ་བཅོས་པ་དེ་རང་བབས་སུ་གཏོང་ཟེར་རྒྱུ་ཅིག་དེ་རེད། རླུང་དེ་ཁ་དང་སོ་གཉིས་པོ་དེ་ཧ་ཅང་མཆུ་དེ་བཙུམ་ཡག་བྱེད་དགོས་ན་རླུང་མི་ཐར་མི་ཤེས་ནས་མཆུ་བཙུམ་ཡག་བྱས་ནའང་འགྲིག་གི་མ་རེད། མཆུ་དང་དེ་སོ་གཉིས་དེ་རེད་མ་རེད་ཙམ་གྱི་བར་ནས་ལ་དབུགས་དེ་ཡར་འཇུག་ན་ཡང་ཐལ་མར་ཅན། མར་གཏོང་ན་ཡང་ཐལ་མར་ཅན་བྱས་ནས་རང་བབས་སུ་བཞག་ལྕེ་དེ་ཡ་རྐན་བཞག་ཚར་བ་ཡིན་ན་ཡང་། དེ་སྣ་བུག་གཡས་གཡོན་གཉིས་ཀྱི་ནང་ནས་ཡང་དབུགས་དེ་རྟག་པ་རེ་གི་རྒྱུ་ས་བྱས་པའི་དབུགས་ལམ་དེ་ངོ་མ་ཡིན་དུས་དེ་ཡང་ཆ་མ་འགགས་ནས་དེ་ཁ་དང་སྣ་གཉིས་ཀའི་ནང་ནས་མར་རང་བབས་སུ་རླུང་དེ་གཏོང་ནས། འོ་ད་དེ་འདྲའི་བྱེད་དགོས་ཀྱི་རེད་བསམ་རེད། རླུང་དེ་ཡང་དེ་རླུང་དེ་དྲག་ངུ་བྱས་ནས་ངུ་ཐིག་བསྐོར་ན་ཡང་སེམས་སྙིང་རྩ་འཕར་ཡོང་གི་རེད། སྙིང་ག་ཚོད་འཕར་ཡོང་བ་ནང་གི་དེ་སེམས་ཀྱི་རྣམ་རྟོག་ཤར་ཡོང་གི་རེད། དེ་ནང་གི་ཅིག་ཅིག་གི་ཧ་ཅང་གི་དལ་ཐིག་ཁུ་སོང་བ་ཡིན་ན་ཡང་དེ་གི་ཡང་ཀྱི་འགྲིག་གི་མ་རེད། རིག་པའི་གི་དྭངས་ཆ་འདྲ་བོ་དེ་འདྲའི་སླེབས་ཐུབ་གི་མ་རེད། དེ་འདྲའི་གི་བཤད་ཡམས་མང་པོ་ཡོད་པ་ཡིན་དུས་ད་ཀྱི་དམིགས་བསལ་གི་བཟོ་བཅོས་འདྲ་བོ་གཏོང་མ་དགོས་པ་བྱས་ནས་དེ་རང་བབས་སུ་ལ་དེ་ནི་དབུགས་དེ་ཡང་སྔགས་ཕྱི་ནང་གཉིས་ཀྱི་རྒྱུ་བ་དེ་བཅོས་ཀ་མ་བྱས་རང་བབས་སུ་གནས་བཅུག་ནས་དེ་འདྲའི་གྱིས་གསུངས་པ་རེད། ད་དེ་ལ་དེ་ལུས་གནད་ལེགས་པར་བཅོས་ཟེར་རྒྱུ་འདྲ་བོ་ད་དེ་རེད། དེ་ཐིགས་པ་རྣམ་པ་དགུ་ཐམས་ཅད་ཚང་མ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་ལ་སྒོམ་རྒྱུ་བཞུགས་སྟངས་ལུས་ཀྱི་སྒོམ་རྒྱུ་ནི་བཞུགས་སྟངས་འདྲ་པོ་ཐུན་མོང་དེ་རེད། ཡ་གི་རྫོགས་པ་ཆེན་པོའི་གི་བར་དུ་ལ་ཡང་ཁྲེགས་ཆོད་ཐོད་རྒལ་ལ་སོགས་པ་རྣལ་འབྱོར་སྒོམ་རྒྱུ་ཅན་གྱི་ཆོས་ཐམས་ཅད་ལ་རྣམ་སྣང་ཆོས་བདུན་བཅའ་ནས་དེའི་ཐོག་ནས་སྒོམ་པ་བྱེད་དགོས་ན་དེ་ཐེག་པ་ཐུན་མོང་གི་ལུས་ཀྱི་སྒོམ་ཚུལ་ཟེར་རྒྱུ་དང་སྒོམ་རྒྱུ་ནི་གནས་སྟངས་གནས་ཚུལ་ཟེར་རྒྱུ་འདྲ་པོ་དེ་དེ་ཏག་ཏག་འགྲིག་བསྡད་པ་ཅིག་དེ་ཡིན་དུས་དེ་འདྲའི་ཁྱད་ཆོས་བདུན་དང་ལྡན་པའི་སྒོ་ནས་ལུས་གནད་དེ་བཅོས་ཏེ་དེ་འདུག་ཚུལ་དེ་འདྲའི་ཅིག་གསུངས་པ་རེད། དེ་ཞེས་མཚམས་མཚམས་ལ་ལུས་གནད་བཅོས་ཏེ་དེ་ནི་རླུང་འགྲོ་དགུ་ཕྲུགས་སུ་བུས་ལ་ཅུང་ཟད་ངལ་གསོ་ཞིང་ཤེས་པ་རྣལ་དུ་ཕབ་པ་བསམ་གཏན་གྱི་སྣོད་དུ་རུང་བ་ན་གསུངས་པ། དེ་འདྲའི་བྱས་ཚར་མཚམས་ལ་ད་རྣམ་སྣང་ཆོས་བདུན་བྱས་ཚར་བའི་རྗེས་སུ་དེ་ནི་རླུང་རོ་དགུ་ཕྲུགས་བསལ་སོང་རེད། ད་ལུས་གནད་སྲོང་རྒྱུ་ཅན་གྱི་ལུས་ཀྱི་སྒོམ་རྒྱག་ཚུལ་གྱི་ཏིང་ངེ་འཛིན་གྱི་ལུས། ཏིང་ངེ་འཛིན་ལ་བཀོད་པ་ཟེར་རྒྱུ་ཅིག་དེ་རེད་དགོས། ལུས་ཤིན་སྦྱངས་དེའི་ཐོག་ནས་ཐོབ་དགོས་རེད། ད་ངག་ཤིན་སྦྱངས་ཐོབ་པ་བྱེད་པ་དང་སེམས་ཤིན་སྦྱངས་ཐོབ་པ་བྱེད་པ་ཟེར་རྒྱུ་ཅན་དེ་འདྲའི་ཅིག་གི་ཏིང་ངེ་འཛིན་གྱི་རྒྱུད་སྦྱོང་བ་བྱ་རྒྱུ་ཏིང་ངེ་འཛིན་གྱི་སྒོམ་པ་གི་སྒོམ་ཚུལ་གྱི་ལུས་སྦྱོང་བ་ངག་སྦྱོང་བ་སེམས་སྦྱོང་བ་ཟེར་གྱི་ཡོད་རེད། དོན་དག་ལ་ཤིན་སྦྱངས་ཤིན་སྦྱངས་ཟེར་རྒྱུ་ཅན་དེ་དེ་རེད། དེ་ཐོབ་པའི་ཆེད་དུ་ལ་དེ་དང་པོ་དེ་ངག་གི་དེ་ནས་རླུང་རོ་དེ་སྤུད་དགོས་ཀྱི་རེད་གསུངས་རེད། ད་ངག་གི་ཕར་རླུང་རོ་སྤུད་ཟེར་རྒྱུ་ཅན་དེ་རླུང་འདྲ་པོ་དེ་བཟུང་ཤེས་ཀྱི་ཡོད་ན། ད་ལུས་གནད་རྣམ་སྣང་ཆོས་བདུན་ཅིག་བཅའ་ཚར་བའི་རྗེས་སུ། དེ་རང་གི་ཅིག་རྡོ་རྗེ་ཁུ་ཚུར་གྱི་ཚུལ་དུ་བྱས་ནས་རྩ་རླུང་གཏུམ་མོ་སྒོམ་པ་ཉམས་ལེན་ལ་སོགས་པ་དེ་འདྲའི་ཡོད། ཁྲིད་ཀ་འདྲ་ཡོད། སྒོམ་སྟངས་འདྲ་ཤེས་ཀྱི་ཡོད་ན། དེ་ནས་རླུང་ཚད་དང་ལྡན་པ་ཅན་གྱི་ཚུར་རྔུབ་ནས། དེ་ནས་རླུང་ལྟེ་འོག་ཏུ་མར་མནན་རླུང་ག་ཚོད་ཐུབ་ཐུབ་འདྲ་པོ་ཅན་གྱི་ད་དེ། རླུང་དུང་བུམ་པ་ཅན་དུ་རྔུབ་སོང་དུས་བུམ་ཆེན་བུམ་ཆུང་བུམ་འབྲིང་ལ་སོགས་པ་དེ་འདྲའི་རྒྱག་རྒྱུ་རེད། བུམ་ཆེན་བུམ་འབྲིང་ཟེར་ཏེ་གནས་རྐང་ཚུགས་ཀྱི་ཐོག་ནས་བུམ་པ་ཆེ་ཆུང་གསུམ་བཤད་རྒྱུ་ཡོད་རེད། སྒང་ནས་བཟུང་བའི་གི་གནས་སྐབས་ན་ཡང་དུས་ཡུན་རིང་ཐུང་བཟུང་བའི་གི་དུས་ཡུན་རིང་ཐུང་གི་ཐོག་ནས་ཡང་བུམ་ཆེན་བུམ་ཆུང་བུམ་འབྲིང་ལ་སོགས་པ་དེ་འདྲའི་བཤད་རྒྱུ་ཡོད་རེད། མདོར་ན་ག་ཚོད་བཟུང་ཐུབ་ཐུབ་དེ་འདྲའི་རླུང་དེ་ད་ལྟེ་འོག་གི་བར་དུ་ཁོག་པའི་ནང་ཐམས་ཅད་དང་པོ་ཆ་ཚང་དབུགས་ཀྱིས་གང་མ་སོང་བར་དུ་ཡར་འཇིབ། དབུགས་ཀྱིས་ཁོག་པ་དེ་གང་ཚར་མཚམས་ལ་དེ་ལྟེ་འོག་སུ་མར་མནན་སོང་དུས་ཙ་ནས་དབུགས་ཐམས་ཅད་བརྡབ་བརྡབ་རྡོག་རྡོག་འདྲ་པོ་བྱས་ནས་མར་ལྟེ་འོག་ཏུ་མར་མནན་ཐུབ་དགོས་རེད། དགོས་མ་གཏོགས་ཆུ་བོ་གི་དེ་ནས་རླུང་ཐམས་ཅད་དེ་ཡར་སྟེང་རླུང་སྟེང་རླུང་རྒྱུ་སོང་བ་ཡིན་ན་ཡང་སྙིང་གི་རྩ་འཁོར་འདྲ་སོགས་པ་ག་ས་ག་ལ་ཤོར་སོང་བ་ཡིན་ན་དེ་ནས་ཡང་སེམས་རྣལ་དུ་མི་གནས་པ་རྣམ་རྟོག་མང་པོ་འཕྲོ་རྒྱུ་ལ་སོགས་པ་དང་དེ་ཡང་ཡུན་རིང་པོ་གང་སོང་བ་ཡིན་ན་དེ་ནས། སྲོག་རླུང་ཤོར་ཟེར་ནས་སྲོག་པ་རྩ་གི་ནང་ལོགས་ལ་དེ་ནི་རླུང་དེ་ཤོར་སོང་ན་དེ་སེམས་གཏན་ཆགས་རྩ་ནས་གནས་མི་བཅུག་པ་ཞིག་ཁོས་དཀྲུགས། དེ་ནས་སེམས་ཁ་མཐོ་དམན་ཐུག་སྨྱོན་པ་ཟེར་མཁན་ཐམས་ཅད་དེ་ནས་སླེབས་འོང་རེད། སྨྱོ་འགྲོ་རྫས་ཀྱི་རྩ་བ། དེ་སོགས་སོགས་ཀྱི་ཤན་དུ་མ་སོང་པ་ཞིག་ནས་དང་པོ་ལུས་ཀྱི་ནང་ཐམས་ཅད་དབུགས་ཀྱིས་གང་ཚར་རྒྱུ་ཅན་དེ་དེ་མཐར། ལྟེ་འོག་ཏུ་མར་མནན་ནས་སྟེང་རླུང་ཡར་རྒྱུ་མ་བཅུག་པ་ཞིག་དེ་འོག་ཏུ་མར་ད་འོག་རླུང་ཕྱི་ལ་འོང་འགྲོ་མ་བཅུག་པ་ཞིག་ནས་བུ་ག་ཐམས་ཅད་ཁ་བཙུམ་རེད། དེ་ལྟེ་འོག་ཏུ་མནན་ནས་དེ་ནི་ཟིན་དགོས་ཀྱི་རེད་གསུངས་འདུག་བུམ་པ་ཅན་དུ་རླུང་བུམ་པ་ཅན་དུ་བཟུང་ཟེར་རྒྱུ་དེ་རེད། དེ་རླུང་བུམ་པ་ཅན་དེ་ལ་ད་བུམ་ཆེན་བུམ་ཆུང་ལ་སོགས་པ་དུས་ཡུན་རིང་ཐུང་གི་སྒོ་ནས་དེ་ལས་ཚད་བཟུང་འགྲོ་རེད། ད་དེ་སོགས་ཐམས་ཅད་བྱང་ཆ་གཅིག་ཐམས་ཅད་ནི་ཡུན་རིང་པོ་ལ་བཟུང་ཐུབ་ཀྱི་རེད། ཆུ་ཚོད་ཕྱེད་ཀ་རེ་ཚར་བཟུང་ཐུབ་མ་སོང་བས་སང་སང་འདྲ་པོ་དེ་འདྲའི་འོ་བཟུང་ཐུབ་མི་ཆགས་ཀྱི་རེད། དེ་ནས་རླུང་བྱང་ཆ་མེད་མི་ཐམས་ཅད་ནི་གཅིག་སྐར་མ་ཁ་ཤས་མ་གཏོགས་ཅི་བཟུང་ཐུབ་ཀྱི་མ་རེད་བ། དེ་ད་ཆེ་ཐུབ་ཆུང་ཐུབ་རླུང་དེ་དང་པོ་བཟུང་། དེ་མཚམས་ནས་དེ་རླུང་རོ་ཕར་བུད་སོང་རེད། ད་རླུང་གི་རོ་ཟེར་རྒྱུ་ཅིག་དེ་ག་རེ་ཟེར་ན། ཉོན་མོངས་ལས་ཀྱི་རླུང་ཟེར་འདུག་ཅིག་ཕྱིན་གྱི་ཡོད་རེད་པོ། ལས་དང་རླུང་གཉིས་པོ་དེ་རླུང་མ་གཉིས་པོ་གཅིག་ཏུ་འདྲེས། ད་ཁོང་གཉིས་ཧ་ལས་པའི་གི་དེ་ནི་འབྲེལ་བ་ཆེན་པོ་རེད། ད་ལས་དགེ་བ་ཡིན་ན་འདྲ་སྡིག་པ་ཡིན་ན། བཀག་དགོས་ན་རླུང་གིས་བཀག་དགོས་ཀྱི་ཡོད་རེད། རླུང་དེ་ག་སོང་ལ་དེ་ནི་སེམས་དེ་རྒྱུག་ནས་དེ་སེམས་རླུང་གཉིས་པོ་གཅིག་ཏུ་འདྲེས། རླུང་སེམས་གཅིག་ཏུ་འདྲེས་ཡིན་ཟེར་རྒྱུ་འདྲ་པོ། ལས་རླུང་གཅིག་ཏུ་འདྲེས་ཡིན་ཟེར་རྒྱུ་འདྲ་པོ་གང་བཤད་བསྡད་ན་དེ་འདྲ་བ་ས་གཅིག་རེད་དེ་རེད། ཁོང་གཉིས་འདྲེས་རྒྱུ་བ་གཅིག་པ་རེད། དཔེར་ན་ང་རང་ཚོ་གི་སེམས་པའི་གི་དུས་སུ་ལ་ཡང་སྲོག་པ་རྩ་ཡི་ནང་ལོགས་ལ་སེམས་རྣམ་པར་ཤེས་པ་དེ་སེམས་ཁོ་རང་གནས་འདུག་རྒྱུ་ཅན་དེ་རླུང་རང་གིས་འཚོ་འདུག་གི་ཡོད་རེད། ཕྱི་ལ་ཕར་འགྲོ་དབུགས་ཕར་རྔུབ་ཚུར་རྔུབ་འབྱུང་རྔུབ། ལས་དེ་གི་བར་དུ་ན་ལ་དེ་ཁོ་གི་སེམས་དེ་འཚོ་འདུག་གི་ཡོད་རེད། རླུང་དེ་ཕྱི་ལ་ཕར་རྒྱུ་རྒྱུ་མེད་པའི་འགག་ཚར་སོང་ན་མི་ཤི་ཚར་རེད། སྲོག་ཁོ་རང་འཕོ་འགྲོ་རེད་མ་གཏོགས་ཅི་ཁོ་གནས་ས་གི་གནས་སྟེང་གནས་ཁང་གནས་པའི་སྟེང་འདྲ་པོ་དེ་རླུང་ཡིན་དུས་རླུང་འགག་ཚར་དུས་གང་ན་སེམས་ཡང་འཕོ་ཚར་ནས་དེ་ཤི་བའི་གི་རོ་ལ་འགྱུར་འགྲོ་རྒྱུ་ཅན་འོ་དེ་འདྲ་རེད་དེ་ཡོད་རེད། དེ་མ་ཤི་བར་དུ་ལ་སེམས་དེ་འཚོ་བྱེད་བྱེད་པ་རླུང་དེ་གིས་འཚོ་འདུག་དགོས་དུས་ཁོང་གཉིས་དཔེ་མ་སྲིད་པའི་དེ་འབྲེལ་བ་ཆེན་པོ་ཅིག་རེད། དེ་འབྲེལ་བ་ཆེན་པོ་ཡིན་དུས། དེ་ནས་ད་ལྟ་རླུང་རོ་ཟེར་འདུག་རྒྱུ་ཅན་དེ། རླུང་དགེ་བའི་གི་ལས་དགེ་བའི་ལས་དགེ་བའི་གི་དེ་ནི་རླུང་བཟང་པོ་དེ་ཟེར་གྱི་ཡོད་མ་རེད། ལས་ངན་པ་དང་དེ་ནི་ལས་སྡིག་པ་དང་འདྲེས་ཆེད་དུ་ཤོར་སོང་བའི་གི་རླུང་ངན་པ་དེ་ཚོ་ཐམས་ཅད་ལ་དེ་ནི་གི་རླུང་རོ་ཟེར་ནས་མིང་བཏགས་འདུག་གི་རེད། རོ་དང་འདྲ་བའི་གི་རླུང་བཙོག་པ་ཅིག་ལ། ད་དེ་ག་རེ་ཟེར། ཉོན་མོངས་འདོད་ཆགས་ཀྱི་རླུང་། ཞེ་སྡང་གི་རླུང་། གཏི་མུག་གི་རླུང་ཟེར་ནས་དེ་ནི་ཡ། རྩ་བའི་གི་དེ་ནི་ལས་རླུང་རླུང་རོ་རྣམ་པ་གསུམ་ཟེར་ནས་དེ་ཁོང་ཚོ་བསྡུ་འདུག་གི་ཡོད་རེད། དེ་རྣམ་པ་བསྡུ་ས་ཐམས་ཅད་རྒྱུ་དབུགས་ཕྱི་ནང་རྒྱུ་གནས་སྐབས་ན་ཁ་སྣ་གཉིས་ཀྱི་ནང་ནས་རྒྱུ་གི་རེད། གཙོ་བོ་དེ་དབུགས་རྒྱུ་ས་ཞེས་པའི་ལམ་འདྲ་བོ་དེ་ད་སྣ་སྒོ་གཡས་གཡོན་གཉིས་པོ་ཡིན་པ་ཚང་མས་ཤེས་ཀྱི་རེད་བ། ཡ་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཕོ་རླུང་ཞེ་སྡང་གི་རླུང་དེ་སྣ་སྒོ་གཡས་ནས་གཙོ་བོ་རྒྱུ་གི་ཡོད་ཟེར་གྱི་ཡོད་རེད། མོ་རླུང་འདོད་ཆགས་ཀྱི་རླུང་ཐམས་ཅད་དེ་སྣ་སྒོ་གཡས་ནས་གཙོ་བོ་རྒྱུ་གི་ཡོད་ཟེར་གྱི་ཡོད་རེད། དེ་ནས་གཏི་མུག་ཆ་མཉམ་མ་ཎི་གིས་བླངས་ཏེ་དེ་སྣ་སྒོ་གཡས་གཡོན་གཉིས་པོ་ཐུན་མོང་ནས་འཇུག་གི་ཡོད་ཟེར་ནས་འོ་དེ་འདྲ་བཤད་ཀྱི་ཡོད་རེད། ཉོན་མོངས་དུག་གསུམ་དུ་འདྲེས་པའི་རླུང་དེ་ད་འཇུག་ངོས་བྱས་ནས་ཚེ་འཚོ་འོང་དུས་གང་ལ་འགྲོ་སྟངས་འདྲ་པོ་དེ་འགྲོའི་འགྲོ་སྟངས་འདྲ་པོ་དེ་འདྲ་ཡིན་བསམ་ནས་ད་རྒྱུད་སྡེ་ཐམས་ཅད་ནང་དེ་འདྲའི་གསུང་གི་ཡོད་རེད། དེའི་རླུང་རོ་གསུམ་པོ་དེ་རེད། ད་ང་རང་ཚོ་སྲིད་པ་སྐྱེ་བ་གཅོད་པའི་གི་ལས་ཀྱི་རླུང་ཟེར་མཁན་དེ་སྲིད་པ་སྐྱེ་རྒྱུད་གཅོད་པའི་ལས་ཀྱི་རླུང་དེ་འདོད་ཆགས་དང་བསྡོངས་ནས། དེ་ནས་སྐྱེ་གནས་བཞི་པོ་གང་རུང་ལ་དེ་སྲིད་པ་སྐྱེ་བ་ལེན་ཡོང་དུས་གང་ལའང་རླུང་འདི་གིས་འདོད་ཆགས་སློང་དགོས་ན་རླུང་འདི་གིས་འདོད་ཆགས་སློང་གི་རེད། དེ་ནས་འདོད་ཆགས་ཀྱི་ཡུལ་ལ་སྦྱོར་བ་དེའོ་རླུང་དེ་གིས་བྱེད་འགྲོ་གི་ཡོད་རེད། དེ་བཞིན་དུ་ཕ་མའི་གི་མངལ་དུ་ལ་ཉིང་མཚམས་སྦྱོར་བྱེད་གྱུར་པའོ་ལས་ཀྱི་རླུང་ཟེར་དུས་ཀྱང་འཕེན་བྱེད་ལས་ཀྱི་རླུང་དང་སྐྱེད་བྱེད་ལས་ཀྱི་རླུང་དང་འཕོ་འདྲེན་ལས་ཀྱི་རླུང་ཟེར་ནས་དེ་ལས་རླུང་དེ་ལ་མང་པོ་ཅིག་གིས་བཤད་རྒྱུ་ཡོད་རེད། ད་ནང་གསེས་སུ་བཤད་དགོས་ན་མཐའ་ཡས་པ་ཉོན་མོངས་མཐའ་མེད་པ་ནང་བཞིན་བྱེད་ཀྱི་གི་རླུང་རོ་དེ་སོགས་ཐམས་ཅད་ལ་ཡང་དེ་མཐའ་མེད་པ་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་སྐྱེ་བ་ཉིང་མཚམས་སྦྱོར་འོང་དུས་ཙ་ནས་སྐྱེ་ས་ཞེས་པའི་ཡུལ་ཁམས་གསུམ་གྱི་ནང་ནས་ད་ཁམས་གསུམ་འཁོར་བའི་འདི་ནང་ན་ལ་དེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་རྣམ་པ་གསུམ་གང་རུང་སྐྱེ་དགོས་ཀྱི་རེད་བ། སྐྱེས་པ་པོ་གི་སྣོད་བཅུད་ཀྱི་སེམས་ཅན་བསམ་བློ་གཏོང་བ་ན་ཕོ་དང་མོ་དང་མ་ནིང་གསུམ་གང་རུང་མ་གཏོགས་དེ་སྐྱེ་བ་ཁམས་གསུམ་འཁོར་བ་ལ་སྐྱེ་ཐབས་ཡོད་མ་རེད། ཡང་ན་ཕོ་ཞིག་སྐྱེ་འགྲོ་རེད། ཡང་ན་མོ་ཞིག་སྐྱེ་འགྲོ་རེད། ཡང་ན་མ་ནིང་དེ་ནི་རིགས་ལྔ་གང་རུང་ཞིག་ནས་སྐྱེ་འགྲོ་གི་ཡོད་རེད། ཕོ་མོ་མ་ནིང་གསུམ་གང་རུང་མ་གཏོགས་འགྲོ་ས་ཡོད་མ་རེད། དེ་གསུམ་པོ་དེ་ནི་རྒྱུ་རྐྱེན་གང་དགོས་ནི་རེད་ཟེར་དུས་ཙ་ནས། ད་ཕོ་ལུས་འདོད་ཆགས་ཀྱི་རླུང་དེ་ཤུགས་ཆེ་སོང་བ་ཡིན། ཕོ་ལུས་ཞེ་སྡང་གི་རླུང་དེ་ཤུགས་ཆེ་སོང་ན་ཡིན་ན་དེ་ཁམས་གསུམ་འཁོར་བའི་ནང་ལོགས་ལ་ཕོ་ཐམས་ཅད་ཀྱི་སྐྱེ་བ་དེ་ལེན་འགྲོ་གི་རེད། ཕོ་ཡི་སྐྱེ་བ་ལེན་ཡོང་གི་རེད་ཟེར་གི་ཡོད་རེད། མོ་ལུས་འདོད་ཆགས་ཀྱི་རླུང་དེ་ཤས་ཆེ་བ་ཞིག་ནས་སྐྱེ་བ་ལས་སྐྱེ་བཞིན་སྲིད་པ་ལས་ཀྱི་རླུང་ཅིག་བྱས་སོང་བ་ན་སྲིད་པ་སྨིན་བྱེད་ལས་ཀྱི་རླུང་ཟེར་རྒྱུ་ཅན་དེ་མོ་ལུས་འདོད་ཆགས་ཤུགས་ཆེ་སོང་བ་ན་དེ་ཁམས་གསུམ་གྱི་ནང་ལ་སྐྱེ་བ་ལེན་རྒྱུ་དེ་གི་མོ་ལུས་ལེན་འགྲོ་གི་རེད་ཟེར་གི་ཡོད་རེད། འོ་ད། ཆ་མཉམ་དུ་གྱུར་པའི་གཏི་མུག་མ་ནིང་གི་རླུང་ཟེར་རྒྱུ་ཅན་དེ་གཏི་མུག་དེ་ཤས་ཆེ་སོང་བ་ཡིན་ན་དེ། ཕོ་མོ་གང་ཡང་མ་ཡིན་པའི་གི་བར་མ་ནིང་ཟེར་རྒྱུ་ཅན་འོ་ད་དེ་འདྲའི་གི་དེ་ནི་སྐྱེ་བ་དེ་ཁམས་གསུམ་ལ་གང་རུང་ལེན་འགྲོ་གི་རེད་ཟེར་རྒྱུ། དེ་གི་གནད་འགག་དེ་ཧ་གོ་ན་ཁམས་གསུམ་གྱི་སྲིད་པ་སྐྱེ་བ་རྒྱུན་བཅད་དགོས་ཀྱི་ཡོད་ན་སྲིད་པ་སྐྱེ་རྒྱུད་གཅོད་པའི་ལས་ཀྱི་རླུང་འདི་ད་མཚམས་བཅད་དགོས་ཀྱི་ཡོད་རེད། སྲིད་པ་སྐྱེ་རྒྱུད་གཅོད་པའི་ལས་ཀྱི་རླུང་འདི་ག་དུས་མཚམས་བཅད་སོང་ན་ང་རང་ཚོ་ཁམས་གསུམ་འཁོར་བ་ལ་སྐྱེ་རིགས་དེ་ནས་མཚམས་ཚར་རེད། ད་སྐྱེ་དགོས་མ་རེད། དེ་ཁམས་གསུམ་འཁོར་བ་ལ་སྐྱེ་ཐར་འགྲོ་གི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ཟེར་རྒྱུ་ཅན་གྱི་ཐར་པ་དེ་དགྲ་བཅོམ་པའི་ཉན་ཐོས་པའི་གི་འབྲས་བུ་ལྟ་བུ་དང་ཐམས་ཅད་མཁྱེན་པ་ཟེར་བའི་གི་ཐེག་པ་ཆེན་པོའི་གི་དེ་ནི་མྱང་འདས་འབྲས་བུ་མཐར་ཐུག་འོ་དེ་ལ་ཐོབ་པ་ལ་མ་གཏོགས་དེ་འགྲོ་ས་ཡོད་ནི་མ་རེད། དེ་ནི་ད་ལྟ་བར་དུ་ང་རང་ཚོ་གི་སྲིད་པ་སྐྱེ་རྒྱུད་གཅོད་པའི་གི་ལས་ཀྱི་རླུང་འདི། དེ་མཚམས་བཅད་མ་ཐུབ་པའི་རྒྱུ་མཚན་འདི་གི་ཉིང་མཚམས་ཁོ་ན་བཞག་ནས་རང་དབང་མེད་པ་དེ་ནི་ཁམས་གསུམ་པོ་འདི་ལ་ཕོ་མོ་མ་ནིང་གསུམ་པོ་གང་རུང་གི་ལུས་དེ་ལེན། དེ་མཐོ་རིས་གསུམ་དང་ངན་སོང་གསུམ་གང་རུང་ལ་དེ་ནི་སྐྱེ་རིགས་ཤེས་ནས་དེ་འགྲོ་འདུག་གི་ཡོད་རེད། དེ་ཡིན་དུས་དེ་སྐྱེ་རྒྱུད་གཅོད་པའི་གི་ལས་གསུམ་པོ་ཐམས་ཅད་དེ་ནི་ཕར་དེ་འབུད་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ད་རླུང་འབུད་སྟངས་འདྲ་པོ་ཅིག་ཉམས་ལེན་བྱེད་མཁན་ཐམས་ཅད་ཧ་གོ་གི་རེད། རྡོ་རྗེ་ཁུ་ཚུར་གྱི་དུམ་བུ་རླུང་། ལྟེ་བ་མཁལ་མའི་གཡས་གཡོན་གཉིས་དུ་མ་ལ་མཁལ་རྩ་ཐམས་ཅད་དུ་གཡས་གཡོན་གཉིས་དུ་མ་དབུ་རྐྱང་རོ་གསུམ་གྱི་རྩ་ཡོད་ཚུལ་ཐད་ནས་མར་མནན་ནས་དེ་རླུང་དེ་ཤེད་ཀྱིས་བཟུང་། དེའི་རླུང་ནད་ཐམས་ཅད་དེ་ཧ་ཏུ་གོ་ཚར་ནས་ཁམས་གསུམ་ལ་སྲིད་པ་སྐྱེ་རྒྱུད་གཅོད་པའི་ཕོ་མོ་མ་ནིང་གསུམ་པོ་གང་རུང་སྨིན་རྒྱུད་གཅོད་པའི་སྲིད་པ་ལས་ཀྱི་རླུང་དེ་ད་རྩ་བ་ནས་གཅོད་པའི་དོན་དུ་ལ་ཡིན་བསམ་ནས། དེ་སྣ་བུག་གཡས་པ་དེ་དང་པོ་ཕྱག་ལག་གཡས་པར་རྡོ་རྗེ་ཁུ་ཚུར་སྡིགས་མཛུབ་ཅན་གཅིག་གིས་དེ་སྣ་བུག་གཡས་པ་དེ་ཕར་བཀབ་ནས་གཡས་པའི་ནང་ནང་མ་ན་ཐེངས་མ་གསུམ་དེ་ནས་རླུང་རོ་འབུད་དགོས་ཀྱི་རེད་གསུངས་རེད། གཡས་པའི་ནང་ལོགས་ལ་གཙོ་བོ་མོ་ལུས་འདོད་ཆགས་ཀྱི་རླུང་དེ་གི་ཤས་ཆེ་བ་དེ་འགྲོ་གི་ཡོད་ར། དེ་ཐེངས་མ་གསུམ་འབུད་དགོས་ཀྱི་ཡོད་རེད། ཐེངས་མ་གསུམ་འབུད་འོང་དུས་ཐེངས་དང་པོ་དེ་འབུད་དུས་ཙ་ནས་དཔེར་ན་གཟུགས་མེད་ཁམས་ལ་མོ་ཡི་གི་ལུས་ལེན་བྱེད་གཅོད་པའི་གི་དེ་ནི་ལས་ཐམས་ཅད་དེ་གཅོད་པ་ཡིན་བསམ་ནས་དེའི་ཆེད་དུ་དང་པོ་གཅིག་འབུད། དེ་གང་ན་གཟུགས་ཁམས་གནས་རིས་རྣམ་པ་17གྱི་གནས་ལ་སོགས་པ་དེ་སོགས་ཐམས་ཅད་ལ་མོ་ལུས་སྐྱེ་རྒྱུད་གཅོད་པའི་སྲིད་པ་ལས་ཀྱི་འདོད་ཆགས་ཀྱི་རླུང་དེ་དེ་གཅོད་ཀྱི་ཡོད། དེའི་ཆེད་དུ་ལ་ཐེངས་མ་གཉིས་པ་དེ་འབུད། དེ་མཚུངས་ནི་འདོད་ཁམས་དེ་ནི་རིགས་དྲུག་པོ་འདིའི་ནང་ལོགས་ལ་སྲིད་པ་ལས་ཀྱི་མོ་ལུས་ལེན་བྱེད་བྱེད་པའི་གི་སྲིད་པ་ལས་ཀྱི་འདོད་ཆགས་ཀྱི་རླུང་དེ་དེ་རྩད་ནས་གཅོད་པའི་དོན་དུ་ཡིན་བསམ་ནས་དེ་ཐེངས་མ་གསུམ་པ་དེ་འབུད། ད་དེ་གི་གསུམ་རེད་སོང་ཨ། དེ་ཁམས་གསུམ་ལ་སྐྱེ་རྒྱུད་གཅོད་པའི་གི་མོ་ལུས་ལེན་བྱེད་གཅོད་པའི་སྲིད་པ་ལས་ཀྱི་དེ་མོ་རླུང་ཟེར་ན་འགྲིག་གི་རེད། སྲིད་པ་ལས་ཀྱི་འདོད་ཆགས་ཀྱི་རླུང་ཟེར་ན་འགྲིག་གི་རེད། དོན་དག་གཅིག་པ་རེད། དེ་ཕར་གཅོད་པ་བྱེད་པའི་དོན་དུ་ད་ཁམས་གསུམ་ལ་སྐྱེ་རྒྱུད་གཅོད་པའི་གི་མོ་གསུམ་ལ་སྐྱེ་བ་དེ་ལེན་མི་དགོས་པ་གི་ཆེད་དུ་ལ་དེ་ཕར་འབུད། འོ་དེ་འདྲ་རེད། དེའི་མཚམས་ནས་ད་སྡིགས་མཛུབ་ལག་གཡས་པ་དེ་མར་ལྟེ་འོག་ཏུ་མར་མནན་ནས་དེ་ནས་ལག་གཡོན་པ་གི་དེ་ནས་ དཔེར་ན་ཁོ་ཚོ་སྒྲིག་འཛུགས་ཆེན་པོ་དེ་གས་དེ་ནས་སྣ་བུག་གཡས་པ་དེ་ཚུར་འཕྱར་ནས་གཡས་པའི་ནང་ལ་མར་དེ་ཕོ་རླུང་ཞེ་སྡང་གི་རླུང་དེ་རྒྱུག་གི་ཡོད་པ་ཡིན་དུས། དེ་ཡང་ཐེངས་མ་གསུམ་འབུད་གསུངས་པ་རེད། དེ་ཡང་ད་གིན་དེ་དང་གཅིག་པ་རེད། ཐེངས་དང་པོ་འབུད་རྒྱུ་དེ་གས། གཟུགས་མེད་ཁམས་པའི་གི་དེ་ནི་ཕོ་རླུང་ཕོ་ཡི་ལུས་སུ་ཤས་ཆེར་གྱུར་པའི་གི་སྲིད་པ། ཕོ་ཞེ་སྡང་གི་ཕོ་རླུང་ཟེར་རྒྱུ་པོ་ཞེ་སྡང་གི་ལས་དེ་རླུང་མ་དེ་ཕར་འབུད་པའི་ཆེད་དུ་དེ་རེད། གཉིས་པ་དེ་གི་ད་གཟུགས་ཁམས་གནས་རིས་རྣམ་པ་17་ལ་ཕོ་ཡི་ལུས་སུ་ཤས་ཆེར་གྱུར་པའི་གི་དེ་ནི་ཕོ་རླུང་ཞེ་སྡང་གི་རླུང་ཐམས་ཅད་རྩད་ནས་གཅོད་པའི་ཆེད་དུ་ལ་རེད། དེ་གཉིས་པ་གསུམ་པ་དེ་གི་ད་ཁམས་གསུམ་གི་ནང་ནས་ད་ལྟ། འདོད་ཁམས་རིགས་དྲུག་གི་གནས་སུ་ལ་སྲིད་པ་ཕོ་ལུས་ལེན་བྱེད་གྱུར་པའི་གི་སྲིད་པ་ཞེ་སྡང་གི་རླུང་ཐམས་ཅད་དེ་རྩད་ནས་གཅོད་པའི་དོན་དུ་ཡིན་བསམ་པ་དེའི་དོན་དུ་རེད། དེ་བསམ་པའི་རྣམ་པ་དེ་ནི་གསུམ་འབུད། ད་དེ་གས་དེ་ནི་ཁམས་གསུམ་ལ་ཕོ་གསུམ་ཤས་ཆེར་གྱུར་པ་མོ་གསུམ་ཤས་ཆེར་གྱུར་པ་ཐམས་ཅད་རྩད་ནས་གཅོད་པའི་དོན་དུ་ལ་དེ་གསུམ་གཉིས་དྲུག་རེད་གསུངས། ད་དེ་ལ་རླུང་དྲུག་སུམ་དྲུག་དགུ་དྲུག་ཟེར་འདུག་ཅིག་ཕྱིན་དེ་ལ་ད་སུམ་དྲུག་གཡས་སུམ་དྲུག་གཡོན་སུམ་དྲུག་ཅན་གྱི་དྲུག་དྲུག་རེད་སོང་ཨ། ད་དེའི་དོན་དུ་ལ་ཐུན་མོང་དུ། དེ་ནས་རྡོ་རྗེ་ཁུ་ཚུར་གཡས་གཡོན་གཉིས་ཀ་དེ་རྩ་དབུ་རྐྱང་རོ་གསུམ་དབུ་རྐྱང་གཉིས་ཀྱི་ག་ཟེར་གི། དབུ་མ་དང་རོ་མ་ཡོད་པའི་དེ་ལ་མཁྱེན་པའི་གི་ལྟེ་བ་མར་མནན་ནས། དེ་ནས་རླུང་རོ་དེ་བཀུག་ས་དེ་སྣ་བུག་གཡས་གཡོན་གཉིས་ཀ་ཐུན་མོང་ནས་ཕར་ལ་ད་ཐེངས་མ་གསུམ་འབུད་དགོས་ཀྱི་ཡོད་རེད། ཐེངས་མ་གསུམ་འབུད་རྒྱུ་ཅན་དེ་དང་པོ་དེ་གས་ད་ཡ་གི་གི་གཟུགས་མེད་ཁམས་ལ་མ་ནིང་གི་ལུས་སུ་ཤས་ཆེར་གྱུར་པའི་གི་ལས་རླུང་། གཏི་མུག་གི་ལས་རླུང་ཟེར་རྒྱུ་དེ་བཅད། གཉིས་པར་འབུད་དུས་ཙ་ནས་གཟུགས་ཁམས་གནས་རིས་རྣམ་པ་17་ལ་ཡང་མ་ནིང་གི་ལུས་སུ་སྲིད་པ་ཤས་ཆེར་གྱུར་པའི་གི་དེ་ནས་ཡང་སྲིད་པ་ལས་ཀྱི་རླུང་དེ་གཏི་མུག་གི་རླུང་ཡིན་དུས་དེ་བཅད། དེ་ནས་གསུམ་པ་དེ་གས་རིགས་དྲུག་གི་ནང་ནས་འདོད་ཁམས་རིགས་དྲུག་གི་ནང་ལ་དེ་ནས་གི་དབང་པོ་མ་ཚང་བ་ཟེར་དགོས་རེད། ད་ད་ལྟ་ཅིག་གི་མ་ནིང་གི་ལུས་སུ་སྐྱེ་བ་ལེན་བྱེད་གྱུར་པའི་གི་སྲིད་པ་ལས་རླུང་དེ་གཏི་མུག་གི་རླུང་དེ་ཕར་རྩད་ནས་གཅོད་པ་ཡིན་བསམ་ནས་དེའི་དོན་དུ་ལ་དེ་ནས་ཐེངས་མ་གསུམ་པ་དེ་འདྲའི་འབུད་དགོས་ཀྱི་རེད་གསུངས་རེད། ད་དེ་འདྲའི་ཚུར་བརྩིས་ཡོང་ན་ཐེངས་མ་དགུ་རེད་དེ་རེད། གཡས་གསུམ་གཡོན་གསུམ་ཐུན་མོང་གསུམ་གྱི་དེ་ནས་དགུ་གསུམ་གསུམ་དགུ་ཟེར་དེ་ལ་དེ་ནས་ད་རླུང་དྲུག་དགུ་ཕྲུགས་སུ་བུད་གསུངས་རེད། དེ་བུད་ཚར་བའི་གི་རྗེས་སུ་དེ་ནས། དཀའ་ངལ་ཁ་བསྡད་ཡོད་རེད། དཀའ་ལས་ཁག་པའི་རྒྱུ་མཚན་དང་པོ་རླུང་ཟིན་རྒྱུ་ཡོད་རེད། རླུང་བུམ་པ་ཅན་དུ་མནན་རྒྱུ་ཡོད་རེད། ད་རླུང་དྲུག་དགུ་ཕྲུགས་ལ་སོགས་སྤུར་རྒྱུ་ཡོད་རེད། ལུས་གནད་རྣམ་སྣང་ཆོས་བདུན་བཅའ་རྒྱུ་ཡོད་རེད། དེ་སོགས་ཐམས་ཅད་ཀྱི་ལུས་ངག་གཉིས་ཀྱི་ལས་བྱ་བ་དེ་ལ་བརྟེན་ནས་དེ་སེམས་དེ་ཏོག་ཙམ་ལུས་ཏོག་ཙམ་དཀའ་ལས་ཁག་བསྡད་པའི་བཟོ་འདྲ་རེད་དེ་རེད། ལུས་དཀའ་ལས་ཁག་བསྡད་པ་མ་ཟད་པ་གི་རླུང་དེ་དྲག་ངུ་ཞིག་ནས་ཕར་ཚུར་རྔུབ་རྒྱུ་དང་ཕར་འབུད་རྒྱུ་དང་དེ་སོགས་ཐམས་ཅད་བྱེད་དུས་སེམས་དེ་དཀྲུག་གི་ཡོད་རེད། སེམས་སྙིང་གི་རྩ་འཁོར་ཐམས་ཅད་ལུས་ཀྱི་གནད་ཐམས་ཅད་དཀྲུག་གི་ཡོད་རེད། རྩ་ཡི་འཁོར་ལོའི་གི་གནད་ཐམས་ཅད་དཀྲུག་གི་ཡོད་དེ་དེའི་ནང་ལ་གནས་དགོས་པ་གི་དེ་སེམས་པ་དེ་སོགས་ཐམས་ཅད་སེམས་ཀྱི་རྩ་འཁོར་ནང་ལ་གནས་དགོས་པ་ཅན་གྱི་གི་ད་སྲོག་པ་རྩ་དང་ཁྲག་དང་རླུང་དང་སེམས་གསུམ་པོ་གཅིག་ཏུ་འདྲེས་པའི་ཚུལ་གྱིས་ཟེར་ནས་དེ་སྲོག་པ་རྩ་གི་ནང་གནས་བསྡད་ཡོད་ཨེ་མ་རེད། དེར་དཀྲུག་རྒྱག་གི་རེད། དེར་དཀྲུག་ག་དེ་རྣམ་རྟོག་མང་པོ་ཅན་གྱི་ཤར་མི་འདྲེ་དགུ་འདྲེ་འདྲ་པོ་ཤར་ཡོང་ན་ཤེས་མ་རེད། དེ་ཤར་བ་ཐམས་ཅད་དེ་ཕར་ལྷུང་སུ་ཕར་བཅད་ཚར་དུས་ཙ་ནས། དཀའ་ལས་ཁག་བསྡད་པའི་གི་མཐའ་ཐ་ན་མེ་འདྲ་ཅིག་གསོད་དགོས་པ་ན་བདེ་ལྷུང་ནས་ཅིག་མི་སྲིད། ཅི་འདྲེ་འདི་འདྲེ་འདྲ་མེད་མི་ཅིག་གི་བདེ་སྡུག་གི་ཚོར་བ་ལ་སོགས་པ་འདས་མ་འོངས་ད་ལྟ་སོ་སོ་གི་ཆགས་ཆགས་ཀྱི་ལ་སོགས་པའི་རྣམ་རྟོག་འདི་དགོས་འདི་མི་དགོས་བསམ་པའི་གང་ལ་རེ་བ་ཡོད་སྲིད་བཟང་པོ་དྲན་རྒྱུ་མེད། གང་ལ་དོགས་པ་ཡོད་སྲིད་ངན་པ་དྲན་རྒྱུ་མེད་པ་ཅི་འདྲེ་འདི་འདྲེ་མེད་པ་ཅིག་བདེ་ལྷུང་ངེ་འདྲ་པོ་ཅན་གྱི་དེ་ནི་སེམས་རྣལ་དུ་དབབ་ཟེར་ནས་ད་དེ་གི་རྣལ་དུ་དབབ་ཟེར་བ་དེ་མདོར་ན་མེ་གསོད་པའི་སྐད་ཆ་རེད། ལུས་ངལ་བ་ལུས་མེ་གསོ། ངལ་གསོ། ངག་ངལ་བསྡད་པ་དུབ་པ་དེ་ནི་ངག་ངལ་གསོ། སེམས་དུབ་པ་ཐམས་ཅད་སེམས་ངལ་གསོ་ཟེར་དགོས་རེད་བ། ལུས་ངག་ཡིད་གསུམ་ཀ་དེ་ནི་རྣལ་དུ་དབབ་ཟེར་རྒྱུ་ཅན་དེ་དེ་རྣལ་མའི་དོན་དུ་ལ་མ་བཅོས་རང་བབས་སུ་བཞག་པའི་དོན་དུ་ལ་ད་ངལ་གསོ་བ་དང་མེ་གསོ་ཟེར་རྒྱུ་དོན་དག་དེ་རེད། དེ་ངལ་གསོ་མཁན་ཡིན་གསུངས་རེད། ཤེས་པ་རྣལ་དུ་དབབ་པ། དེ་བསམ་གཏན་གྱི་སྣོད་དུ་རུང་བ་ན་གསུངས་རེད། ད་དེ་བྱས་ཚར་དུས་དེ་ནི། རྟོག་པ་ཐམས་ཅད་ཀྱི་དྲག་པོ་རྒྱུ་བ་ཅི་བསམ་འདི་བསམ་མེད་པ་ཐམས་ཅད་དེ་དྲན་བསྡད་ཚད་ཐམས་ཅད་ཕར་འགགས་ནས་དེ་ནི་བདེ་ལྷུང་ངེ་གཅིག་བདེ་གསལ་མི་རྟོག་པ་གསུམ་གྱི་ནང་ནས་བདེ་བའི་གི་ཉམས་འདྲ་པོ་ཅན་གྱི་དེ་ནི་སེམས་ནང་ལ་ལུས་ཀྱི་སྟེང་དུ་ཡིན་ནའང་རང་བཞིན་གྱིས་འོང་རྒྱུ་ཡོད་རེད། ཡང་རང་བབས། དེ་བྱུང་ཚར་དུས་དེ་ནས་དེ་ནས་ཚང་ནས་དེ་ནས་ངག་བྱིན་གྱིས་བརླབ་དགོས་ཀྱི་རེད་གསུངས་རེད། ད་ལུས་བྱིན་གྱིས་བརླབ་པ། ངག་བྱིན་གྱིས་བརླབ་པ། དེ་ནས་རྒྱལ་སེམས་བྱིན་གྱིས་བརླབ་པ་སྤྱིར་བཏང་ཡོད་རེད། ད་འདི་ཚོ་ཐམས་ཅད་དཔེ་མ་སྲིད་གལ་ཆེན་པོ་རེད་གོ། རྒྱུ་མཚན་ནི་ང་རང་ཚོ་གི་ད་སྒོ་གསུམ་ཟེར་འདུག་གི་ཡོད་རེད་བ། ལུས་དང་ངག་དང་ཡིད་གསུམ་པོ་དེ་ལ་སྒོ་གསུམ་ཟེར་འདུག་གི་རེད། སྒོ་གསུམ་ཟེར་བའི་རྒྱུ་མཚན་ཅི་རེད་ཟེར་ན། ལས་དགེ་བ་བཟོས་ན་ཁམས་གསུམ་གྱིས་བཟོ་དགོས་ཀྱི་ཡོད་རེད། ཁམས་གསུམ་ནས་ཐོན་ཡོང་གི་ཡོད་རེད། ལས་མི་དགེ་བ་ཅིག་བཟོ་དགོས་ཀྱི་ཡོད་ན་ཁམས་གསུམ་ལས་འཐེན་འགྲོ་གི་ཡོད། འཐེན་ཡོང་གི་ཡོད་རེད། ཁམས་གསུམ་གྱིས་བྱེད་དགོས་རེད་མ་གཏོགས་གཞན་བྱེད་པ་པོ་ཡོད་མ་རེད། ལས་བྱེད་པ་པོ་དེ་ལས་བྱེད་པ་པོ་གི་ལས་བཟང་ངན་གཉིས་ཀ་བྱེད་པ་པོ་གི་རྒྱལ་པོ་གཅིག་ཡོད་རེད། གཡོག་པོ་གཉིས་ཡོད་རེད། དེ་རྒྱལ་བློན་རྣམ་པ་གསུམ་དེ་རྒྱལ་གཡོག་རྣམ་པ་གསུམ་དེ་འཛོམས་ཚར་དུས་དེ་ནས་ལས་བཟང་ངན་ཐམས་ཅད་དེ་བྱེད་པ་པོ་དེ་གསུམ་གྱིས་བཟོ་འདུག་གི་ཡོད་རེད། དེ་ལ་ལུས་ངག་ཡིད་གསུམ་ཟེར་རེད། དེ་རྒྱལ་པོ་དེ་སུ་རེད་ཟེར་ན་རྒྱལ་པོ་དེ་ནི་སེམས་དེ་རེད། སེམས་ངན་པ་ཕྱིན་ཅི་ལོག་པའི་གི་རྣམ་རྟོག་དང་རྣམ་རྟོག་འཁྲུལ་པ་དང་ལོག་པ་དང་ལོག་པར་ལྟ་བ་ལ་སོགས་པ་དེ་སོགས་ཐམས་ཅད་རྒྱལ་པོ་བྱས་ནས། དེ་གི་ལས་དེ་ངག་ལ་བསྐོས། ལུས་ལ་བསྐོས། ལུས་ངག་གཉིས་པོ་དེ་ཁོའི་གཡོག་པོར་བྱས་ནས་དེ་ལས་སྐྱོ་འོང་དུས་ཙང་ནས་དེ་སྡིག་པ་མི་དགེ་བ་བཅུ་མཚམས་མེད་པ་ལྔ་ཚང་མ་དེ་དེ་འདྲས་བྱས་ནས་བཟོ་འགྲོ་གི་ཡོད་རེད། རྒྱལ་པོའི་འཆར་གཞི་བཞག་རྒྱལ་པོ་གིས་དེ་གཡོག་པོ་གཉིས་ལ་བཀོད་མངགས་བྱས་ནས། འོ་ལ་དགེ་བ་ཅིག་བཟོ་དགོས་ཀྱི་ཡོད་ནའང་དགེ་བ་ཀུན་གྱི་བྱེད་པ་པོ་གི་རྒྱལ་པོ་དེ་ཡང་དག་པའི་ལྟ་བ། ཡང་དག་པའི་གི་ཏིང་ངེ་འཛིན། ཡང་དག་པའི་གི་དད་པ། ཡང་དག་པའི་བྱམས་སྙིང་རྗེ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སེམས་འདི། ད་ཀུན་སློང་རྣམ་པར་དག་པ་ཟེར་བའི་ཀུན་སློང་དག་པ་ཡིན་ན་ཡང་དག་པའི་ལྟ་བ་དེ་རེད། མདོར་ན་ཁོ་རྒྱལ་པོ་བྱས་ནས་སེམས་ཏིང་ངེ་དེ་སེམས་དག་པ་དག་པའི་ལྟ་བ་འདི་གི་རྒྱལ་པོ་བྱས་ནས་དེ་གི་ལུས་ངག་ཡིད་གསུམ་པོ་དེ་དེ་ག་རེ་ཟེར་གི་ལུས་གཡོག་པོ་ལ་བརྡར། ངག་གཡོག་པོ་ལ་བརྡར་ནས་ལུས་ངག་གཉིས་པོ་དེ་གསུམ་རུབ་བརྒྱབ་ནས་དེ་ནི་དགེ་བ་དེ་བྱེད་བཅུག་དགོས། དགེ་བ་ཆེ་ཕྲ་ཐམས་ཅད་ཚང་མ་ཟག་ཟག་མེད་ཀྱི་དགེ་བ་ཐམས་ཅད་ཚང་མ་དེ་འདྲས་བྱས་ནས་དབང་བཅུག་དགོས་ཀྱི་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ངག་ཟེར་རྒྱུ་ཅན་དང་ལུས་སྒོ་གསུམ་ཟེར་རྒྱུ་ཅན་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ད་འཚོ་སྐྱོང་བྱེད་དགོས་རྒྱུ། གསོ་སྐྱོང་བྱེད་དགོས་རྒྱུ། ཉེན་ཁ་ཐམས་ཅད་བཀག་དགོས་བསམ་ན་ཡང་བཀག་ས་ངོ་མ་དེ་དེ་སྒོ་གསུམ་དེ་བཀག་ཐུབ་དགོས་ཀྱི་ཡོད་རེད། བཟང་པོའི་ལས་བྱ་སྤྱོད་པའི་གི་རེ་བ་འདྲ་པོ་ཡོད་ན་བཟང་པོའི་སྒོ་གསུམ་དེ་དེ་འབྱེད་ཐུབ་དགོས་ཀྱི་ཡོད་རེད། ད་འཚོ་སྐྱོང་བྱེད་རྒྱུ་ངོ་མ་དེ་ད་དེ་རེད་དེ་ཡོད་རེད། དེ་ཡང་གལ་ཆེ་ས་འདྲ་པོ་དེ་ནི་གལ་ཆེ་བའི་རྒྱལ་པོ་སུ་ཡིན་པ་དེ་འཚོ་སྐྱོང་གཙོ་བོ་བྱེད་དགོས་རྒྱུ་འདྲ་པོ། གཙོ་བོ་རྒྱལ་པོ་འཚོ་སྐྱོང་བྱེད་ཚུལ་ན་གཡོག་པོ་གཉིས་པོ་དེ་ཡང་དེ་འགྲོ་ས་ཡོད་མ་རེད། རྒྱལ་པོ་གོང་ལ་གསུངས་པའི་ལུས་དྲི་མ་བཞིན་དུ་འབྲལ་མེད་དུ་དེ་ན་འཁོར་དེ་ཡོད་དུས་དེ་འདུལ་སྦྱོང་བྱེད་རྒྱུ་དང་སྲུང་སྐྱོབ་བྱེད་རྒྱུ་ལ་ལས་སླ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་གི་ཅིག་ངག་འདི་དེ་ཕྱིན་ཅི་ལོག་པའི་གི་ཡང་དག་པའི་ལྟ་བ་དང་ཡང་དག་པའི་ཏིང་ངེ་འཛིན་དང་མི་ལྡན་པའི་གང་ཟག་ཐམས་ཅད་ཀྱི་དེ་ནི་ངག་འདི་ནི་ད། དེ་ཁ་མི་དགེ་བང་མཛོད་ཉེས་ལྟུང་གི་སྒོ་མོ་ཡིན་གསུངས་ནས་གསུངས་བསྡད་པ་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་བྱས་ནས་དེ་ཁ་ཡར་གྲགས་ཚད་ཐམས་ཅད་མི་དགེ་བཅུ་མཚམས་མེད་ལྔ་དེ་འདྲའི་མ་གཏོགས་ཅི་དེ་སྣེ་གཅིག་འཐེན་རྒྱུ་ཡོད་མ་རེད། ང་རང་ཚོ་ཁ་ལ། དེ་ནི་དེ་ལྟ་བུ་ཅན་གྱི་གི་ཉེས་དམིགས་ཐམས་ཅད་འབྱུང་ས་ཞེས་པའི་གི་གནས་དེ་ངག་ཡིན་དུས་ད་ངག་འདི། འབྱུང་གནས་ཐམས་ཅད་བྱིན་རླབས་བྱེད་དགོས་ཀྱི་རེད་གསུངས་རེད། ད་ལས་འབྱུང་ས་ཞེས་པའི་གི་གནས་ལུས་ལ་བྱིན་རླབས་བྱེད་ཤོག་དོ། ལུས་བྱིན་གྱིས་རློབ་པའི་སྟོབས་ཀྱིས་བྱིན་རླབས་ཅན་གྱི་ལུས་ལས་བྱུང་བའི་གི་ལས་ཐམས་ཅད་དེ་རང་གི་དགེ་བ་རེད་འགྲོ་གི་ཡོད་རེད། ངག་ཁོ་རང་གི་དགེ་མི་དགེའི་ལས་འབྱུང་ས་ཞེས་པའི་གི་སྒོ་ངག་དེ་ཡང་བྱིན་གྱིས་བརླབས་ཤོག་དོ། བྱིན་རླབས་ཅན་གྱི་ངག་ལས་བྱུང་བའི་གི་དེ་ནི་སྨྲ་བརྗོད་ཅི་བྱས་ཚད་ཐམས་ཅད་དགེ་བ་ལ་འགྱུར་འགྲོ་གི་ཡོད་གསུང་གི་ཡོད་རེད། དེ་ནས་སེམས་ལ་བྱིན་གྱིས་བརླབས་བཞག་པ་ཡིན་ན་བྱིན་རླབས་ཅན་གྱི་སེམས་དེ་ལ་བརྟེན་ནས་བྱུང་བའི་གི་དེ་ནས་དགེ་ལས་ཐམས་ཅད་ཚང་མ་དེ་དགེ་བ་མ་གཏོགས་དེ་འགྲོ་ས་མེད་གསུངས་དུས་ད་དེ་བྱིན་རྒྱལ་བྱེད་པའི་གི་ཐབས་དེ་འོག་མིན་གྱི་ཐེག་པ་ཉན་ཐོས་ལ་ཡོད་མ་རེད། མདོ་མཚན་ཉིད་ཐེག་པ་ཐམས་ཅད་ལ་ཡོད་མ་རེད། ད་གསང་སྔགས་ཐེག་པ་ཐབས་ཀྱི་ཐེག་པ་ཡིན་གསུངས་དུས་ཐབས་ཤེས་ཀྱིས་མཁས་དགོས་ན་ད་གསང་སྔགས་པ་ལ་མཁས་ས་ཅིག་སུ་གཅིག་ཀྱང་མེད་པའི་རྒྱུ་མཚན་གྱི་སྒོ་ནས་ཐབས་ཀྱི་ཐེག་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་འོག་མིན་ཐེག་པ་ཐམས་ཅད་ལ་མེད་པའི་གི་ཐབས་ཤེས་བྱས་པ་ཅིག་མཁས་པ་ཅིག་ཡིན་དུས། དེ་ནི་ལས་དགེ་བ་སྒྲུབ་ཐུབ་དང་མི་ཐུབ་དེ་ལ་བརྟག་དཔྱད་གཏོང་རྒྱུ་དང་མི་ཐུབ་པའི་ཆ་དེ་སྤོང་བ་ལ་སྡུག་བསྔལ་མང་པོ་བྱེད་དགོས་རྒྱུ། ཡན་ལས་དགེ་བ་སྒྲུབ་པ་ཞེས་པ་ལ་ཡང་འབད་རྩོལ་རྩོལ་སྒྲུབ་ཀྱི་དཀའ་ངལ་མང་པོ་དེ་འདྲའི་དཀའ་ངལ་མང་པོ་བརྒྱབ་རྩ་ནས་མི་དགོས་པ། ལས་ཐམས་ཅད་ཁོ་རང་གི་ཐོན་ཁུངས་ཁོ་རང་བྱིན་གྱིས་བརླབས་ཤོག་ག་ན། དེ་ནས་དེ་ལས་ག་རེ་ཐོན་ཚད་ཐམས་ཅད་དེ་དགེ་བ་ལ་འགྱུར་འགྲོ་རྒྱུ་དེ་འདྲའི་གི་ཐབས་བྱས་པ་ཅན་གྱི་གསང་སྔགས་པ་ལ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནས་ངག་དེ་དེ་ནས་བྱིན་གྱིས་བརླབ་དགོས་ཀྱི་རེད་གསུངས་ནས་ངག་བྱིན་གྱིས་བརླབས་ཚར་སོང་ན། ད་མཐའ་མ་ཉི་མ་གཅིག་གི་ནང་ལོགས་ལ། དེ་ངག་འདི་གི་སྨྲ་བརྗོད་བཟང་ངན་ཅི་བྱས་ཏེ་དྲན་ན་ཡང་ཐམས་ཅད་དགེ་བར་འགྱུར་འགྲོ་གི་རེད་ཟེར་ནས། ཧོ་ད་དེ་གསང་སྔགས་ཐབས་ཀྱི་ཐེག་པའི་ཁྱད་པར་དེ་བྱས་ནས་དེ་ངག་བྱིན་གྱིས་བརླབས་པ་རེད། དེ་བྱིན་གྱིས་བརླབ་རྒྱུ་དེ་ནི་ངག་དང་ལྕེ་ཡི་དབང་པོ་འདི་རེད་བ། མི་བྱེད་དགུ་བྱེད་མི་བཤད་དགུ་བཤད་ཞེས་བྱས་ན་ལྕེ་ཡི་དབང་པོ་འདི་རེད། ད་འདི་ལ་བྱིན་གྱིས་བརླབས་པའི་གི་ཚུལ་ག་འདྲས་ཅིག་རེད་ཟེར་ན་སོང་ན། ད་སྒོམ་པ་ནི་སེམས་ཀྱི་སྒོམ་ཚུལ་སྒོམ་རྒྱུ་གཅིག་དང་ཁ་གི་བཟླས་རྒྱུ་གཉིས་དུས་གཅིག་ཏུ་སྦྲགས་ནས་དེ་བྱིན་གྱིས་བརླབ་དགོས་རེད། དགོས་མ་གཏོགས་བཅོས་པའི་གི་གཅིག་སྒོམ་པ་གཅིག་པོ་གིས་བྱིན་གྱིས་བརླབ་དགོས་རྒྱུ་ཅི་ཡོད་མ། ཁ་གི་འདོན་རྒྱུ་གཅིག་པོ་ཡིན་ལ་སྒོམ་མི་དགོས་མཁན་གྱི་ཐོག་ནས་བྱིན་གྱིས་བརླབ་ཚུལ་ཡོད་མ་རེད། བརླབ་ཐབས་ཡོད་མ་རེད། ད་དེ་ཡིན་དུས་སེམས་ཀྱི་སྒོམ་པ་གཅིག་ངག་གི་བཟླས་བརྗོད་རྣམ་པ་གཉིས་སྦྲགས་དགོས་དུས་སེམས་ཀྱི་སྒོམ་ཚུལ་ག་འདྲ་རེད་ཟེར་ན་གསུངས་རེད། ད་དང་པོ་ལ་ཨོཾ་ཨཱཿཧཱུྃ་གསུངས་པ་རེད། ད་འདི་གི་ངག་བྱིན་གྱིས་བརླབས་པའི་གི་ད་དམིགས་རིམ་འདྲ་པོ་སྒོམ་བྱ་ངོ་མ་འདྲ་པོ་འདི་བསྟན་ཡོང་གི་རེད། དེ་སྒོམ་འདི་བྱིན་གྱིས་བརླབ་བྱའི་སྤྱོད་པ་ག་རེ་ཟེར་ན་ཨོཾ་ཨཱཿཧཱུྃ་གསུངས་ཟེར་རེད། ཨོཾ་ཟེར་མཁན་དེ་སུ་རེད་ཟེར་ན། ད་རྒྱལ་བ་ རྒྱལ་བ་སྐུ་ཟེར་རེད། རྒྱལ་བ་སྐུ་གསུམ་གྱི་ནང་ནས་དེ་ནི་ཨོཾ་ཟེར་མཁན་དེ་ལུས་ཀྱི་ས་བོན། ཨཱཿ་ཟེར་མཁན་དེ་ངག་གི་ས་བོན། ཧཱུྃ་ཟེར་མཁན་དེ་སེམས་དང་ཡིད་ཀྱི་ས་བོན་ཅན་གྱི་རེད། དེ་ས་བོན་ཐམས་ཅད་ཀྱི་དོན་དག་མཐར་གཏུགས་དགོས་པ་ནི་ལུས་ངག་ཡིད་གསུམ་རེད། ལུས་ངག་ཡིད་གསུམ་གྱི་ནང་ནས་རབ་ཏུ་གྱུར་པ་མཆོག་ཏུ་གྱུར་པའི་མཐར་ཐུག་པའི་ལུས་ངག་ཡིད་གསུམ་པོ་དེ་སུ་རེད་ཟེར་ན། དེ་རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་གསུམ་པོ་དེ་རེད། དེ་ཐུགས་གསུམ་པོ་དེ་མཚོན་པར་བྱེད་པའི་ཆེད་དུ་རྒྱལ་བ་ཐམས་ཅད་ཀྱི་སྐུ་དེ་བསྟན་པར་བྱེད་པའི་ཆེད་དུ་ཨོཾ་རེད། ཨོཾ་ཟེར་དུས་རྒྱལ་བ་ཐམས་ཅད་ཀྱི་སྐུ་གསུམ་དུ་བསྟན་འགྲོ་གི་ཡོད་རེད། དེ་ནས་ཨཱཿ་ཟེར་དུས་ཁོ་ན་རྒྱལ་བ་ཐམས་ཅད་ཀྱི་གསུང་རྡོ་རྗེ་དེ་བསྟན་འགྲོ་གི་ཡོད། ཧཱུྃ་ཟེར་དུས་རྒྱལ་བ་རྫོགས་པའི་སངས་རྒྱས་མཐའ་དག་གི་ཐུགས་རྡོ་རྗེ་དེ་བསྟན་འགྲོ་གི་ཡོད་རེད། དོན་གྱི་ཐོག་ནས་ཨོཾ་ཟེར་མཁན་དེ་ལ་ཕར་དབྱེ་དགོས་པ་ཨོཾ་ལ་ཡང་ཕྱི་ཡི་གི་ད་སྐུ་རེད་ཟེར་དགོས་འདུག་བ། སྐུ་རེད་ཟེར། ལུས་ཞེ་ས་མ་གྱུར་ན་ལུས་རེད་ཟེར། སངས་རྒྱས་ཀྱི་ལུས་དེ་ལ་ཞེ་ས་ཤོར་དུས་སྐུ་ཟེར་གྱི་ཡོད་རེད་བ། དེ་ནི་ཨོཾ་དེ་སྐུ་ཡིན་དུས་སྐུ་དེ་ལ་ཕྱི་ཡི་སྐུ་དང་ནང་གི་སྐུ་དང་གསང་བའི་སྐུ་ཟེར་ནས་དེ་རྣམ་པ་གསུམ་དབྱེ་འགྲོ་རེད། དེ་རྣམ་པ་གསུམ་དབྱེ་འགྲོ་དུས་སྐུ་ནང་ནས་ཕྱི་ཡི་སྐུ་དེ་ནི་སྤྲུལ་སྐུ་རེད། ནང་གི་སྐུ་དེ་ནི་ལོངས་སྐུ་རེད། གསང་བའི་གི་སྐུ་དེ་ནི་ཆོས་སྐུ་རེད། དེ་ནི་ཆོས་ལོངས་སྤྲུལ་གསུམ་ཀ་དེ་ཨོཾ་ཟེར་མཁན་དོན་དག་དེ་གི་བསྟན་འགྲོ་གི་ཡོད་རེད། དེ་ནས་ཨཱཿ་ཟེར་མཁན་དེ་གསུང་གི་ས་བོན་ཡིན་དུས་སངས་རྒྱས་ཀུན་གྱི་གསུང་ཟེར་རེད། སངས་རྒྱས་ཀུན་གྱི་གསུང་ཟེར་མཁན་དེ་ལ་གསུང་དེ་ལ་དབྱེ་དགོས་ན་ཕྱི་སྤྲུལ་སྐུ་གི་གསུང་སྡེ་སྣོད་གསུམ་ལ་སོགས་པ་དང་། ནང་ལོངས་སྐུ་གི་གསུང་དེ་རྒྱུད་སྡེ་བཞི་དྲུག་ལ་སོགས་པ་དང་། གསང་བ་ག་རེ་ཟེར་གི་ཆོས་སྐུ་གི་གསུང་ཟེར་དུས་ཡང་ཆོས་སྐུ་གི་དེ་ནི་ཡོ་ག་གསུང་གི་ཐེག་པ་ཟེར་འདུག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་མདོར་ན་དམ་པའི་ཆོས་ཤ་སྟག་གི་རྩ་བ་ཅིག་བསྟན་འདུག་རྒྱུ་ཅིག་དེ་རེད། ཆོས་སྐུ་གསུང་དང་ལོངས་སྐུ་གསུང་ཟེར་ནས། སྤྲུལ་སྐུ་གསུང་གསུམ་གྱི་ནང་ནས་དེ་གསུང་ལ་ཡང་ཕྱི་ནང་གསང་གསུམ་ཟེར་ནས་འོ་དེ་འདྲ་ཞིག་དབྱེ་དགོས་ཆོག་རྒྱུ་ཆེན་པོ་དེ་རེད། དེ་ནས་ཐུགས་དེ་ལ་དེ་ཧཱུྃ་ཟེར་རྒྱུ་ཅན་དེ་སེམས་རེད། སེམས་ཟེར་དེ་ཐུགས་རིག་པའི་ཡེ་ཤེས་ཟེར་རྒྱུ་ཡོད་རེད། ཐུགས་རིག་པའི་ཡེ་ཤེས་དེ་ན་ཕྱི་སྤྲུལ་སྐུ་གི་ཡེ་ཤེས། ནང་ལོངས་སྐུ་གི་ཡེ་ཤེས། གསང་བ་དེ་ནས་ཆོས་སྐུ་གི་ཡེ་ཤེས་ཟེར་ནས་དེ་ཆོས་ལོངས་སྤྲུལ་གསུམ་གྱི་དེ་ནས་ཐུགས་གསུམ་པོ་དེ་མཚོན་འདུག་གི་ཡོད་རེད། ད་དེ་སོགས་ཐམས་ཅད་ཀྱི་དེ་ནས་བྱིན་གྱིས་བརླབ་བྱེད་གྱུར་པའི་རྒྱུ་རྐྱེན་དེ་རེད། ད་དེ་དག་ཐམས་ཅད་རྫོགས་པའི་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་གསུམ་བདུན་པ་ཐམས་ཅད་ལ་ཡོད་བསྡད་མཁན་ཅན་གྱི། མ་དག་པའི་གི་སེམས་ཅན་ཐམས་ཅད་ལ་མེད་བསྡད་པ་དེ་འདྲ་མ་རེད་གོ། རང་གནས་ཀྱི་གནས་ཚུལ་དང་གསུམ་དང་སྣང་ཚུལ་རྣམ་པ་གཉིས་སུ་གནས་ཚུལ་གྱི་དབང་དུ་བཏང་ན། རྒྱལ་བ་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་རྡོ་རྗེ་གསུམ་དང་སེམས་ཅན་ཐ་མལ་པའི་གི་རྒྱུད་ལ་ཡོད་པའི་ལུས་ངག་ཡིད་གསུམ་དུ་ཁྱད་པར་ཏིལ་འབྲུ་ཙམ་ཡང་ཡོད་མ་མྱོང་པ། ཡོད་པ་མི་འགྱུར་བའི་གི་བདག་ཉིད་ཅན་གྱི་ཡེ་ནས་ལྷུན་རྫོགས་སུ་གནས་དུས་གཅིག་པ་གཅིག་སེང་རེད་དེ་ཡོད་རེད། གཅིག་པ་གཅིག་སེང་རེད་དེ་ཡོད་རེད་དེ་ཡིན་ན་ཡང་། ང་རང་ཚོ་འཕྲལ་རྐྱེན་འཁྲུལ་རྒྱུ་མང་པོ་ཅིག་འདི་ཡི་གང་ཞིག་ཡོད་པ་མི་མཐོང་མེད་མཐོང་བ་དེ་འདྲའི་མུན་ནག་འཐུག་པོ་དེ་ཅི་ཞིག་གསུངས་པ་ནང་བཞིན་བྱས་ནས་ཡོད་པ་དེ་ནི་མ་མཐོང་མེད་པ་ཅིག་དེ་མཐོང་། མེད་པ་ཐམས་ཅད་ཡོད་སྣང་ཤར། དེ་ནས་མི་བདེན་པ་ཐམས་ཅད་བདེན་སྣང་ཤར། མི་རྟག་པ་ཐམས་ཅད་རྟག་སྣང་ཤར། མི་གཙང་པ་ཐམས་ཅད་དེ་གཙང་སྣང་ཤར་ནས་དེ་འདྲའི་ཕྱིན་ཅི་ལོག་པའི་གི་ལྟ་བ། རྟོག་པ། འཆར་གཞི། བསམ་མནོ། ཀུན་རྟོག་མང་པོ་ཅིག་གི་འཕྲལ་རྐྱེན་འཁྲུལ་རྒྱུ་བྱས་ནས་དེ་ང་རང་ཚོ་ད་ལྟ་བར་དུ་ལ་ཅི་རྡོ་རྗེ་གསུམ་གྱི་རང་བཞིན་དེ་ལ་ཡོད་བསྡད་པ་ཐམས་ཅད་གནད་དུ་བསྣུན་མ་ཐུབ། བེད་དུ་སྤྱོད་མ་ཐུབ། ལམ་དུ་བཤད་མ་ཐུབ། ལོངས་སྤྱོད་ཀྱི་ཡུལ་དུ་སྦྱར་མ་ཐུབ་ནས་འཕྲལ་རྐྱེན་འཁྲུལ་རྒྱུ་ཁོ་ནའི་དབང་དུ་ལ་སོང་། འཁྲུལ་བས་འཁྲུལ་བ་ཁྲིད། འཁྲུལ་བས་འཁྲུལ་བ་ཁྲིད། ནོར་བས་ནོར་བ་ཁྲིད། དུས་ད་ལྟ་བར་དུ་སོང་བསྡད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རྡོ་རྗེ་གསུམ་པོ་རང་ཆས་སུ་ཡོད་ན་ཡང་དེ་ནི་བེད་སྤྱོད་མེད་སོང་རེད། བེད་སྤྱོད་པའི་གོ་སྐབས་མ་བྱུང་བ་རེད། འཕྲལ་རྐྱེན་འཁྲུལ་རྒྱུ་གི་དབང་གིས་ལྷད་ནས་དེ་ཡོད་ནས་ཁྲིད་སོང་རྒྱུ་རེད་བ། སངས་རྒྱས་ཐམས་ཅད་འཕྲལ་རྐྱེན་འཁྲུལ་རྒྱུ་དང་འཕྲད་རྒྱུ་ཡོད་མ་རེད། འཕྲལ་རྐྱེན་འཁྲུལ་རྒྱུ་ཐམས་ཅད་སྤངས་ཚར་བའི་གང་ཟག་ཡིན། དེ་རང་གནས་སུ་རྡོ་རྗེ་གསུམ་པོ་ཡེ་ནས་སྨིན་དུ་སྨིན་པ་ལྟར་དུ་འཆར་རུ་ཆོག་གི་རེད། སྣང་བ་ཐུབ་གི་རེད། སྣང་བ་བཞིན་དུ་བེད་སྤྱོད་ལོངས་སྤྱོད་ཐམས་ཅད་དུ་ལྡན་ཆོག་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་གནས་ཚུལ་ལ་རྡོ་རྗེ་གསུམ་པོ་ཡེ་ནས་ལྷུན་རྫོགས་སུ་གནས་བསྡད་པ་ཅིག་ཡིན་ན་ཡང་སྣང་ཚུལ་ལ་འཕྲལ་རྐྱེན་འཁྲུལ་རྒྱུ་གི་དབང་དུ་ཤོར་ནས་ཡོད་པ་དེ་ནི་མ་མཐོང་། མེད་པ་ཐམས་ཅད་མཐོང་བའི་གི་དབང་དུ་བྱས་ནས་དེ་ཤོར་སོང་རྒྱུ་དེ་འདྲ་ཅན་གྱི་རེད་དེ་ཡོད་པ་ཡིན་དུས། ད་བྱིན་གྱིས་བརླབས་པའི་ཅན་གྱི་གཞི་དེ་འདྲའི་ཅན་གྱི་སངས་རྒྱས་ཐམས་ཅད་སྐུ་གསུམ་མངོན་དུ་གྱུར་ཚར་བ་དེ་འདྲའི་ཅན་གྱི་གཞི་བཟང་། བྱིན་གྱིས་བརླབ་རྒྱུ་ཅན་དེ་མངོན་དུ་མ་གྱུར་པ་དེ་གྱུར་པ་ཞེས་པའི་དོན་དུ་ལ་དེ་ཡིན་བསམ་པ་ལྟ་བུ་དེའི་དོན་དེ་ཤེས་པ་སྔོན་དུ་འགྲོ་ནས་ཨོཾ་ཨཱཿཧཱུྃ་གསུངས་རེད། དེ་ནས་ལྕེ་དབང་རང་ཡིད་ལས་བྱུང་མེས་བསྲེགས་ནས། འོད་དམར་ནག་པོའི་རྡོ་རྗེ་རྩེ་གསུམ་འབར་གསུངས་པ་རེད། དེ་ནས་ད་བྱིན་གྱིས་བརླབ་ས་ཞེས་པའི་གནས་དེ་ད་སྨྲ་བརྗོད་ཀུན་གྱི་སྡུག་བསྡུས་པ་བྱས་ན་ཡང་སྡུག་བསྡུས་པའི་སྨྲ་བརྗོད་ཐམས་ཅད་ལྕེ་གི་དབང་པོ་འདི་གིས་བཟོ་དགོས་རེད། དགེ་བའི་གི་ལས་ལམ་གྱི་ངག་གི་དགེ་བ་ཐམས་ཅད་ཡང་དགེ་བ་བཞི་པོ་དེའང་ལྕེ་ཡི་དབང་པོ་འདི་གིས་བཟོ་དགོས། དེ་ལྕེ་ཡི་དབང་པོ་འདི་ད་བྱིན་གྱིས་བརླབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ལྕེ་ཁོ་རང་གི་དབང་པོ་དེ་སྨྲ་བརྗོད་ཀུན་ལ་རང་དབང་དུ་ཐོབ་སོང་མཁན་འདི་འདྲའི་ཅིག་གི་ལྕེ་ཡི་དབང་པོ་དེ་ཉིད་ལ། སྟེང་དུ་ན་ལ་ལྕེ་ཡི་དཀྱིལ་དུ་ན་ལ་དེ་ནི་ར་གི་སྟེང་དུ་ལ་ཀླད་ཀོར་རྒྱག་དགོས་པའི་ཕྱིན་གྱི་ར་མ་གོ་རམ་ཟེར་རྒྱུ་ཕྱིན་ནས་འདི་ན་འབྱུང་བ་བཞི་གི་ནང་ནས་མེ་ཡི་འབྱུང་བ་གི་ས་བོན་རེད། མེ་ཡི་འབྱུང་བ་དོན་དག་མེ་རང་རེད། མེ་ཡི་ས་བོན་རེད། རང་གཅིག་ཡོད་པ་མེ་ཡི་གསུམ་རེད། དང་པོ་ལྕེ་ཡི་ས་བོན་གྱི་ལྕེ་ཡི་དབང་པོ་གི་ལྕེ་ནང་ལ་རང་ཡིག་དམར་པོ་གཅིག་ཡོད་པ་དེ་འདྲ་ཅིག་དེ་མེ། རང་ཡིག་དམར་པོ་དེ་ལས་རིམ་པ་བཞིན་དུ་དེ་ནི་ཡར་མེ་འབར་ཏེ། ད་མེ་ཡི་ས་བོན་ལས་མེ་འབར་ཡོང་དགོས་རེད་བ། མེ་བྱུང་སྟེ། རང་ཡིག་ལས་བྱུང་མེ་ཡིས་བསྲེགས་ནས་གསུངས་ཏེ། མེ་ཡི་ཡོང་བ་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ལྕེ་གི་དབང་པོ། ད་ལྟ་མི་དགེ་བཅུ་མཚམས་མེད་ལྔ་སྨྲ་བརྗོད་བྱེད་པ་ལ་ཁོ་ལས་མཁས་མེད་པ་ཅིག་ཁོ་ལས་རང་དབང་ཆེ་མེད་པ་ཅན་ཅིག་གི་དེ་ནི་སྨྲ་བརྗོད་རང་དབང་ཅན་ཅིག་ལྕེ་ཡི་དབང་པོ་ཅིག་སྡུག་སྡིག་པ་ཐམས་ཅད་བྱེད་བསྡད་མཁན་ཅིག་གི་དབང་པོ་དེ། ད་རྩ་མེད་ལྷག་མེད་བྱས་ནས་བསྲེགས་སོང་བསམ་པ་ཅན་གྱི་ཞིག་དེ་སྲིད་ཞིའི་སྤྱོད་པའི་གི་རང་དེ་ཡང་དག་པ་ཡེ་ཤེས་ཀྱི་དེ་ནི་རྒྱུ་རྐྱེན་ལྟ་བུ་དེ་ཡེ་ནས་དག་ཟེར་བའི་དག་པ་ཡེ་ཤེས་ཀྱི་རང་བཞིན་ཅན་གྱི་གི་དེ་ནི་མེ་གི་ཡེ་ཤེས་རང་འབར་གྱི་རླུང་ལས་དཀར་ཆ་གི་མེ་ཟེར་རྒྱུ་ཅན་དེ་རེད་མ་གཏོགས་བྱས་པའི་གི་སྲིད་པ་ཁམས་གསུམ་འཁོར་བ་སྲིད་ཞིའི་སྤྱོད་པའི་ད་ལྟའི་སྲིད་པའི་མེ་དེ་མ་རེད་གོ། རིག་པ་ཡེ་ཤེས་ལས་གྲུབ་པའི་གི་མེ་དེ་རེད། དེ་གི་མ་དག་པའི་གི་ལྕེ་ཡི་དབང་པོ། ངག་གི་རྣམ་པ་བཞི་དག་དང་ཟེར་མི་དགེ་བ་བཞི་རྣམ་པ་བཟོ་བསྡད་མཁན་གྱི་དེ་ནི་ལྕེ་ཡི་དབང་པོ་དེ་ལྷག་མེད་བྱས་ནས་བསྲེགས་སོང་བསམ་པ་བྱས་ནས་མེ་ཡི་བསམ་ར་མེས་བསྲེགས་ནས། དེ་མེས་བསྲེགས་ཚར་དུས་བསྲེགས་ཚར་བའི་གི་སྟེང་ནས་ལ་འོད་ཟེར་དམར་པོ། འོད་ཟེར་འོད་དམར་རྣམ་པའི་གི་རྡོ་རྗེ་རྩེ་གསུམ་སྦུ་གུ་གསུམ་དུ་བཙལ་ནས་འོད་དམར་པོར་ཡིན་པའི་རང་བཞིན་ཅན་གྱི། འོད་དམར་པོ་དེ་གི་བཟོ་ལྟ་དེ་རྡོ་རྗེ་རྩེ་གསུམ་པ་ཅན་གྱི་ཡིན་པ་ཅིག་མེ་ཡི་བསམ་རེད། དེ་གི་ཡེ་ཤེས་ཀྱི་མེ་རང་འབར་དུ་བྱུང་དགོས་པ་དེ་གི་ལྕེ་ཡི་དབང་པོ་སྡུག་སྡིག་པ་ཐམས་ཅད་བཟོ་བསྡད་མཁན་དེ་ལྷག་མེད་དུ་བསྲེགས་ཚར་ཚར་ན། དེ་རིག་པ་ཡེ་ཤེས་ཀྱི་མེ་རང་འབར་དུ་བྱུང་བ་དེ་ཉིད་ཀྱི་འོད་དམར་པོ་གི་རྣམ་པ་ཅན། མེ་དམར་པོ་འོད་དམར་པོའི་གི་རྣམ་པ་ཅན་ཡིན་པ་ཅན་གྱི། དེའང་བཟོ་ལྟ་དེ་རྡོ་རྗེ་རྩེ་གསུམ་པའི་གི་རྣམ་པ་ཅན་གྱི་མེ་ཡི་བསམ་རེད། རྡོ་རྗེ་རྩེ་གསུམ་པ་ཅན་ད་ལྕེ་ཁོ་རང་ཕར་བརྐྱངས་ཡོང་དུས་ལེ་ལེ་ཅན་མི་ཉལ་ས་འདྲ་ཅིག་ཡོད་རེད་བ། དེ་ནང་གི་ཉལ་ཐབས་སུ་སྒོམ་སོང་ནས། འོ་ད་རྡོ་རྗེ་རྩེ་གསུམ་པ་ཡར་སློང་དགོས་རྒྱུ་འདྲ་བོ་མ་རེད་གོ། སློང་ན་ཁ་ནང་ལ་ཤོང་གི་མ་རེད་བ། ད་བདེ་པོ་ཡོད་ནི་མ་རེད། ཕར་ཉལ་ཐབས་སུ་སྒོམ་སོང་དུས་ཙང་ནས་ལྕེ་ཉལ་ཁྲི་ལྟ་བུ་ཅན་གྱི་གི་སྟེང་དེ་ནས་ཕར་ལ་དེ་ནས་གི་རྡོ་རྗེ་རྩེ་གསུམ་པ་ཅན་གྱི་ཕར་ཉལ་བསྡད་པ་འདྲ་བོ་ཅིག་སྒོམ་སོང་རེད། རྡོ་རྗེ་རྩེ་གསུམ་པ་ཟེར་དུས། ར་གཡས་གཡོན་གཉིས་ཡོད་བསྡད་པ་ཅིག་དཀྱིལ་མ་ནས་ཚུར་ལ་གཅིག་ཡོད་བསྡད་པ་དེ་ལ་གསུམ་མ་གཏོགས་བྱས་པའི་རྡོ་རྗེ་རྩེ་ལྔ་པ་འདྲ་བོ་དེ་གོང་འོག་གཉིས་ཡོད་རེད། གོང་འོག་གཉིས་པོ་དེ་མེད་ཡོད་ན་ད་ཁ་ནང་ལ་དེ་ཤོང་རྒྱུ་མ་རེད་བ། སྟབས་བདེ་པོ་ཅིག་ཡོད་མ་རེད་བ། ཁ་དེ་མ་བཙུམ་བྱས་ནས་དེ་ནས་འོག་ནས་མར་ལ་འདོན་རྒྱུ་ཅིག་གི་སྙིམ་པ་དེ་ཚོ་འདོན་དགོས་ཀྱི་རེད་བ། སྔགས་སྙིམ་པ་འདོན་དགོས་དུས་དེ་ནས་ཅིག་རྡོ་རྗེ་ཁ་ཡར་གང་ཚར་སོང་ན་འདོན་ལོག་གི་མ་རེད། སྟབས་བདེ་པོ་ཅིག་ཡོང་། དེའི་གནད་འགག་དེ་ལ་བརྟེན་ནས་དེ་ནས་གོང་འོག་གཉིས་ཀྱི་རྡོ་རྗེ་གི་ར་དེ་མེད་མི་ཅན་གྱི་ཞིག་དེ་ནས་ར་གཡས་གཡོན་གཉིས་དཀྱིལ་མ་དེ་དུ་གསུམ་ཡོད་པའི་གི་ཕར་རྩེ་ལ་དེ་གསུམ་རྩེ་གསུམ། ཚུར་རྩེ་ལ་ཡང་རྩེ་གསུམ་ཟེར་ནས། འོ་ད་དེ་དེ་རྒྱལ་བ་སྐུ་གསུམ་མཚན་ལྡན་པ་ཅན་གྱི་རྒྱལ་བ་སྐུ་གསུམ་པོ་དེ་ད་དེ་ནི་རྡོ་རྗེ་ར་ལག་རྣམ་པ་གསུམ་རིགས་ནང་དུ་ན་ལ་ཨོཾ་ཨཱཿཧཱུྃ་ཟེར་རྒྱུ་ཅན་དེ་ལྷུན་རྫོགས་སུ་དེ་གནས་དེར་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐུ་རྡོ་རྗེ་དེ་ལ་མཚན་འདོགས་ཀྱི་ཡོད་རེད། གསུང་རྡོ་རྗེ་དེའི་མཚན་གྱིས་གྱུར་པ་རེད་དེ་ཡོད་རེད། ད་གིན་ས་བོན་སྒང་དུ་ཨོཾ་ཨཱཿཧཱུྃ་གསུངས་རེད་བ། ས་བོན་དེ་ཕྱག་མཚན་ལ་ཡར་བསྐྱོད་འགྲོ་དུས་རྡོ་རྗེ་རྩེ་གསུམ་ཆགས་འགྲོ་རེད། ཨོཾ་དེ་གི་རྩེ་གཅིག་ཨཱཿ་དེ་གི་རྩེ་གཅིག་དཀྱིལ་མ་འདྲ་པོ་རྩེ་གཅིག་ཧཱུྃ་ཟེར་རྒྱུ་ཅན་དེ་གི་དེ་ནི་རྡོ་རྗེ་རྩེ་གཅིག་རྩེ་གསུམ་པའི་གི་རང་གི་དེ་ཡང་ལྕེ་ཡི་སྟེང་དུ་ཕར་ཉལ་བསྡད་པ་ལྟ་བུ་ཅིག་ཉལ་ཐབས་སུ་དེ་འདྲ་ཅིག་སྒོམ་སོང་དུས་དེ་ས་བོན་གསུམ་པོ་དེ་གི་ཕྱག་མཚན་དུ་གྱུར་སོང་རེད། ཕྱག་མཚན་རྡོ་རྗེ་རྩེ་གསུམ་པའི་གི་རང་གི་ཅན་དེ་ཕར་རྩེ་གསུམ་དང་ཚུར་རྩེ་གསུམ། འོ་ད་དེ་འདྲ་ཡིན་བསྡད་པ་ཅན་གྱི་སྒོམ་སོང་རེད། དེའི་སྦུ་གུ་གསུམ་དུ་བཙལ་ནས་ད་ལྟེ་བ་ལྟ་བུ་ཅིག་རྡོ་རྗེ་ལ་ཕ་གི་གི་རྩེ་གསུམ་ཚུ་གི་གི་རྩེ་གསུམ་གྱི་དཀྱིལ་མ་དེ་ན་ལ་དེ་ནི་ཡབ་གསུམ་དང་ཡུམ་གསུམ་ཟེར་ནའང་འགྲིག་གི། ཡབ་ལྔ་ཡུམ་ལྔ་མཉམ་པར་སྦྱོར་བའི་གི་ད་དཀྱིལ་མ་འདྲ་པོ་དེ་ལ་དེ་ནི་ལྟེ་བ་ཟེར་འདི་རེད། རྡོ་རྗེ་ལྟེ་བ་ཟེར་འདུག་ཅི་ཅིང་དེ་རེད། དེ་གི་སྦུག་ཏུ་ད་རྡོ་རྗེ་གི་སྦུག་དེ་ན་གཙོ་བོ་བཤད་པའི་སྒོ་ནས་དེ་ནི་སྔགས་འཁོར་དེ་འཁོར་འོང་དུས། སྔགས་ཀྱི་འཁོར་ལོ་དེ་ནི་ཨཱ་ལི་ཀཱ་ལི་མཐའ་སྐོར་རྟེན་འབྲེལ་སྙིང་གསུམ་རེད། ཨཱ་ལི་ཟེར་མཁན་དེ་ཨ་ཨ་ཨེ་ཨེ་ཨོ་ཨོ་རི་རི་ལི་ལི་ཨེ་ཨེ་ཨོཾ་ཨཱཿ་ཟེར་རྒྱུ་ཅན་གྱི་ནི་དབྱངས་ཡིག་16་པོ་དེ་རེད། དེ་ཡང་བཀླག་ཐབས་སུ་འཁོར་བ་ཟེར་དུས་ཙང་ནས་རྡོ་རྗེ་དེ་མར་རྩེ་གསུམ་པོ་ཉལ་བསྡད་ཡོད་རེད། དཀྱིལ་མ་མི་ནས་ནི་གཙོ་བོ་བཤད་ནས་དེ་རྡོ་རྗེ་གི་ཡར་རྩེ་གསུམ་དང་མར་རྩེ་གསུམ་གྱི་དཀྱིལ་གྱི་སྟེང་དེ་ནས་ཕར་ཚང་མ་ཁ་སྐོང་སྔགས་འཁོར་ཐམས་ཅད་ཇེ་འཁྲིལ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 ་སྦྲུལ་སྦྲུལ་འཁྱིལ་བ་ལྟ་བུ་གསུངས་རྒྱག་རྒྱུ་ཅན་དེ་འདྲ་ཅན་གྱི་ཡིན་དུས་ཕར་བཀླག་ཐབས་སུ་བཀོད་དེ་ཡོད་པ་ཅན་གྱི་གསུངས་ཏེ། ཡི་གེ་ཀློག་དུས་ག་འདྲའི་ཀློག་གི་ཡོད་ན་གཡས་ནས་གཡོན་ལ་ཀློག་དགོས་པ་བཞིན་དུ། དེ་བྱས་ནས་དེ་ནི་སྒོམ་དགོས་ཀྱི་རེད་གསུངས་པ་རེད། དེ་གི་མཐའ་སྐོར་དུ་དེ་རྟེན་འབྲེལ་སྙིང་པོ་གསུངས་ཏེ། རྟེན་འབྲེལ་སྙིང་པོ་དེ་ཨཱ་ལི་གསུངས་པ་རེད། ཨཱ་ལི་དེ་ནི་ད་ལྟ་གི་དབྱངས་ཡིག་16་པོ་དེ་རེད། ཀ་ལི་ཟེར་དུས་ཙང་ནས་ཀ་ཁ་ག་ག་ང་ཙ་ས་ཛ་ཇ་ཉ་ཊ་ཧྲ་ཌ་ད་ན་ཏ་ཐ་ད་ད་ན་པ་ཕ་བ་བ་མ་ཡ་ར་ལ་ཝ་ཤ་ག་ས་ཧ་ཇ་ཟེར་ནས་དེ་གསལ་བྱེད་30་དེ་རེད། དེ་དག་ཐམས་ཅད་དབྱངས་ཡིག་16་གི་མཐའ་དེ་ན་ལ་དེ་འཕྲོས་ནས་དང་པོ་དབྱངས་ཡིག་16་པོ་སྦྲུལ་འཁྱུད་པ་ལྟ་བུ་གཅིག་ནས་ཚུར་འཁོར་འོང་དུས་རྡོ་རྗེ་ལྟེ་བ་ནས་བཟུང་འཁོར་ཅན་འཁོར་འཁོར་ཅན་འཁོར་འཁོར་རྒྱ་ཇེ་ཆེ་ཆེ་རེད་འོང་དུས་དེའི་མཐའ་ལ་དེ་ནས་ཀ་ལི་30་པོ་དེ་བཞིན་ཐོན། དེའི་མཐའ་སྐོར་དུ་དེར་རྟེན་འབྲེལ་སྙིང་པོ་ཐོན་སོང་དུས་རྟེན་འབྲེལ་སྙིང་པོ་དེ་ལ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཁེན་ཏ་ཐཱ་ག་ཏ་ཧ་ཡ་བ་དྷ་ནྟ་ཁེན་ཙ་ཡོ་ན་རོ་ད་ཨེ་ཝཾ་མ་ནི་མ་ཤ་མ་ན་སྭཱ་ཧཱ་ཟེར་རྒྱུ་ཅན་གྱི་དེ་རྟེན་འབྲེལ་12་ཀྱི་སྙིང་པོ་ཡོད་དེ་ཨེ་མི་རེད། ཨོ་དེ་སོགས་ཐམས་ཅད་དེ་ནི་གཅིག་རྗེས་གཅིག་མཐུད་བྱས་ནས་དེ་ནི་གི་རྡོ་རྗེ་གི་ཡ་རྩེ་གསུམ་དང་མ་རྩེ་གསུམ་ཆ་ཚང་སྟེང་གི་སྔགས་ཀྱི་འཁོར་ལོ་དཀྱིལ་འཁོར་གཅིག་གིས་གང་བསྡད་པ་འདྲ་པོ་དེ་འདྲའི་ཅིག་དེ་དམིགས་དགོས་ཀྱི་རེད་གསུངས་པ་རེད། རྟེན་འབྲེལ་སྙིང་པོ་དེ་ཐོན་ནས་མུ་ཏིག་ཕྲེང་བ་ལྟ་བུའི་ཡིག་འབྲུ་ལས་གསུངས། ད་ཡི་གེ་དེ་སོགས་ཐམས་ཅད་ཨཱ་ལི། ཀ་ལི། རྟེན་འབྲེལ་སྙིང་པོ་དེ་རྣམས་ཐམས་ཅད་ནི་མུ་ཏིག་གི་ཕྲེང་བ་ཐམས་ཅད་དེ་ནས་གཅིག་སྦྲུལ་འཁྱུད་པ་ལྟ་བུ་བྱས་ནས་དེ་ནས་དཀྱིལ་འཁོར་གཅིག་རྗེས་གཅིག་མཐུད་བྱས་ནས་བསྐོར་འོང་བ་ལྟ་བུ་དེ་འདྲའི་ཅིག་ནི་སྒོམ་གསུངས་རེད། དེ་བསྒོམས་ནས་སྒོམ་བཞིན་སྒོམ་བཞིན་ལ་དེ་ཡིག་འབྲུ་ཁ་གིས་འདོན་དགོས་ཀྱི་ཡོད་རེད། ད་ཨཱ་ལི་ཀ་ལི་འདི་སོགས་ཐམས་ཅད་ཚར་བདུན་རེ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 ་སྒོམ་དགོས་རེད། ཁ་གིས་འདོན་དགོས་རེད། ཁ་གིས་འདོན་པ་དེ་གི་བཀོད་ནས་སེམས་ཀྱི་སྒོམ་པའི་དམིགས་པ་དེ་ལའོ་ཡིག་འབྲུ་དེ་དག་ཐམས་ཅད་ཨཱ་ལི་དང་ཀ་ལི་དང་རྟེན་འབྲེལ་སྙིང་པོའི་གི་ཡིག་འབྲུ་དེ་དག་ཐམས་ཅད་ཚང་མ་ལས་འོད་ཟེར་དཀར་སེར་དམར་ལྗང་ལ་སོགས་པ་མང་པོ་ཅིག་འཕྲོས། གཙོ་བོ་དེ་ལ་འོད་ཟེར་དཀར་པོ་འཕྲོས་ནས་སྤྲུལ་སྐུ་ཞིང་ཁམས་ཐམས་ཅད་ལ་ཕར་ཕོག་ནས་སྤྲུལ་སྐུ་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དངོས་གྲུབ་ཐམས་ཅད་ཚུར་བསྡུ་བའི་གི་དོན་དུ་ལ་སྤྱན་འདྲེན་པའི་ཆེད་དུ་ལ་འོད་ཟེར། རྒྱལ་བ་སྲས་བཅས་མཆོད་པས་མཉེས་གསུངས་དུས་ཙ་ནས་དེ་སྤྲུལ་སྐུ་རྒྱལ་བ་དང་སྤྲུལ་སྐུ་གི་འཁོར་སློབ་མ་བྱང་ཆུབ་སེམས་དཔའ་ཉན་ཐོས་འཕགས་པ་དགྲ་བཅོམ་པ་དང་བཅས་པ་ཐམས་ལ་མཉེས་པའི་གི་མཆོད་པ་འབུལ། ཡང་མཉེས་པའི་གི་མཉེས་མཆོད་འབུལ་ཚར་དུས་དེ་ཁོང་རྣམ་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཚུར་ཞུགས་པའི་གི་དོན་དུ་འོད་ཟེར་དཀར་པོ་འཕྲོས། དམར་པོ་འཕྲོས་ནས་འོད་ཟེར་དམར་པོ་ཕར་འཕྲོས་པ་ལ་བརྟེན་ནས་ལོངས་སྐུ་རྒྱལ་བ་ཐམས་ཅད་དང་འཁོར་རྒྱལ་བ་རྒྱ་མཚོ་དང་བཅས་པ་ཐམས་ཅད་དང་སྟོན་འཁོར་ཡོངས་སུ་རྫོགས་པ་ལ་ཕོག་ནས་དེར་མཉེས་པའི་གི་མཆོད་པ་འབུལ། ཁོང་རྣམ་པ་ནི་མཉེས་པའི་གི་མཆོད་སྤྲིན་འབུལ་ཚར་ནས་ཐུགས་དགྱེས་པ་བྱས་དགྱེས་པ་བྱས་ཚར་མཉེས་པ་བྱས་ཚར་དུས། དེ་ཁོང་རྣམ་པ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་ཚུར་ཞུགས་བསམ་པ་ལྟ་བུ་འོད་དུ་ཚུར་ཞུགས། དེ་ནས་ཀ་འོད་ཟེར་མཐིང་ག་འཕྲོས་ནས་ཆོས་སྐུ་ཞིང་ཁམས་ཐམས་ཅད་ལ་ཕོག་ནས་ཆོས་སྐུ་རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ལ་མཆོད་པ་ཡར་ཕུལ། མཉེས་ཚར་བའི་གི་མཉེས་པའི་ཞལ་གདོང་འགྲུབ་པ་དང་འགྲུབ་པའི་མཐའ་ལ། དེ་ནས་ཀྱི་འོད་ཟེར་སྔོན་པོའི་ཚུལ་དུ་བྱས་ནས་རྒྱལ་བ་ཆོས་སྐུ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་ཚུར་ལ་བསྡུས་ཡོད་བསམ་པ་ལྟ་བུ་དེ་འདྲས་བྱས་ནས་ཚུར་སྤྱན་འདྲེན་ཞུས་ཡོད་བསམ་པ་ལྟ་བུ་དེ་ནས་འོད་ཟེར་སྤྲོ་བསྡུ་གྱིས་བསམ་རེད། འོད་འཕྲོས་རྒྱལ་བ་སྲས་དང་བཅས་པ་མཆོད་པས་མཉེས། སླར་ཡང་ཚུར་འདུས་ནས་ཕར། མཆོད་པས་མཉེས་པ་བྱས་ཚར་དུས་འོད་ཟེར་ཐམས་ཅད་ཚུར་རང་གནས་སུ་ཚུར་བསྡུ། ཚུར་བསྡུ་འོང་དུས་གང་ནས། ད་འདི་ཚུར་འཕྲོ་ས་དེའང་ཨཱ་ལི་ཀཱ་ལི་གི་རྟེན་འབྲེལ་སྙིང་པོ་ལ་སོགས་པའི་ཡིག་འབྲུ་ཐམས་ཅད་དེ་སྐྱེ་ཡི་དབང་པོ་མེ་ཡིས་བསྲེགས་ཚར་བའི་གི་གནས་རྡོ་རྗེ་རྩེ་གསུམ་པོའི་གི་སྦུག་དེ་ནས་ཚུར་འཕྲོས་ཡོང་ཟིན་དུས་ཚུར་ལ་ཐིམ་ས་དེའོ་དེའི་སྟེང་དུ་ལ་འོད་ཟེར་ཐམས་ཅད་ཐིམ། ཐིམ། འོད་ཟེར་ཐིམ་པ་དང་མཉམ་དུ་ད་ངག་གི་དེ་སྒྲིབ་པ་ཐམས་ཅད་དག་ནས་ངག་གི་རྣམ་པ་བཞི་དག་ཏུ་གསལ་ནས་ད་མནའ་སེམས་ག་རེ་ཟེར་གི་རེད། ཚིག་རྩུབ་ཕྲ་མ་ངག་འཁྱལ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་གནས་དང་རྒྱུ་ས་བོན་དང་བཅས་པ་ཐམས་ཅད་རྩ་མེད་གཙང་དག་བྱས་ནས། ད་དག་པར་བྱས་ཚར་བ་ཅན་གྱི་ཡིན་བསམ་པ་དེ་ལྟ་བུ་བྱས་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཞིང་ཁམས་ལ་སོགས་པའི་རྒྱལ་བ་ཐམས་ཅད་ཀྱི་རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་བཅས་པའི་བྱིན་རླབས་ནུས་མཐུ་ཐམས་ཅད་ངག་འདི་གི་སྐྱེ་ཡི་དབང་པོ་འདི་ལ་ད་ཞུགས་ཟིན་པ་ཅན་གྱི་ཡིན་བསམ་པ་ལྟ་བུ་ཅན་གྱི་དེ་འདྲས་ཀྱི་དམིགས་དགོས་ཀྱི་རེད་བསམ་རེད། ངག་སྒྲིབ་དག་ནས་དེ་ནས་གསུང་རྡོ་རྗེ་གི་བྱིན་རླབས་གསུང་དུ་ཁྱད་པར་དུ་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་ཀ་གི་བྱིན་རླབས་ཞུགས་པ་མ་ཟད་དམིགས་བསལ་དུ་ད། གསུང་རྡོ་རྗེ་བྱིན་རླབས་རང་ལུས་ལ་ཞུགས་ཚར། གསུང་རྡོ་རྗེ་བྱིན་རླབས་མཐའ་རབ་ཏུ་ཕྱིན་ཚར་དུས་དེ་རང་གི་ངག་དེ་ནི་སངས་རྒྱས་ཐམས་ཅད་ཀྱི་གསུང་དུ་གཅིག་པ་རེད་ཚར་རེད། དེ་སངས་རྒྱས་ཀྱི་གསུང་རེད་ཚར་དུས་སངས་རྒྱས་ཀྱི་ཞལ་ནས་གསུང་ཚད་ཐམས་ཅད་ལ་དམ་པའི་ཆོས་མ་གཏོགས་དེ་འགྲོ་ས་རྩ་ནས་ཡོད་ནི་མ་རེད། འོ་དེ་ཡིན་དུས་དེ་རང་གི་ངག་ཐམས་ཅད་དེ་ཡང་ད་མ་དག་པའི་གི་སྒྲིབ་པ་ས་བོན་དང་བཅས་པ་ཐམས་ཅད་བསྲེགས་གཏོར་བཀྲུས་ཚར། དེའི་སྟེང་དུ་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡོངས་སུ་རྫོགས་པ་རྒྱལ་བ་ཐམས་ཅད་ཀྱི་བྱིན་རླབས་ཐུགས་སུ་ཞུགས། ཁྱད་པར་རྒྱལ་བ་ཐམས་ཅད་ཀྱི་གསུང་རྡོ་རྗེ་བྱིན་རླབས་ཞུགས་ཚར་དུས་ད་རང་གི་ངག་འདི་དང་དེ་ནས་བཟུང་སྟེ་ལ་སངས་རྒྱས་ཐམས་ཅད་ཀྱི་དེ་ནི་གསུང་རྡོ་རྗེ་སྙིང་པོ་དེ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པའི་རང་གི་དུ་གྱུར་ཚར་བ་ཡིན་བསམ། དེ་རེད་ཚར་དུས་ཙ་ནས་རང་གི་སྨྲ་བརྗོད་ཅི་ལྟར་བྱས་ཚད་ཐམས་ཅད་དམ་པའི་ཆོས་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅན་གྱི་རེད་ཚར་དུས་དེ་ངག་ལ་བྱིན་རླབས་ཐོབ་གསུང་གི་ཡོད་རེད། དེ་ནས་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་པར་བསམ་གསུངས་པ་ཅན་འོ་དེ་རེད། དེ་འདྲའི་སངས་རྒྱས་སངས་རྒྱས་ལ་དེ་ནི་ཨ་ཨ་ཨི་ཨི་ཨུ་ར་སུ་ལུ་བུ་སོགས་པ་དེ་སོགས་ཐམས་ཅད་དེ་དེ་ནི་ཚར་བདུན་བདུན། དེའི་མཚམས་ནས་ཀ་ཁ་ག་ག་ང་ཙ་ས་ཛ། དེ་ནི་ཤ་ཁ་ས་ཧ་ཆ་ཞེས་པའི་བར་དུ་ལ་ཡང་དེ་ནི་ཀ་ལི། དེ་ནས་བཀའ་སྲོལ་30། བཀའ་སྲོལ་30་དེ་སོགས་ཐམས་ཅད་མཚན་བདུན་ལྡན། དེའི་རྗེས་སུ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར་གྱི་ཅན་དེ་ཡང་དེ་ནས་རྟེན་འབྲེལ་12་ཀྱི་སྙིང་པོ་དེ་ཡིན་ཏེ། དེའོ་ཐེངས་བདུན་ལྡན་དགོས་ཀྱི་རེད། ཚར་བདུན་ལྡན་དགོས་ཀྱི་རེད་གསུངས་རེད། མ་ཤ་མ་ན་པ་སྭཱ་ཧཱ་ཞེས་པའི་བར་དུ་ལན་བདུན་དང་གསུངས་རེད། ལན་བདུན་དང་གསུངས་རེད། དེ་ནས་སྤྲོ་ན་བླ་མ་སྦྱོང་འབུལ་གྱིས་གསུངས་རེད། ད་དེ་གི་ད་ངག་བྱིན་གྱིས་བརླབས་པ་དེ་གསུངས་པ་ཡིན། ད་དེ་རིང་དེ་ན་བཞག་ང་རང་ཚོ་ད་ངག་བྱིན་གྱིས་བརླབས་པ་དེ་དེ་ཚར་ནས་བཟུང་དེ་ལ། ད་ནངས་ཞོགས་ཀས་ཡར་ལངས་ཚར་དུས་གོང་ལ་རླུང་རོ་དགུ་ཕྲུགས་དེ་བསགས་ཐུབ་ཀྱི་ཡོད་ན། ད་ཉིན་གཅིག་གི་རླུང་རོ་རྟོགས་པ་མ་ལངས་པ་ཐམས་ཅད་ནི་ཕར་འགག་ཚར་དུས་ཟེར་ནས་དེ་རིང་ཉིན་གོང་ལ་དེ་ནི། རླུང་རོ་དགུ་ཕྲུགས་བསགས་པའི་རྒྱུ་མཚན་ལ་བརྟེན་ནས་རླུང་གང་གིས་བསྒྱུར་བའི་གི་བྱ་བ་བྱེད་ཚད་ཐམས་ཅད་དད་པ་འཕེལ། དག་སྣང་འཕེལ། སེམས་ལ་སྤྲོ་བ་སྐྱེ། ལྟ་བ་ཡང་དག་པའི་ལྟ་བ་ཡང་དག་པའི་ཏིང་ངེ་འཛིན་གྱི་དེ་སོགས་ཐམས་ཅད་ཀྱི་དེ་ནི་ཉམས་ཤར། སྲ་བརྟན་དག་པའི་གི་ཡོན་ཏན་གྱི་མཐུ་ལྟ། འོ་དེ་སོགས་ཐམས་ཅད་ཀྱི་ཡོན་ཏན་ཞེ་དྲག་ཡོད་གསུངས་པ་རེད། དེ་མེད་པ་དེ་ཙམ་གྱིས་མ་ཟད་པ་ཅིག་གིས་ད་དེ་རིང་ཅིག་ལེ་ལོ་ངན་པ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་འགོས་ནད་ལ་སོགས་པ་དང་། འཁྲུགས་གསུངས་པའི་གི་འཁྲུགས་རྐྱེན་ལ་བརྟེན་པའི་འཁྲུགས་ནད་ལ་སོགས་པ་དེ་འདྲའི་ནད་མང་པོ་ཞི་རྒྱུ། གདོན་མང་པོ་ཞི་རྒྱུ་ལ་སོགས་ཕན་ཡོན་བསམ་གྱིས་མི་ཁྱབ་པ་རྒྱུད་སྡེ་ཐམས་ཅད་ནང་གསུངས་བཞག་ཡོད་རེད། རླུང་རོ་དགུ་ཕྲུགས་བསགས་རྒྱུ་ཅན་དེ། དེ་རིང་གི་འཆད་བྱ་གཙོ་བོ་དེ་རླུང་རོ་དགུ་ཕྲུགས་བསགས་རྒྱུ་དང་ངག་བྱིན་གྱིས་བརླབས་པ་གཉིས་རེད་འདུག་བ། དེ་རེད། དེ་ངག་བྱིན་གྱིས་བརླབས་པ་དེ་ད་དེ་བྱིན་རླབས་དེ་ཞིག་ཚར་ནས་བཟུང་དེ་ལ། ད་མཐའ་མ་སང་ཉིན་ཞོགས་ཀས་བར་དུ་ལ། དེ་ནས་རང་གི་ངག་དེ་གི་ད་ཅི་ལྟར་བཤད་ཚད། གཏམ་སྨྲ་བརྗོད་ཅི་བཤད་ཚད་ཐམས་ཅད་དམ་པའི་ཆོས་སུ་འགྱུར་འགྲོ་གསུངས་ནས། འོ་ད་དེ་འདྲའི་གསུངས་ཡོད་རེད། དེ་འདྲའི་གསུང་དགོས་པའི་གི་ཐབས་དེ་གསང་སྔགས་རྡོ་རྗེ་ཐེག་པ་ལ་ཡོད་པའི་ཁྱད་ཆོས། འོག་མ་ཐམས་ཅད་ལ་མེད་པས་ན་དེ་མེད་པའི་ཁྱད་ཆོས་དང་ལྡན་པ་ཟེར་ནས། འོ་ད་ཡོད་མེད་གཉིས་ཀྱི་ས་མཚམས་དེ་དེ་ཐབས་ཀྱི་ཐེག་པའི་གི་ཁྱད་ཆོས་དེ་འདྲའི་བྱས་ནས་རྟོགས་དགོས་རྒྱུ་ཅན་དེ་སོགས་རེད། དེ་འོག་མ་ཐམས་ཅད་ལ་ཡོད་མ་རེད། ད་དེ་མེད་དུས་ཙང་ནས་ད་མི་དགེ་བའི་ངག་ལམ་ཐམས་ཅད་བསྡམ་ཅི་ཐུབ་བྱེད། ཨེ་ཐུབ་མི་ཐུབ་ད་འབད་རྩོལ་བྱེད། དེ་དགེ་བའི་ངག་ལམ་ཐམས་ཅད་དེ་འོང་ཐབས་འདྲ་པོ་དང་འགྲོ་ཐབས་འདྲ་ཨེ་ཐུབ་མི་ཐུབ་ད་དེ་ལ་འབད་རྩོལ་བརྩོན་འགྲུས་མང་པོ་བྱེད། དེ་སྡུག་བསྔལ་ནི་མང་པོ། དཀའ་ངལ་ནི་མང་པོ། གྲུབ་འབྲས་ནི་ཆུང་ཆུང་མ་གཏོགས་འོག་མའི་ཐེག་པ་ཐམས་ཅད་ལ་བྱུང་རྒྱུ་ཡོད་ནི་མ་རེད། དེ་མེད་པའི་རྒྱུ་མཚན་དེ་ཐབས་ཀྱིས་མ་འདང་གསུངས་པའི་རྒྱུ་མཚན་རེད། གསང་སྔགས་པ་ཐམས་ཅད་ནི་ཐབས་ཀྱི་ཐེག་པ་ཡིན་ཏེ་ཐབས་ཀྱིས་འདང་གསུངས་པའི་ཐབས་ལ་མཁས་པའི་རྒྱུ། དེ་དཀའ་ཚེགས་ཆེན་པོ་མེད་པ་བྱས་ནས་ཀྱི་ལས་དགེ་དང་མི་དགེ་རྣམས་གཉིས་ཀ་འབྱུང་ས་བྱེད་པའི་གི་ངག་ཁོ་རང་བྱིན་གྱིས་བརླབས་ཚར་དུས། ད་དེ་གི་བྱིན་རླབས་ཅན་གྱི་ངག་དང་ཁ་དང་ལྕེའི་དབང་པོ་དེ་ལ་ཐོན་ཚད་ཐམས་ཅད་དེ་དགེ་བ་མ་གཏོགས་དམ་པའི་ཆོས་མ་གཏོགས་འགྲོ་ས་མེད་ཅན་གྱི་ཐབས་ཤེས་ཀྱིས་གསང་སྔགས་པ་གི་ཤེས་ནས་བྱེད་ཡོང་རྒྱུ་ཡོད་པ་ཡིན་དུས། ད་དེ་གི་དེ་བྱིན་རླབས་དེ་ཉིན་རྟག་པ་ཅིག་བྱེད་ཐུབ་ན། དེ་དགེ་བ་ངང་ངམ་ཤུགས་ཀྱིས་འཕེལ་འགྲོ་རྒྱུ་ཅན་དུ་དང་། སྡིག་པ་ངང་ངམ་ཤུགས་ཀྱིས་ཅིག་བྲི་འགྲོ་རྒྱུ་འདྲ་བོ་ཅན་གྱི་དང་། གསར་དུ་སྣོན་དགོས་བསམ་ན་སྣོན་ཐབས་རྩ་ནས་མེད་པ་འདྲ་བོ་དེ་འདྲའི་གི་དེ་ཁྱད་པར་དུ་མ་དང་ལྡན་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཚུལ་དེ་འདྲའི་གསུངས་བཞག་ཡོད་པ་རེད། རྒྱུ་མཚན་དེ་སོགས་ཐམས་ཅད་ཡང་ད་རྒྱུད་སྡེ་ཐམས་ཅད་ལ་རྫོགས་པའི་སངས་རྒྱས་ཐམས་ཅད་གསུང་དགོས་པ་གསུང་དྲི་མ་མེད་པ་ཡིན་དུས། དེ་སོགས་ཐམས་ཅད་ཀྱིས་ང་རང་ཚོ་ལ་ཅིག་གཡོ་ཐབས་མགོ་སྐོར་བསླུ་བྲིད་འདྲ་ཚོགས་པ་རྩ་ནས་སྲིད་ཀྱི་མ་སྲིད་མི་སྲིད་སྲིད་པ་མི་འཇུག་པ་དེ་འདྲའི་ཅིག་ཡིན་དུས། འདི་སོགས་ཐམས་ཅད་ལ་ཡིད་ཆེས་ཀྱི་ལྟ་བའི་གི་གདེང་དང་ལྡན་པ་ཅིག་དད་པ་དག་སྣང་གི་གཞི་བཟུང་བའི་ཐོག་ནས་ཅིག་ཉམས་ལེན་འདྲ་པོ་ཆུང་ཆུང་རེ་སང་བརྙས་བཅོས་མ་དགོས་པ་བྱས་ནས་ཉིན་རྟག་པར་བྱེད་ཐུབ་ན། དེ་ཅིག་དགེ་བ་ཐབས་ཀྱིས་སྒྲུབ་ཤེས་ན་དཀའ་ཚེགས་རྩ་ནས་མེད་པའི་སྒོ་ནས་དགེ་བ་རླབས་ཆེན་སྒྲུབ་རྒྱུ་ཡོད་པ། སྡིག་པ་ཐབས་ཀྱིས་སྤོང་ཤེས་ན་དེ་སྤོང་པ་ལའང་ཅིག་རྩོལ་སྒྲུབ་དཀའ་ངལ་ལ་ཆེན་པོ་མེད་པ་དེ་ནི་སྤོང་ཐུབ་ཚུལ་འདྲ་པོ་དེ་གསང་སྔགས་ཀྱི་ཁྱད་ཆོས་ངོ་མ་དེ་དེ་རེད། དེ་ཡིན་དུས་དེ་སོགས་ཐམས་ཅད་བྱེད་དགོས་ཀྱི་རེད་གསུངས། འོ་ད་དེ་རིང་དེ་ན་བཞག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།